ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་19དང་ཕྱི་ལོ་2021ཕྱི་ཟླ་2པའི་ཚེས་པ་1རེས་གཟའ་ཟླ་བ་འཆར་ཅན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལེ་ཚན་འདིའི་ནང་གཡུང་དྲུང་བོན་གྱི་བསྟན་པའི་བྱུང་རིམ་ངོ་སྤྲོད་གནང་རྒྱུ་ཡིན་པ་ལྟར། གཡུང་དྲུང་བོན་གྱི་བསྟན་པ་ནི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་རྒྱལ་བ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་མཆོག་གིས་སྲོལ་གཏོད་གནང་བ་དང་། གཡུང་དྲུང་བོན་གྱི་བསྟན་འབྱུང་ཁག་ནང་མི་ལོ་1000ལྷག་གི་བྱུང་རིམ་ལོ་རྒྱུས་སྐོར་གསལ་ཡོད་འདུག། གཡུང་དྲུང་བོན་ཞེས་པ་ནི་སྤྱད་ཅིང་ཉམས་སུ་བླངས་པ་ལ་བརྟེན་ནས་ལུས་ཅན་གྱི་སྡུག་བསྔལ་ལས་སྐྱོབ་པར་བྱེད་པའི་ཐབས་སུ་གྱུར་པའི་རྣམ་དཀར་གྱི་ཡོན་ཏན་ཞིག་དང་། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེར་བགྲོད་ཆེད་བོན་སྒོ་84000དང་། ཐེག་པ་རིམ་དགུ། སྒོ་བཞི་མཛོད་ལྔ། ཕྱི་ནང་གསང་གསུམ་སྟེ་ཕྱི་སྤང་ལམ་འདུལ་བ་མདོ། ནང་རྒྱུ་ལམ་གསང་བ་སྔགས། གསང་བ་འགྲོ་ལམ་རྫོགས་པ་ཆེན་པོ་ཞེས་མདོ་སྔགས་སེམས་དང་གསུམ་སོགས་གདུལ་བྱའི་བློ་དང་བསྟུན་པའི་དབྱེ་བ་དུ་མ་ཕྱེ་གནང་བ་ཞིག་ཡིན་འདུག། དེ་དག་ཉམས་སུ་ལེན་སྐབས་ཕྱི་ཀུན་སྤྱོད་ཀྱི་རྣམ་གཞག་སྤང་ལམ་མདོ་དང་བསྟུན་ཞིང་། ནང་ཉམས་ལེན་གྱི་སྙིང་པོར་རྒྱུ་ལམ་སྔགས་ལ་གནང་བ་དང་། མཐར་ཐུག་བློ་ཕུགས་ཀྱི་གཏད་སོ་འགྲོ་ལམ་བླ་མེད་རྫོགས་པ་ཆེན་པོར་གཞི་བཅོལ་ནས་མདོ་སྔགས་སེམས་གསུམ་སོགས་ཀྱི་གཡུང་དྲུང་བོན་སྒོར་ཞུགས་པ་ཡིན། སྟོན་པ་གཤེན་རབ་མི་བོས་གསུངས་པའི་བོན་རྣམས་གདུང་འཚོབ་ཆེན་པོ་མུ་མཚོ་ལྡེམ་དྲུག་སོགས་ཀྱི་མདོ་འབུམ་རྒྱུད་ཚོད་སྡེ་བཞི་རུ་ཕྱེ་ནས། དེ་དག་སོ་སོ་ལ་དོན་གྱི་དགོངས་འགྲེལ་དང་བཀའ་བསྟན་བརྩམས་ཤིང་། སློབ་ཚོགས་རིམ་བསྐྱངས་ཀྱིས་སློབ་མ་སོ་སོ་རང་རང་གི་ཡུལ་དུ་བསྟན་པ་རྒྱ་ཆེར་དར་བར་མཛད་འདུག། བོད་གངས་ཅན་ཞིང་དུ་བོད་རྗེ་ཐོག་མ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་དར་ཁྱབ་རྒྱ་ཆེར་བྱུང་བ་དང་། མདོ་སྔགས་སེམས་གསུམ་གྱི་བོན་སྡེ་སོ་སོ་རང་དོན་དུ་ཐོས་བསམ་སྒོམ་གསུམ་དང་། གཞན་དོན་དུ་འཆད་རྩོད་རྩོམ་གསུམ་སོགས་ཀྱི་སྒོ་ནས་སྤྱད་ཅིང་ཉམས་སུ་བླངས་པའི་ཁྱད་པར་དང་གྲུབ་པའི་གོ་འཕང་བརྙེས་པའི་སྐྱེས་མཆོག་བསམ་གྱིས་མི་ཁྱབ་པ་ཞིག་ཀྱང་བྱུང་ཡོད། མདོར་ན། སྟོན་པ་རྫོགས་པའི་སངས་རྒྱས་གཤེན་རབ་མི་བོ་ནས་བཟུང་ད་ལྟའི་བར་རྒྱུད་ལུང་མན་ངག་ཟམ་མ་ཆད་པར་མདོ་སྔགས་ཟུང་འབྲེལ་ཐེག་ཆེན་གཡུང་དྲུང་བོན་གྱི་བསྟན་པ་རིན་པོ་ཆེ་འཛམ་གླིང་ཡུལ་གྲུ་གང་ས་དང་། ལྷག་པར་དུ་བོད་གངས་ཅན་པའི་ཕ་ཚ་བུ་རྒྱུད་དང་བཅས་པའི་བགོ་སྐལ་དུ་བཞུགས་བཞིན་ཡོད་འདུག། སངས་རྒྱས་བོན་གྱི་གཡུང་དྲུང་བསྟན་པའི་བྱུང་རིམ་ངོ་སྤྲོད་གནང་མཁན་ནི་དཔལ་ཤེར་བསྟན་སྨན་རིའི་གླིང་གི་བཤད་སྒྲུབ་མཁན་པོ་དགའ་སི་དགེ་བཤེས་ཉི་མ་དོན་གྲུབ་མཆོག་ཡིན་པ་ལྟར། ཁོང་གི་མཛད་རྣམ་སྙིང་བསྡུས་ཤིག་ཞུ་ན། རིན་པོ་ཆེ་མཆོག་ནི་ཕྱི་ལོ་1978ལོར་ཡབ་དགའ་སི་བསོད་ནམས་གྲགས་པ་དང་ཡུམ་རྨ་རོང་བསོད་ནམས་ལྷ་མོ་གཉིས་ཀྱི་སྲས་སུ་རྒྱ་གར་རྒྱལ་ས་ལྡི་ལིར་སྐུ་འཁྲུངས། དགུང་ན་ཆུང་དུས་བོན་གཞིས་ཉིན་སློབ་ཏུ་ཕེབས་ཏེ་འཛིན་རིམ་བརྒྱད་པ་མཐར་སོན་རྗེས། ཕྱི་ལོ་1992ལོར་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་དབང་སྨན་རིའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་སྨན་རིའི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་རྣམ་གཉིས་ཀྱི་ཞལ་སྔ་ནས་གཙང་མ་གཙུག་ཕུད་ཀྱི་སྡོམ་པ་བཞེས་གནང་མཛད་པ་དང་། དཔལ་ཤེར་བསྟན་སྨན་རིའི་གླིང་གི་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེར་སྒྲིག་ཞུགས་གནང་སྟེ། བོན་མདོ་སྔགས་སེམས་གསུམ་དང་ཐུན་མོང་རིག་གནས་བཅས་པར་སློབ་གཉེར་གནང་འགོ་ཚུགས་འདུག། ཕྱི་ལོ་1996ལོར་སྐྱབས་རྗེ་སྨན་རིའི་ཁྲི་འཛིན་33པ་རིན་པོ་ཆེ་མཆོག་དང་། གསང་གསུམ་བོན་གྱི་མཛོད་འཛིན་སྐྱབས་རྗེ་སྨན་རིའི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་རྣམ་གཉིས་ཀྱི་ཞལ་སྔ་ནས་དག་པ་དྲང་སྲོང་གི་སྡོམ་ཁྲིམས་བཞེས་གནང་མཛད་འདུག། ཕྱི་ལོ་2006ལོར་གཡུང་དྲུང་བོན་གྱི་གདན་ས་ཆེན་པོ་དཔལ་ཤེར་བསྟན་སྨན་རིའི་གླིང་དུ་སྐྱབས་རྗེ་སྨན་རིའི་མཁན་སློབ་ཉི་ཟླ་ཟུང་གི་ཞལ་སྔ་ནས་གཡུང་དྲུང་བོན་གྱི་གཞུང་ལུགས་ཁག་དང་ཐུན་མོང་རིག་གནས་བཅས་པར་བསླབ་པ་མཐར་སོན་རབ་འབྱམས་དགེ་བའི་བཤེས་གཉེན་ཆེན་མོའི་མཚན་རྟགས་བཞེས་གནང་མཛད་འདུག། སྐྱབས་རྗེ་སྨན་རིའི་ཁྲི་འཛིན་33པ་རིན་པོ་ཆེ་མཆོག་གི་བཀའ་དགོངས་དང་ཕྱི་ལོ་2008ནས་བཟུང་གདན་ས་སྨན་རིའི་བཤད་སྒྲུབ་སློབ་དཔོན་དང་། ཕྱི་ལོ་2012ནས་བཟུང་སྨན་རིའི་བཤད་སྒྲུབ་མཁན་པོའི་ཐུགས་འགན་བཞེས་གནང་གིས། ཉིན་ལྟར་བཤད་སྒྲུབ་སློབ་གཉེར་བས་གཙོས་དོན་གཉེར་ཅན་རྣམས་ལ་སློབ་ཁྲིད་རྒྱུན་ཆགས་སུ་གནང་བཞིན་པ་ཡིན་འདུག། གཞན་ཡང་། ཁོང་ནི་སློབ་གཉེར་གྱི་གནས་སྐབས་སུ་སྔ་ཕྱིར་སྨན་རིའི་གྲྭ་ཚང་དུ་དུང་པ་དང་རྒྱ་གླིང་པ། དུང་ཆེན་པ། འཆམ་དཔོན་དང་འཆམ་འཇུག། བཤད་སྒྲུབ་འདུས་སྡེ་རྩིས་པ་དང་དགེ་བསྐོས། འཛིན་རིམ་འོག་མར་སློབ་ཁྲིད་གནང་མཁན་བཅས་ཀྱི་འགན་བཞེས་གནང་བ་མཛད་འདུག། དགེ་བའི་བཤེས་གཉེན་གྱི་མཚན་རྟགས་བཞེས་རྗེས་སྨན་རིའི་བླ་སྤྱིའི་དྲུང་ཆེ་དང་གཡུང་དྲུང་བོན་གྱི་དྲ་རྒྱའི་སློབ་སྟོན་པའི་ཐུགས་འགན་བཞེས་གནང་མཛད་འདུག། ཨ་རི་སོགས་ནུབ་ཕྱོགས་ཡུལ་གྲུ་ཁག་དང་རྒྱ་གར་གྱི་གནས་མང་པོ་བཅས་སུ་ཆེད་ཕེབས་ཀྱིས་བོན་ཁྲིད་དང་མཁས་པའི་བགྲོ་གླེང་། ཆོས་ཚོགས་རིམ་པ་མང་པོ་བཅས་སུ་མཉམ་ཞུགས་གནང་སྟེ་ཆ་ཤས་བཞེས་པར་ཆེ་དགུ་མང་པོས་བསྔགས་འོས་སུ་གྱུར། ཁོང་གི་གསུང་རྩོམ་སྐོར་ལ་ཞུ་ན། རིག་མ་དགྱེས་པའི་མཆོད་སྤྲིན་ཞེས་པ་གཡུང་དྲུང་བོན་གྱི་གཞུང་ལུགས་ཁག་གི་དཀའ་གནད་གསེད་བཀྲོལ་དང་འབྲེལ་བའི་ཕྱག་དེབ་གཅིག་དང་། མན་ངག་ལུང་གི་ཡང་ཞུན་ཞེས་པ་ཕྱག་དེབ་སྟོད་སྨད་གཉིས། གཡུང་དྲུང་གི་མཚན་དོན་ཞེས་པ་དཔྱད་རྩོམ་ཕྱོགས་བསྒྲིགས་ཀྱི་ཕྱག་དེབ་ཅིག་བཅས་པར་སྐྲུན་ཟིན་པ་དང་། ད་དུང་ཡང་འགྲེལ་རྩོམ་དང་དཔྱད་རྩོམ། བསྟོད་རྩོམ། སྙན་རྩོམ་སོགས་ཤིན་ཏུ་མང་པོ་ཞིག་དུས་དེབ་དང་དྲ་རྒྱ་ཁག་ཏུ་བཀོད་གནང་ཡོད་པ་མ་ཟད། རྒྱ་གར་དང་ཕྱི་རྒྱལ་གྱི་མཁས་པའི་ལེགས་བཤད་དུ་མ་ཞིག་ཧིན་དི་དང་དབྱིན་སྐད་ཅི་རིགས་ནས་བོད་བསྒྱུར་གནང་སྟེ། གཞན་ཕན་གྱི་ཁ་བཏགས་བཟང་པོ་ཞེས་དེང་རབས་སྤྱི་ཚོགས་དྲ་རྒྱའི་ནང་སྤེལ་དང་སྤེལ་མུས་ཡོད་པ་རེད་འདུག། བདེ་ཆེན་རྒྱལ་པོ་ཀུན་བཟང་རྒྱལ་བ་འདུས། མི་བརྗེད་གཟུངས་ལྡན་ཤེས་རབ་སྨྲ་བའི་སེང་། འཛམ་གླིང་བོན་གྱི་གཙུག་རྒྱན་མཉམ་མེད་པ། ཤེས་རབ་རྒྱལ་མཚན་ཞབས་ལ་གསོལ་བ་འདེབས། འོ་ལགས་སོ། དེ་ནི་ད་དེ་རིང་ཐོག་མར་ཞུ་ཡས་འདི་སྐབས་སུ་བབས་པའི་གི་བརྗོད་བྱ་གཡུང་དྲུང་བོན་གྱི་བཤད་སྒྲུབ་ཀྱི་བསྟན་པའི་གི་བྱུང་རིམ་གྱི་སྐོར་དེ་རེད། ཨ་ནི་དེ་འདྲ་ཡིན་དུས་རྩ་བའི་ས་བཅད་བདུན། དོན་ཚན་བདུན་དང་འབྲེལ་བའི་ཐོག་ནས་ཞུ་གི་ཡིན། ཨ་ནི་དོན་ཚན་དང་པོ་དེ་སྟག་གཟིག་གི་ཡུལ་དུ་གཡུང་དྲུང་བོན་གྱི་བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་དེ་ཇི་ལྟར་དབུ་བརྙེས་པའི་གི་ཚུལ་དང་དར་ཞིང་རྒྱས་པའི་ཚུལ། དོན་ཚན་གཉིས་པ་འདི་ཞང་ཞུང་གི་ཡུལ་དུ་གཡུང་དྲུང་བོན་གྱི་བཤད་སྒྲུབ་ཀྱི་བསྟན་པའི་གི་བྱུང་རིམ། དོན་ཚན་གསུམ་པ་འདི་སྤུ་རྒྱལ་བོད་ཀྱི་ས་སྐོར་དུ་གཡུང་དྲུང་བོན་གྱི་བཤད་སྒྲུབ་བསྟན་པའི་གི་བྱུང་རིམ། ཨ་ནི་དོན་ཚན་བཞི་པ་གི་ཐོག་ལ་བསྟན་པ་སྔ་དར་ཡོངས་རྫོགས་པ་གྲུབ་ནས་བསྟན་པ་ཕྱི་དར་གྱི་སྐབས་སུ་ཨ་ནི་གཡུང་དྲུང་བོན་གྱི་གདན་ས་ཆེ་ཁག་ལྔ་ཡི་ངོས་འཛིན། དོན་ཚན་ལྔ་པ་འདི་བོན་གྱི་གྲྭ་ས་གོང་འོག་བར་གསུམ་གྱི་ངོས་འཛིན། ཨ་ནི་དོན་ཚན་དྲུག་པ་འདི་དུས་འགྱུར་གྱི་རྐྱེན་པས་བཙན་བྱོལ་དུ་གྱར་བ་ནས་བཟུང་རྒྱ་གར་འཕགས་པའི་གི་ཡུལ་དུ་གཡུང་དྲུང་བོན་གྱི་བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་ཇི་ལྟར་དར་ཞིང་རྒྱས་པའི་གི་ཚུལ་དང་། ཨ་ནི་མཐའ་མ་དོན་ཚན་བདུན་པ་དེ་ནང་པ་སངས་རྒྱས་པའི་གི་ལྟ་སྒོམ་སྤྱོད་གསུམ་གྱི་ངོ་སྤྲོད་སྙིང་བསྡུས། སྙིང་བསྡུས་ཀྱི་སྒོ་ནས་གང་ལྟར་རྩ་བའི་ས་བཅད་བདུན་དང་འབྲེལ་བའི་གི་ཐོག་ནས་མར་ཞུ་ཡས་ཡིན། ཨ་ནི་ཐོག་མར་སྟག་གཟིག་གི་ཡུལ་དུ་གཡུང་དྲུང་བོན་གྱི་བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་ཇི་ལྟར་དབུ་བརྙེས་པའི་གི་ཚུལ་དང་དར་ཞིང་རྒྱས་པའི་གི་ཚུལ་མ་ཞུས་པའི་སྔོན་རོལ་དུ། གཡུང་དྲུང་གི་བོན་རིན་པོ་ཆེ་དང་གཡུང་དྲུང་གི་བོན་རིན་པོ་ཆེ་འདི་ཉིད་སྲོལ་གཏོད་པ་པོའམ་གསུང་པ་པོ། གསུང་པ་པོའི་གི་སྟོན་པ་ཕུན་སུམ་ཚོགས་པའི་གི་ངོ་སྤྲོད་ཅིག་ཞུས་པ་ཡིན་ན། སྤྱིར་གཡུང་དྲུང་བོན་གྱི་ལུགས་ལ་ཡང་བསྐལ་པ་བཟང་པོ་སངས་རྒྱས་1002་ཟེར་ནས་གསུང་གི་ཡོད་རེད། ཨ་ནི་ཁྱད་པར་དུ་དེའི་ནང་གསེས་རྣམ་འདྲེན་སྟོན་པ་རབས་དགུ། ཚེ་ལོ་འབུམ་པའི་གི་སྟོན་པ། བརྒྱད་ཁྲི་གི་སྟོན་པ། དྲུག་ཁྲི་གི་སྟོན་པ། བཞི་ཁྲི་གི་སྟོན་པ། ཉི་ཁྲི་གི་སྟོན་པ། ཚེ་ལོ་ཁྲི་གི་སྟོན་པ། ཚེ་ལོ་1000་གི་སྟོན་པ། ཚེ་ལོ་100་པའི་གི་སྟོན་པ། ཨ་ནི་ཚེ་ལོ་10་པའི་གི་སྟོན་པ། རྣམ་འདྲེན་སྟོན་པ་རབས་དགུ་གི་ནང་ཚན། ཨ་ནི་ད་ལྟའི་གི་ཆ་ལ་རྩོད་ལྡན་གྱི་ཚེ་ལོ་100་པ་འདི་ཉིད། མི་མཇེད་སྟོང་གསུམ་གྱི་ཞིང་ཁམས་འདི་ཉིད་འདུལ་བའི་གི་ཨ་ནི་བསྐལ་ཆེན་གྱི་སྟོན་པ་ཆེན་པོ། བདག་ཅག་གི་སྟོན་པ་རྣམ་འདྲེན་བརྒྱད་པ་རྒྱལ་བ་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་ཟེར་ནས་མཚན་གསོལ་གྱི་ཡོད་རེད། རྣམ་འདྲེན་སྟོན་པ་རབས་དགུ་གི་ནང་ནས་རྣམ་འདྲེན་སྟོན་པ་བརྒྱད་པ་དེ་ཆགས་བསྡད་ཡོད་རེད། ཁོང་གིས་གསུངས་པའི་གི་བསྟན་པ་དེ་ལ་གཡུང་དྲུང་གི་བོན་རིན་པོ་ཆེ་ཟེར་ནས་ཞུ་གི་ཡོད་རེད། ཨ་ནི་སྤྱིར་བཏང་གི་ཞང་ཞུང་གི་སྐད་དུ་དྲུང་མུ་གྱེར། ཨ་ནི་བོད་ཀྱི་སྐད་དུ་གཡུང་དྲུང་གི་བོན་ཟེར་ནས། བོན་པོའི་གི་གཞུང་ལུགས་ཀྱི་ནང་ལ་འདི་འདྲས་ཟེར་ནས་གསལ་བསྡད་པ་དང་འཁོད་བསྡད་པ་དེ་འདྲས་རེད། རྒྱུ་མཚན་ག་རེ་ཟེར་དུས་བསྟན་པའི་གི་འབྱུང་གནས་ཞང་ཞུང་ཡིན་པ་དང་། བསྟན་པའི་གི་བཅུད་འཕེལ་ས་གི་དབང་དུ་བྱས་ན་ཞང་ཞུང་སྒོ་ཕུག་བར་གསུམ་ཡོངས་སུ་རྫོགས་པ་དང་ཞང་བོད་ཀྱི་ལྗོངས། ཨ་ནི་ད་ག་ནང་བཞིན་གྱི་འཛམ་གླིང་གི་ཡུལ་གྲུ་ཁག་མང་པོ་ཅིག་ལ་བསྟན་པའི་གི་བཅུད་འཕེལ་ཡོད་རེད། བསྟན་པའི་གི་འབྱུང་ཁུངས་ཀྱི་དབང་དུ་བྱས་ན་ཞང་ཞུང་། ཞང་ཞུང་གི་ནང་ནས་ཞང་ཞུང་ཕུག་པ་སྟག་གཟིག་འོལ་མོ་ལུང་རིང་ཡིན་དུས་བོན་པོའི་གི་དཔེ་ཆ་གི་ནང་ལོགས་ལ། ཨ་ནི་ཞང་ཞུང་སྐད་དུ་དམུ་ར་བེ་རུ་སྤུངས་སོ་པ་ཏཱ་ཡ། བོད་སྐད་དུ་གཤེན་རྒྱལ་སྟོན་པ་ལ་ཕྱག་འཚལ་ལོ། བོན་རྣམ་པ་ཐམས་ཅད་མཁྱེན་པ་ཡང་དག་པར་རྫོགས་པའི་སངས་རྒྱས་བསྟན་པའི་གཙོ་བོ་སྟོན་པ་གཤེན་རབ་མི་བོ་ལ་ཕྱག་འཚལ་ལོ་ཟེར་ནས་ཞང་ཞུང་གི་སྐད་དེ་དང་པོ་གསུངས། བོད་ཀྱི་སྐད་དེ་གཉིས་པ་གསུང་གི་ཡོད་རེད། མདོར་ན། ཞང་ཞུང་སྐད་དུ་དྲུང་མུ་གྱེར། བོད་ཀྱི་སྐད་དུ་གཡུང་དྲུང་གི་བོན། ཨ་ནི་དྲུང་མུ་ཟེར་དུས་བོད་བསྒྱུར་བྱས་པ་ཡིན་ན་གཡུང་དྲུང་རེད། གྱེར་ཟེར་དུས་ག་ལ་ཞང་ཞུང་གི་སྐད་རེད། བོད་བསྒྱུར་བྱས་པ་ཡིན་ན་བོན་ཟེར་ནས་ཞུ་གི་ཡོད་རེད། ཨ་ནི་གཡུང་དྲུང་གི་བོན་ཟེར་དུས་ག་ལ་གཡུང་དྲུང་གི་བོན་གྱི་དོན་དག་ག་རེ་རེད། གཡུང་དྲུང་བོན་གྱི་སྒྲ་བཤད་དང་ངེས་ཚིག་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། གཡུང་དྲུང་གི་བོན་གྱི་ཨ་ནི་གང་ལྟར་དོན་གྱི་གོ་དོན་གྱི་དབང་དུ་བྱས་ནས་ཞུས་པ་ཡིན་ན། དཔྱད་ཅིང་ཉམས་སུ་བླང་བ་ལ་བརྟེན་ནས་ལུས་ཅན་སྒྲིབ་པ་སེལ་བའི་ཐབས་སུ་གྱུར་པའི་གི་རྣམ་དཀར་གྱི་ཡོན་ཏན་གཅིག་ལ་གཡུང་དྲུང་གི་བོན་ལབ་ཀྱི་ཡོད་རེད། དོན་དག་ལ་སོ་སོའི་གི་མདོ་སྔགས་སེམས་གསུམ་མམ་སྤང་བསྒྱུར་གྲོལ་གསུམ་གང་གི་ཕྱི་ནང་གསང་གསུམ་གང་གི་སྒོ་ནས་ཉམས་སུ་ལེན། ཉམས་སུ་ལེན་པ་ཡིན་ན་ཨ་ནི་གང་ལྟར་འགྲོ་བ་སེམས་ཅན་གྱི་ལུས་ཅན་གྱི་སྡུག་བསྔལ་སེལ་ཐུབ་ཡས་ཅིག་རྒྱ་ཆེ་ས་ནས་ཞུས་པ་ཡིན་ན་ཐ་མལ་གྱི་སྣང་ཞེན་ཕྲ་རགས་དང་བཅས་པ་ཐམས་ཅད། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་བཅས་པ་ཐམས་ཅད། ཉོན་མོངས་དུག་ལྔ་དུག་གསུམ་དང་བཅས་པ་ཐམས་ཅད། སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་དང་བཅས་པ་ཐམས་ཅད། གང་ལྟར་ཚེ་འདི་དང་ཕྱི་མའི་གི་ཨ་ནི་སྡུག་བསྔལ་ཐམས་ཅད་སེལ་ཐུབ་ཡས་ཀྱི་ཨ་ནི་ཐབས་ལམ་མམ་ཐབས་བླ་ན་མེད་པ་རྣམ་དཀར་གྱི་ཡོན་ཏན་ཅིག་ལ་ནི་གཡུང་དྲུང་གི་བོན་ཟེར་ནས་ཞུ་གི་ཡོད་རེད། ཨ་ནི་གཡུང་དྲུང་བོན་གྱི་སྒྲ་བཤད་ཀྱི་དབང་དུ་བྱས་ན། སྐྱེ་མེད་དོན་ལས་མི་གཡོ་བས་ན་གཡུང་། འགག་མེད་རྟགས་ལས་མི་འགྱུར་བས་ན་དྲུང་། སྐྱེ་འགག་གཉིས་སུ་མེད་པའི་དོན་སྟོན་ཞིང་། གདུལ་བྱ་སྡུག་བསྔལ་ལས་སྐྱོབ་པར་བྱེད་པས་ཀྱི་ན་བོན་ཟེར་ནས་གཡུང་དྲུང་བོན་གྱི་སྒྲ་བཤད་ན་དེ་འདྲས་རེད། ཨ་ནི་སྤྱིར་བཏང་གི་སྟོན་པ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་རྒྱལ་བ་གཤེན་རབ་མི་བོ་ཁོང་རིགས་སྐུ་འཁྲུངས་ས་གི་འཁྲུངས་ཡུལ་གྱི་དབང་དུ་བྱས་པ་ཡིན་ན་ཞང་ཞུང་ཕུག་པ་སྟག་གཟིག་འོལ་མོ་ལུང་རིང་། ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་ཤིང་ཕོ་བྱི་བའི་ལོ་ལ་སྐུ་འཁྲུངས་པ་ནས་བཟུང་སྟེ་ད་ལྟའི་གི་བར་ལ་ཡ་མི་ལོ་18038་འགྲོ་གི་ཡོད་རེད། སྟོན་པ་རྫོགས་པའི་སངས་རྒྱས་ཤིང་ཕོ་བྱི་བའི་ལོ་ལ་སྐུ་འཁྲུངས་པ་ནས་བཟུང་སྟེ་སྤྱི་ལོའི་གི་དུས་རབས་ཀྱི་བར་ལ་མི་ལོ་16017། ཨ་ནི་སྤྱི་ལོའི་གི་དུས་རབས་དབུ་བརྙེས་པ་ནས་བཟུང་སྟེ་ད་ལྟའི་གི་བར་ལ་མི་ལོ་2121། ཁྱོན་བསྡོམས་པའི་གི་མི་ལོ་18038་ཕྱིན་བསྡད་ཡོད་རེད། ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་ཁོང་རིགས་སྐུ་འཁྲུངས་ནས་མཛད་པ་12་ཀྱི་ཚུལ་བསྟན་ནས་འཛམ་བུ་གླིང་འདི་གི་ནང་ལོགས་ལ་སྐུ་ཚེ་ག་ཚོད་བཞུགས་པ་རེད་ཟེར་ནས་ཞུས་པ་ཡིན་ན། གཤེན་ལོ་82་ཀྱི་རིང་ལ་ཨ་ནི་སྐུ་དངོས་སུ་བཞུགས་བསྡད་པ་དེ་འདྲས་རེད། སྟོན་པ་རྫོགས་པའི་སངས་རྒྱས་ཁོང་རིགས་ཀྱིས་ཨ་ནི་ཅིག་སྤྱིར་བཏང་གི་གསུངས་པའི་གི་བཀའ་ལ་བཀའ་རབ་འབྱམས་ཐེག་པ་བོན་གྱི་རྒྱ་མཚོ་ཟེར་དུས་བསམ་གྱིས་མི་ཁྱབ་པ་ཞིག་མང་པོ་ཡོད་རེད། གདུལ་བྱའི་ཞིང་ལ་གྲངས་དང་མུ་མཐའ་མེད། གདུལ་བྱའི་ཐབས་ཀྱང་དེ་བཞིན་ཟད་མི་ཤེས། དེ་བཞིན་མཐའ་ཡས་འགྲོ་བའི་དོན་བྱེད་ཤོག་གསུངས་པ་ནང་བཞིན་གྱི་གདུལ་བྱའི་ཞིང་ཁམས་ལ་མཐའ་དང་མུ་མེད་དུས་གདུལ་བྱའི་གི་ཐབས་ལམ་ལ་ཡང་མཐའ་དང་མུ་མེད་པ་བསམ་གྱིས་མི་ཁྱབ་པ་ཅིག་གང་ལྟར་ནམ་མཁའི་གི་རྒྱུ་སྐར་དང་གྲངས་མཉམ་པ། ས་གཞིའི་གི་རྡུལ་ཕྲན་དང་གྲངས་མཉམ་པའི་གི་བོན་སྒོ་བསམ་གྱིས་མི་ཁྱབ་པ་ཞིག་མང་པོ་ཞིག་གསུངས་ཡོད་རེད། ཡིན་ན་ཡང་ཚུར་མདོར་བསྡུས་ནས་སྡོམ་བརྒྱབ་པ་ཡིན་ན། ཉོན་མོངས་པ་84000་འདུལ་བའི་གི་གཉེན་པོ་ལ་བོན་གྱི་སྒོ་མོ་84000་ཞེས་ནས་གསུང་གི་རེད། ཨ་ནི་ཉོན་མོངས་དུག་ལྔ་འདུལ་བའི་གི་གཉེན་པོ་དེ་ལ་བོན་སྒོ་བཞི་མཛོད་ལྔ་ཞེས་ནས་གསུང་གི་རེད། ཉོན་མོངས་དུག་གསུམ་འདུལ་བའི་གི་གཉེན་པོ་ལ་བོན་ཕྱི་ནང་གསང་གསུམ་འམ། ཨ་ནི་བོན་མདོ་སྔགས་སེམས་གསུམ་ཟེར། ད་ག་ནང་བཞིན་གྱི་རིག་པའི་ཡེ་ཤེས་རང་རྒྱུད་ལ་འཆར་བར་བྱ་བའི་གི་ཕྱིར་དུ་དང་། མ་རིག་པ་ཟློག་པར་བྱ་བའི་གི་དོན་དུ་བོན་དྲང་དོན་དང་ངེས་དོན་གཉིས་བྱས་ནས་དེ་འདྲའི་བྱས་ནས་གསུང་གི་རེད། ཨ་ནི་ཕྱི་ནང་གསང་གསུམ་གྱི་དབང་དུ་བྱས་ན་ཕྱི་སྤང་བླང་གི་དབང་དུ་བྱས་དུས་མཚན་ཉིད་སྡེ་ལྔ་ཟེར་ནས། ཨ་ནི་མཚན་ཉིད་སྡེ་ལྔ་ཟེར་ནས་གསུང་གི་རེད། མཚན་ཉིད་སྡེ་ལྔ་ལབ་དུས་ག་ལ་གཙོ་བོ་དེ་ཟབ་མོ་སྟོན་པ་འབུམ་གྱི་སྡེ། ཚུལ་ཁྲིམས་རྣམ་དག་འདུལ་བའི་སྡེ། ལས་འབྲས་སྟོན་པ་མདོ་ཡི་སྡེ། ཆགས་འཇིག་སྟོན་པ་མཛོད་ཀྱི་སྡེ། གཞལ་བྱ་དབུ་ཚད་རིག་པའི་གི་སྡེ་ཟེར་དུས་དེ་ཚོ་ཚང་མ་ལ་མཚན་ཉིད་སྡེ་ལྔ་ཟེར་ཞུ་གི་ཡོད་རེད། ཟབ་མོ་སྟོན་པ་འབུམ་གྱི་སྡེ་ཡི་ཁོངས་ནས་འཁོར་འདས་ཀྱི་མཚན་ཉིད་མ་འདྲེས་པར་སྟོན་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཚུལ་ཁྲིམས་རྣམ་དག་འདུལ་བའི་གི་སྡེ་ཡི་ཁོངས་ནས་སྲུང་ཁྲིམས་ཡན་ལག་དང་བཅས་པའི་གི་མཚན་ཉིད་མ་འདྲེས་པ་ཚུལ་བཞིན་དུ་སྟོན་གྱི་ཡོད་རེད། ལས་འབྲས་སྟོན་པ་མདོ་ཡི་སྡེ་ཡི་ཁོངས་སུ་ལས་རྒྱུ་འབྲས་ཀྱི་མཚན་ཉིད་མ་འདྲེས་པ། གང་ལྟར་མཐོང་བས་མྱོང་འགྱུར་གྱི་ལས་འབྲས་ཀྱི་རྣམ་གཞག་སྐྱེས་ནས་མྱོང་འགྱུར་གྱི་ལས་འབྲས་ཀྱི་རྣམ་གཞག་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་འབྲས་ཀྱི་རྣམ་གཞག་དེ་དག་གི་མཚན་ཉིད་མ་འདྲེས་པ་སྟོན་པ་འདི་ལས་འབྲས་སྟོན་པ་མདོ་ཡི་སྡེ་བྱས། ཨ་ནི་ད་ག་ནང་བཞིན་གྱི་ཆགས་འཇིག་སྟོན་པ་མཛོད་ཀྱི་སྡེ། ཨ་ནི་མཛོད་ཀྱི་ཁོངས་ནས་བསྐལ་པ་འདི་ཇི་ལྟར་གང་ཆགས་པའི་གི་ཆགས་ཚུལ། ནང་བཅུད་ཀྱི་སེམས་ཅན་ཇི་ལྟར་གནས་པའི་གི་གནས་ཚུལ། ཨ་ནི་གང་ལྟར་འཇིག་པའི་གི་བསྐལ་པ། ཕྱི་སྣོད་འཇིག་རྟེན་མེ་ཆུ་རླུང་གསུམ་གྱི་འཇིག་རྐྱེན་བྱས་པ་དང་། ནང་བཅུད་སེམས་ཅན་ནད་མུག་མཚོན་གསུམ་གྱི་སྟོང་སྟངས་ཀྱི་རིམ་པ། གང་ལྟར་ཆགས་པའི་བསྐལ་པ། གནས་པའི་བསྐལ་པ། འཇིག་པའི་བསྐལ་པ། སྟོང་པའི་བསྐལ་པ་དང་བཅས་པའི་ཆགས་གནས་འཇིག་སྟོང་གི་བསྐལ་པ་བཞིའི་མཚན་ཉིད་མ་འདྲེས་པ་ཡོངས་སུ་རྫོགས་པ་དེ་མཛོད་ཀྱི་སྡེ་གི་ཁོངས་ནས་བསྟན་ཡོང་གི་ཡོད་རེད། ཨ་ནི་གཞལ་བྱ་དབུ་ཚད་རིག་པའི་གི་ཁོངས་ནས་དབུ་མ་གི་ཁོངས་ནས་བདེན་པ་གཉིས་ཀྱི་རྣམ་གཞག་གཙོ་བོ་སྤང་བླང་མདོ་དང་འབྲེལ་བའི་གི་ཐོག་ནས་བདེན་གཉིས་ཀྱི་རྣམ་གཞག་ཨ་ནི་ད་ལྟ་མཚན་ཉིད་ཚད་མ་གི་ནང་ནས་མཚན་ཉིད་ཀྱི་སྡེ་ཡི་ཁོངས་སུ་གཏོགས་པའི་གི་ཚད་མའི་གི་ཁོངས་ནས་གཞལ་བྱའི་གི་གནས་གསུམ་དང་འཇལ་བྱེད་ཀྱི་ཚད་མ་གསུམ་དང་། དེ་ཡང་གཙོ་བོ་དེ་གང་ལྟར་ལྟོས་ཏེ་བཤད་པའི་རིགས་པ་དང་། འཐད་པ་སྒྲུབ་པའི་རིགས་པ་དང་། བྱ་བ་བྱེད་པའི་གི་རིགས་པ་དང་འབྲེལ་བའི་གི་ཐོག་ནས་ཚད་མའི་གི་རྣམ་གཞག་མདོ་དང་འབྲེལ་བའི་གི་ཚད་མའི་གི་རྣམ་གཞག་དེ་དག་ཐམས་ཅད་དེ་གཞལ་བྱ་དབུ་ཚད་རིག་པའི་གི་སྡེ་ཡི་ཁོངས་སུ་ནས་བསྟན་ཡོང་གི་ཡོད་རེད། དེ་དག་ཐམས་ཅད་ལ་ཨ་ནི་མཚན་ཉིད་སྡེ་ལྔ་ཟེར་ནས་གསུང་གི་ཡོད་རེད། དེའི་ཕྱི་ལྟར་སྤང་བླང་མདོ་ཡི་དབང་དུ་བྱས་པ་བྱས། ནང་རྒྱུ་ལམ་སྔགས་ཀྱི་དབང་དུ་བྱས་ན་གསང་སྔགས་སྡེ་དྲུག་ཟེར་ནས་གསུང་གི་རེད། ཕྱི་རིག་སྔགས། ནང་གསང་སྔགས། གཉིས་ཀ་མ་ཡིན་པའི་གི་གཟུངས་སྔགས། ཐུགས་རྗེ་གི་འཇུག་སྔགས། ཞང་ཞུང་གི་ཐིག་སྔགས། ཨ་ནི་དྲག་པོའི་གི་ངན་སྔགས་ཟེར་ནས་གསང་སྔགས་སྡེ་དྲུག་སྤྱིར་བཏང་གི་གསང་སྔགས་ལ་རྒྱུད་སྡེ་ཆེན་པོ་བཞི་ཡོད་རེད། ཡིན་པ་ཡིན་ན་ཡང་གསུང་སྲོལ་ཐུན་མོང་མ་ཡིན་པའི་གི་དབང་དུ་བྱེད་དུས་གསང་སྔགས་ཀྱི་སྡེ་དྲུག་ཟེར་ནས། ནང་ལྟར་ན་གསང་སྔགས་ཀྱི་སྡེ་དྲུག་ཨ་ནི་གསང་བ་ལྟར་ན་གྲོལ་ལམ་གྱི་དབང་དུ་བྱེད་དུས་ཀ་རྫོགས་པ་ཆེན་པོ་འདི་བྱས། ཨ་ནི་རྫོགས་ཆེན་གྱི་དབང་དུ་བྱེད་དུས་རྫོགས་པ་ཆེན་པོ་བླ་མེད་རྫོགས་པ་ཆེན་པོའི་གི་གཞུང་ཆེན་སྡེ་བཞི་ཟེར་ཏེ། གཞུང་ཆེན་སྡེ་བཞི་གི་དབང་དུ་བྱས་ཡོང་དུས་ཀ་ལ་གཞུང་གཙོ་བོ་གི་དབང་དུ་བྱེད་དུས། མན་ངག་གི་སྡེ་ཡི་ཁོངས་སུ་སྙན་བརྒྱུད་བཀའ་བརྒྱུད་སྐོར་བཞི་ཟེར། ཨ་ནི་སེམས་སྡེ་གི་ཁོངས་སུ་བྱང་སེམས་ག་པ་དགུ་སྐོར། ཀློང་སྡེ་གི་དབང་དུ་བྱས་ཡོང་དུས་ཀློང་སྡེ་གི་དབང་དུ་བྱེད་དུས་ཀློང་ཆེན་གྲགས་པ་སྐོར་གསུམ། ཨ་ནི་ད་ག་ནང་བཞིན་གྱི་ཀློང་སྡེ་གི་གཞུང་ཆེན་གྱི་དབང་དུ་བྱེད་དུས་སྤྱི་རྒྱུད་ཆེན་པོ་ནམ་མཁའ་དཀར་པོ་ཡེ་ཁྲི་མཐའ་སེལ་གྱི་རྒྱུད་ཟེར་ནས། རྩ་བའི་གི་རྫོགས་པ་ཆེན་པོ་གཞུང་ཆེན་སྡེ་བཞི་གིས་མཚོན་པའི་གི་ཨ་ནི་རྫོགས་པ་ཆེན་པོའི་གི་བཀའ་བསམ་གྱིས་མི་ཁྱབ་པ་ཞིག་མང་པོ་ཅིག་ཡོད་རེད། རྫོགས་པ་ཆེན་པོ་ལྟ་བ་ཐོག་འབེབས་དང་རྫོགས་པ་ཆེན་པོ་མུ་མེད་ཟླ་བའི་གི་རྒྱུད་དང་རྫོགས་པ་ཆེན་པོ་ནམ་མཁའ་སྤྱི་གཅོད་དང་ད་ག་ནང་བཞིན་གྱི་རྫོགས་པ་ཆེན་པོ་གསེར་གྱི་ཡང་ཞུན་དང་རྫོགས་པ་ཆེན་པོ་རྫོགས་ཆེན་གསེར་ཐུར་ལ་སོགས་པའི་གི་མཚོན་པའི་གི་རྫོགས་པ་ཆེན་པོའི་གི་གཞུང་ཆེན་གཞུང་དང་ཆ་ལག་བསམ་གྱིས་མི་ཁྱབ་པ་ཞིག་མང་པོ་ཅིག་ཡོད་རེད། དེ་ཚོ་གྲོལ་ལམ་གྱི་དབང་དུ་བྱས་པ་རེད། ད་མདོར་ན་དེ་དག་ཐམས་ཅད་ཚུར་བསྡུས་པ་ཡིན་ན་སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཨ་ནི་བཀའ་ཡི་འཁོར་ལོ་བཀའ་འཁོར་ཐོག་མཐའ་བར་གསུམ་གྱི་ཁོངས་སུ་བསྡུས་འགྲོ་གི་རེད། བཀའ་འཁོར་ཐོག་མ་དང་བཀའ་འཁོར་བར་པ་དང་བཀའ་འཁོར་ཐ་མ་གསུམ་གསུང་གི་ཡོད་རེད། བཀའ་འཁོར་ཐོག་མའི་གི་དབང་དུ་བྱས་ཡོང་པའི་གི་གནས་སྐབས་སུ་སྟོན་པ་རྫོགས་པའི་སངས་རྒྱས་འོད་གསལ་ལྷ་ལས་མར་བབས། འོད་གསལ་ལྷ་ལས་བབས་ནས། འཁོར་གྱི་དང་པོ་ཡེ་ཤེས་13། ཡེ་ཤེས་13གྱི་ནང་ནས་ཡང་ཡེ་ཤེས་ནམ་མཁའི་བ་དན་ཅན་ལ། ཐོག་མར་དཔོན་གསལ་མན་ངག་ལུང་གི་བོན། གནས་ལུགས་ཀྱི་རིག་པ་རྗེན་པར་གནས་པ་ལ། ཤེས་བྱའི་དྲི་མ་བློ་དང་བྲལ་ཞིང་བློ་ལས་འདས་པར་གྱིས་ཤིག། དེ་ལྟར་བྱས་ན་ཁམས་གསུམ་འཁོར་བའི་ས་དགུ་ལ་ཉོན་མོངས་པའི་སྒྲིབ་པ་བྱང་ཞིང་གཡུང་དྲུང་ཐེག་པའི་གི་ས་བཅུ་ལ་ཤེས་བྱའི་སྒྲིབ་པ་བྱང་ནས་བཅུ་གཅིག་ཀུན་ཏུ་འོད་ཀྱི་ས་ལ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་འབྲས་བུ་ཐོབ་པར་འགྱུར་རོ། མཐར་སྐུ་གསུམ་ལྷུན་གྱིས་གྲུབ་ནས་འགྲོ་བ་སེམས་ཅན་གྱི་དོན་བྱེད་པར་འགྱུར་རོ་གསུང་ཡས་ཀྱི་དེ་འདྲའི་གི་ཟབ་མོའི་གི་བསྟན་པ་བོན་བསྟན་པ་དེ་ནས་བཟུང་སྟེ་རྒྱལ་གྱི་ལོ་ཚོད་12ཀྱི་མཛད་པ་མ་གྲུབ་ཀྱི་བར་ལ་གསུངས་བཞག་པའི་གི་ཨ་ནི་རིག་པའི་གི་གནས་ལྔ། ཕྱི་རིག་པ། བཟོ་རིག་པ། གསོ་བ་རིག་པ། སྒྲ་རིག་པ། ནང་རིག་པ། ནང་དོན་རིག་པ་ལྔ་ཡིས་མཚོན་པའི་གི་རིག་པའི་གནས་ཆེ་བ་ལྔ་དང་། ཨ་ནི་ད་ག་ནང་བཞིན་གྱི་བློ་རབ་འབྲིང་ཐ་མ་དགུ་ལ་ལྟོས་ཏེ་གསུངས་པའི་གི་བོན་སྒོ་ཐེག་པ་རིམ་པ་དགུ། དུས་འཁོར་གྱི་རྒྱུད་དང་བཅས་པ་ཐམས་ཅད་དེ། གང་ལྟར་བློ་ཆགས་ཞེན་གྱི་ཐེག་པ། སྣང་ཞེན་གྱི་ཐེག་པ། འཁྲུལ་ཞེན་གྱི་ཐེག་པ། སྲིད་ཞེན་གྱི་ཐེག་པ། དགེ་བསྙེན་གྱི་ཐེག་པ། དྲང་སྲོང་གི་ཐེག་པ། ཨ་དཀར་གྱི་ཐེག་པ། ཡིད་བཞིན་གྱི་ཐེག་པ་ལ་སོགས་པས་མཚོན་པའི་གི་བོན་ཐེག་པ་རིམ་པ་དགུ། ཨ་ནི་དེའི་ཐོག་ལ་དུས་འཁོར་གྱི་རྒྱུད་དང་བཅས་པ་ཐམས་ཅད་རྒྱལ་གྱི་ལོ་ཚོད་སྟོན་པ་རྫོགས་པའི་སངས་རྒྱས་འོད་གསལ་གྱི་ལྷ་ལས་བབས་ནས་འཁོར་གྱི་དང་པོ་ཡེ་ཤེས་13ལ་བོན་བསྟན་པ་ནས་བཟུང་སྟེ་རྒྱལ་གྱི་ལོ་ཚོད་12ཀྱི་མཛད་པ་མ་རྫོགས་ཀྱི་བར་ལ་གསུངས་པའི་གི་བོན་སྡེ་ཐམས་ཅད། བོན་གྱི་འཁོར་ལོ་ཐམས་ཅད་དེ་ལ་བཀའ་ཡི་འཁོར་ལོ་དང་པོའམ་བཀའ་འཁོར་ཐོག་མ་ཟེར་ནས་ཞུ་གི་ཡོད་རེད། ཨ་ནི་རྒྱལ་གྱི་ལོ་ཚོད་12ཀྱི་མཛད་པ་རྫོགས་ནས་སྟོན་པ་ཕྱི་འབངས་རབ་བྱུང་གི་མཛད་པ་མ་གྲུབ་ཀྱི་བར་ལ་གསུངས་བཞག་པ་དེ་ལ་བཀའ་ཡི་འཁོར་ལོ་བར་པ་ཟེར་ནས་གསུང་གི་ཡོད་རེད། སྤྱིར་བཏང་གི་བཀའ་ཡི་འཁོར་ལོ་དང་པོ་དེ་ཀུན་རྫོབ་བདེན་པ་རྒྱུ་རྐྱེན་གཙོ་བོར་བྱས་པའི་བཀའ་འཁོར་ཟེར་ནས་གསུང་གི་ཡོད་རེད། ཨ་ནི་བཀའ་ཡི་འཁོར་ལོ་བར་པ་གི་དབང་དུ་བྱས་ན་བདེན་གཉིས་ཟུང་འབྲེལ་གཙོ་བོ་བྱས་ནས་གསུངས་པའི་གི་བཀའ་འཁོར་ཅིག་ཆགས་ཀྱི་ཡོད་རེད། བཀའ་འཁོར་བར་པ་གི་དབང་དུ་བྱས་ཡོང་པའི་གནས་སྐབས་སུ་གཙོ་བོ་དེ་བོན་སྒོ་བཞི་མཛོད་ལྔ་ཟེར་དེ་གསུངས་པ་རེད། དེ་བསྟན་པ་རེད། ཉོན་མོངས་དུག་ལྔ་འདུལ་བའི་གི་གཉེན་པོ་ལ་བོན་སྒོ་བཞི་མཛོད་ལྔ་ཟེར། དེ་ཡང་གཏི་མུག་འདུལ་བའི་གི་གཉེན་པོ་ལ་དཔོན་གསལ་མན་ངག་ལུང་གི་བོན། ཞེ་སྡང་འདུལ་བའི་གི་གཉེན་པོ་ལ་ཁྱབ་དཀར་དྲག་པོ་སྔགས་ཀྱི་བོན། འདོད་ཆགས་འདུལ་བའི་གི་གཉེན་པོ་དེ་ལ་ཕན་ཡོན་རྒྱས་པ་འབུམ་གྱི་བོན། ཕྲག་དོག་འདུལ་བའི་གི་གཉེན་པོ་ལ་ཆབ་ནག་སྲིད་པ་རྒྱུད་ཀྱི་བོན། ང་རྒྱལ་འདུལ་བའི་གི་གཉེན་པོ་ལ་མཐོ་ཐོག་སྤྱི་རྒྱུག་མཛོད་ཀྱི་བོན་ཟེར་ནས་བཀའ་ཡི་འཁོར་ལོ་བར་མ་གི་དབང་དུ་བྱས་ཡོང་པའི་གནས་སྐབས་སུ་ཉོན་མོངས་དུག་ལྔ་འདུལ་བའི་གི་དོན་དུ་བོན་སྒོ་བཞི་དང་སྒོ་བཞི་དེའི་ཐོག་ལ་མཛོད་བསྣམས་དུས་བོན་སྒོ་བཞི་མཛོད་ལྔ་ཟེར་ནས། གང་ལྟར་དཔོན་གསལ་མན་ངག་ལུང་གི་བོན། ཁྱབ་དཀར་དྲག་པོ་སྔགས་ཀྱི་བོན། ཆབ་ནག་སྲིད་པ་རྒྱུད་ཀྱི་བོན། ཕན་ཡོན་རྒྱས་པ་འབུམ་གྱི་བོན། མཐོ་ཐོག་སྤྱི་རྒྱུག་མཛོད་ཀྱི་བོན། འོ་དེ་གསུངས་པ་རེད། བཀའ་འཁོར་ཐ་མའི་གི་དབང་དུ་བྱས་ཡོང་དུས། གཙོ་བོ་དེ་སྟོན་པ་ཕྱི་འབངས་རབ་བྱུང་གི་ཨ་ནི་གང་ལྟར་མཛད་པ་ནས་སྟོན་པ་ཕྱི་འབངས་རབ་ཏུ་བྱུང་བའི་གི་མཛད་པ་ནས་བཟུང་སྟེ་ཨ་ནི་མཐར་སྐུ་མྱ་ངན་ལས་འདས་པའི་གི་མཛད་པ་མ་གྲུབ་ཀྱི་བར་ལ། བཀའ་ཡི་འཁོར་ལོ་ཐ་མ་དེ་གསུངས་ཡོད་རེད། བཀའ་ཡི་འཁོར་ལོ་ཐ་མའི་གི་ཁོངས་སུ་བྱས་པ་ཡིན་ན། ཕྱི་རྒྱུད་ཀྱི་བཀའ་ཐ་མ་དང་ནང་རྒྱུད་ཀྱི་བཀའ་ཐ་མ་དང་གསང་རྒྱུད་ཀྱི་བཀའ་ཐ་མ་ཟེར་ནས། བཀའ་ཐ་མ་གསུམ་ཡོད་རེད། དེའི་ནང་ནས་གཙོ་བོ་དེ་གསང་རྒྱུད་ཀྱི་བཀའ་ཐ་མ། གསང་རྒྱུད་ཀྱི་བཀའ་ཐ་མ་ཟེར་དུས་གཙོ་བོ་དེ་ངེས་པའི་གི་གནད་དོན་གྱི་ནང་ནས་གཙོ་བོ་དེ་བླ་མེད་རྫོགས་པ་ཆེན་པོ་ཟེར་ཡ་བླ་མེད་རྫོགས་པ་ཆེན་པོ་རེད། བླ་མེད་རྫོགས་པ་ཆེན་པོའི་གི་བོན་སྡེ་གང་ལྟར་རིག་པ་ཅན་ལ་སྨན་ཡིན་རྨོངས་པ་ཅན་གྱི་དུག་ཏུ་འགྱུར་རོ་གསུང་ཡས་ཀྱི་བླ་མེད་རྫོགས་པ་ཆེན་པོའི་གི་བོན་སྡེ་འདི་གསུངས་པ་ལས་ངེས་པའི་གི་གནད་དོན་མཐར་ ངེས་པའི་གི་གནད་དོན་གཙོ་བོ་དེ། ཁྱིམ་སྤངས་འཁོར་སྤངས་མྱ་ངན་འདས་གསུངས་དུས། ཁྱིམ་སྤངས་ཡོང་བའི་གི་གནས་སྐབས་སུ་འདུལ་བ་རྒྱུད་དྲུག་དང་མངོན་པ་སྡེ་བཞི་གི་བོན་དེ་ཚོ་གསུངས། ཨ་ནི་འཁོར་སྤངས་ཡོང་བའི་གི་གནས་སྐབས་སུ། བླ་མེད་རྫོགས་པ་ཆེན་པོའི་གི་གཞུང་ཆེན་ངེས་པའི་གི་གནད་དོན་གཙོ་བོ་བྱས་ནས་གསུངས། དེ་ཡང་ལུས་རྡུལ་ཕྲན་དུ་བཏེགས་ནས་རིག་པ་ཀ་དག་གི་ས་ལ་མཐར་ཕྱིན་པར་བྱ་བའི་གི་ཕྱིར་དུ་ཀ་དག་ཁྲེགས་ཆོད་ཀྱི་ཉམས་ལེན། ཨ་ནི་ལུས་འཇའ་ལུས་འཕོ་བ་ཆེན་པོའི་ཚེ་གཅིག་ལུས་གཅིག་ལ་ལུས་འཇའ་ལུས་འཕོ་བ་ཆེན་པོའི་སྐུ་རུ་བཞེངས། སེམས་འོད་གསལ་གྱི་ངང་དུ་དེངས། མཐར་སྣང་བཞི་ཟད་སར་ཕྱིན་པའི་གི་ཉམས་ལེན་གྱི་གནད་ཀྱི་གཙོ་བོ་དེ། ཨ་ནི་ཐོད་རྒལ་ལྷུན་གྲུབ་ཐོད་རྒལ་གྱི་ཉམས་ལེན་གྱི་རིམ་པ་དེ་དག་ཨ་ནི་གཙོ་བོར་བསྟན་པ་རེད། རྫོགས་ཆེན་གྱི་སྙིང་པོ་ཐོད་རྒལ། ཐོད་རྒལ་གྱི་རྩ་བ་དེ་ཁྲེགས་ཆོད། ཁྲེགས་ཆོད་ཀྱི་རྨང་གཞི་དེ་མཉམ་བཞག་ཨ་ནི་མཉམ་བཞག་གི་གཞི་མ་གི་དབང་དུ་བྱེད་དུས་བཤགས་སྦྱང་། བཤགས་སྦྱང་གི་རྩ་བ་གི་དབང་དུ་བྱེད་དུས་རྒྱུད་སྦྱང་ཟེར་གྱི་རིམ་པ་དེ། བཀའ་ཡི་འཁོར་ལོ་ཐ་མའི་གི་དབང་དུ་བྱེད་དུས་བླ་མེད་རྫོགས་པ་ཆེན་པོའི་གི་གཞུང་ཆེན་གྱི་གཞུང་བླ་མེད་རྫོགས་པ་ཆེན་པོའི་ངེས་པའི་གནད་དོན་གཙོ་བོར་བསྟན་ནས་བཀའ་ཡི་འཁོར་ལོ་ཐ་མ་དེ་གསུངས། མདོར་ན་བཀའ་འཁོར་ཐོག་མ་དང་བཀའ་འཁོར་བར་མ་དང་། བཀའ་འཁོར་ཐོག་མ་ཀུན་རྫོབ་བདེན་པ་བརྗོད་གཞི་གཙོ་བོར་བྱས་པའི་བཀའ་འཁོར། བཀའ་འཁོར་བར་མ་བདེན་གཉིས་ཟུང་འབྲེལ་སྒོ་བཞི་མཛོད་ལྔ་བསྟན་པའི་གི་བཀའ་འཁོར། བཀའ་འཁོར་ཐ་མ་ངེས་པའི་གི་གནད་དོན་གཅིག་ཤེས་ཀུན་གྲོལ་གྱི་དགོངས་པ་ཟབ་མོ་འདི་ཉིད་གཙོ་བོར་བྱས་ནས་བསྟན་པའི་གི་བཀའ་ཡི་འཁོར་ལོ་གསུམ་དེ་ལ་བཀའ་འཁོར་ཐོག་མཐའ་བར་གསུམ། དེ་ཡང་ཚུར་མདོར་དྲིལ་བའི་དབང་དུ་བྱས་ན་སྒོ་བཞི་མཛོད་ལྔ་ཁོངས་སུ་བསྡུས། དེ་ཡང་ཚུར་དྲིལ་ཡོང་བའི་གི་གནས་སྐབས་སུ་མདོ་སྔགས་སེམས་གསུམ་མམ་ཕྱི་ནང་གསང་གསུམ་གྱི་ཁོངས་སུ་བསྡུས། དེ་ཡང་ཚུར་དྲིལ་ཡོང་བའི་གི་གནས་སྐབས་སུ་དྲང་དོན་དང་ངེས་དོན་གཉིས་ཀྱི་ཁོངས་སུ་བསྡུས་འགྲོ་གི་ཡོད་རེད། ངེས་དོན་གྱི་དབང་དུ་བྱས་ན་བླ་མེད་རྫོགས་པ་ཆེན་པོ། དེ་མ་ཡིན་པའི་གི་ཐེག་པ་རིམ་པ་བརྒྱད་དང་བཅས་པ་ཡོངས་རྫོགས་པ་ཐམས་ཅད་དེ་དྲང་དོན་གྱི་ཁོངས་སུ་བྱས་ནས་དེ་འདྲ་བཞིན་བསྡུས་འགྲོ་གི་ཡོད་རེད། ཨ་ནི་གཅིག་དེ་རེད། དེ་ནས་སྟོན་པ་རྫོགས་པའི་སངས་རྒྱས་ཁོང་རིགས་ཀྱི་འཁོར་གྱི་དབང་དུ་བྱས་པ་ཡིན་ན་འཁོར་སྡེ་བཞི་ཡ་བརྒྱད་ཟེར་ནས་གསུང་གི་རེད། སྡེ་བཞི་ཡ་བརྒྱད་ཟེར་ནས་གསུང་ཡོང་དུས་ག་ལ་གཙོ་བོ་དེ་སྡེ་བཞི་ཡི་དབང་དུ་བྱས་ཡོང་དུས། ཐོས་པ་ཕྱི་ཡི་སྒྲོ་འདོགས་གཅོད་པའི་ཕྱིར་བཀའ་གཞུང་ཉན་བཤད་ཀྱི་སྡེ། ཡང་དག་དོན་ལ་འཇུག་པའི་ཕྱིར་ཤིང་དྲུང་མི་རྟག་པའི་གི་སྡེ། ཞུགས་པ་རྩེ་གཅིག་ཏུ་སྒྲུབ་པར་བྱ་བའི་གི་ཕྱིར། རི་ཁྲོད་ཅོག་པོའི་གི་སྡེ། ཞུགས་པ་མཐར་ཕྱིན་དུ་སྒྲུབ་པར་བྱ་བའི་གི་ཕྱིར། བྲག་དགོན་དཀའ་ཐུབ་ཀྱི་སྡེ། ཚེ་གཅིག་ལ་དཀའ་བ་མཐར་རུ་ཕྱིན་པར་བྱ་བའི་གི་ཕྱིར་དག་པ་དྲང་སྲོང་གི་སྡེ། ཚང་ཞིང་མཚུངས་པར་བྱ་བའི་གི་ཕྱིར་གཙང་བ་གཙུག་ཕུད་ཀྱི་སྡེ། དགེ་བཅུ་གཞུང་བཞིན་དུ་སྤྱོད་པར་བྱ་བའི་གི་ཕྱིར་ཚུལ་གནས་དགེ་བསྙེན་གྱི་སྡེ། འཁོར་བ་དག་ལས་སྤགས་པའི་གི་ཕྱིར་བསྙེན་གནས་ཡན་ལག་གི་སྡེ་ཟེར་ནས་གང་ལྟར་འཁོར་སྡེ་བཞི་ཡ་བརྒྱད་ཟེར་ནས་དེ་ཡོད་རེད། སྟོན་པ་རྫོགས་པའི་སངས་རྒྱས་ཀྱི་འཁོར་གྱི་དབང་དུ་བྱེད་དུས་འཁོར་སྡེ་བཞི་ཡ་བརྒྱད་ཟེར། འདི་ཡི་གི་ནང་ལ་བཤད་པ་དང་སྒྲུབ་པ་གཉིས་ཀ་འདུས་བསྡད་ཡོད་རེད། བཤད་སྒྲུབ་ཟུང་འབྲེལ་ཟེར་ཡ་འདི་རེད། ཐོག་མར་བཀའ་གཞུང་ཉན་བཤད་ཀྱི་སྡེའི་དབང་དུ་བྱེད་དུས་གཙོ་བོ་དེ་བོན་འཆད་ཉན་གྱི་རིམ་པ་དེ་རེད། བཤད་པ་གི་རིམ་པ་དེ་རེད། བཤད་སྒྲུབ་གཉིས་ཀྱི་ནང་ནས་བཤད་པ་གི་རིམ་པ་དེ་བཀའ་གཞུང་ཉན་བཤད་ཀྱི་སྡེ་རེད། གང་ལྟར། བསྟན་པའི་གཞི་མ་འཆད་ཉན་ཡིན། འདི་ཡོད་བསྟན་པ་ཡོད་པ་ཡིན། འདི་མེད་བསྟན་པ་མེད་པ་ཡིན་གསུང་བ་ནང་བཞིན་རེད། སངས་རྒྱས་ཀྱི་བསྟན་པའི་གི་གཞི་མ་ཟེར་ན་འདྲ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་བྱེད་ཀྱི་རྩ་བ་ཟེར་ན་འདྲ། སྒྲུབ་པ་ཉམས་ལེན་གྱི་རྩ་བ་ཟེར་ན་འདྲ། གཞུང་དོན་གྱི་གོ་བའི་གི་གོ་བ་འབྱུང་སའི་གི་གཞི་མ་ཟེར་ན་འདྲ། རྩ་བ་འདི་ག་རེ་རེད་ཟེར་དུས། ཨ་ནི་བོན་འཆད་ཉན་གཉིས། འཆད་པ་དང་ཉན་པ་ཟེར་ཏེ་འཆད་ཉན་དེ་ལ་ཐུག་བོན་འཆད་ཉན་གཉིས་ལ་ཐུག་བསྡད་ཀྱི་ཡོད་རེད། གཙོ་བོ་དེ་བཀའ་གཞུང་ཉན་བཤད་ཀྱི་སྡེ་ལ་ཐུག་བསྡད་ཀྱི་ཡོད་རེད། བླ་སློབ་སྣོད་བཅུད་དང་ལྡན་པ་ཟེར་དེ་ལ་ཐུག་གི་ཡོད་རེད། དགེ་རྒན་དང་དགེ་ཕྲུག་གཉིས་ལ་ཐུག་བསྡད་ཀྱི་ཡོད་རེད། བླ་མ་དང་སློབ་བུ་གཉིས་ལ་ཐུག་བསྡད་ཀྱི་ཡོད་རེད། བླ་མ་མཚན་དང་ལྡན་པ་དང་སློབ་བུ་མཚན་ཉིད་ཚང་བ་ཟེར་དེ་ལ་ཐུག་གི་ཡོད་རེད། དེ་བྱེད་དུས་ག་ལ་བཀའ་གཞུང་ཉན་བཤད་ཀྱི་སྡེ་ཟེར་དེ་སངས་རྒྱས་ཀྱི་བསྟན་པའི་གི་གཞི་མ་ལ་གསུངས་པ་རེད། འཆད་ཉན་མེད་པའི་གོ་བ་མེད། གོ་བ་མེད་པའི་སྒྲུབ་པ་མེད། སྒྲུབ་པ་མེད་པའི་བྱང་ཆུབ་ཐོབ་པ་ག་ལ་འགྱུར། དཔེར་ན་ཏཱ་ལའི་མགོ་བཅད་འདྲ་གསུངས་པ་ནང་བཞིན་འཆད་ཉན་རྣམ་པར་དག་པ་ཅིག་མེད་པ་ཡིན་ན། གཞུང་གི་གོ་བ་དེ་སླེབས་ཀྱི་མ་རེད། གཞུང་གི་གོ་བ་རྣམ་པར་དག་པ་ཅིག་མ་བྱུང་བ་ཡིན་ན་སྒྲུབ་པ་ཉམས་ལེན་བྱེད་ཡས་ཀྱི་མ་རྩ་ཡོད་མ་རེད། སྒྲུབ་པ་ཉམས་ལེན་མ་བྱུང་བ་ཡིན་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཟེར་ཡས་དེ་ཐོབ་ཐུབ་ཡས་ཀྱི་ཐབས་ཤེས་མེད་པ་རེད། དཔེར་ན་ཤིང་ཏཱ་ལི་གི་མགོ་བཅད་པ་ཡིན་ན་ཨ་ནི་འབྲས་བུ་མི་འབྱུང་བ་ནང་བཞིན་རེད་གསུངས་པ་རེད། དེ་འདྲ་ཡིན་དུས་ཀ་སངས་རྒྱས་ཀྱི་བསྟན་པའི་གི་གཞི་མ་གི་དབང་དུ་བྱེད་དུས་འཆད་ཉན། བཤད་སྒྲུབ་གཉིས་ཀྱི་ནང་ནས་བཤད་པ་དེ་གསུང་གི་ཡོད་རེད། དེ་ཡང་སློབ་མ་སྣོད་དང་ལྡན་པ་དང་སློབ་དཔོན་བཅུད་དང་ལྡན་པ། སྣོད་བཅུད་འཛོམས་པ་ཟེར་ཡ་དེ་དེ་ག་ཟེར་དེ་གཙོ་བོ་རེད། སློབ་མ་སྣོད་དང་ལྡན་པ་ཅིག་བྱུང་། སློབ་དཔོན་འམ་དགེ་རྒན་བཅུད་དང་ལྡན་པ་ཅིག་མ་བྱུང་བ་ཡིན་ན་ཨ་ནི་བུ་ལ་རྐན་ཡོད་ཀྱང་མ་ལ་ཞོ་མེད་པ་དང་འདྲ་གསུངས་རེད། ད་ག་ནང་བཞིན་གྱི་བླ་མའམ་སློབ་དཔོན་དེ་བཅུད་དང་ལྡན་པ་ཅིག་བྱུང་། སློབ་བུ་དེ་སྣོད་དང་ལྡན་པ་ཅིག་མ་བྱུང་ན་མ་ལ་ཞོ་ཡོད་ཀྱང་བུ་ལ་རྐན་མེད་པ་དང་འདྲ་ཟེར་ནས་དེ་འདྲའི་གི་ཆགས་འགྲོ་ཡས་ཀྱི་ཉེན་ཁ་ཡོད་རེད། མདོར་བསྡུས་པ་ཡིན་ན་བླ་སློབ་ཚད་དང་ལྡན་པ། བླ་མ་མཚན་ཉིད་དང་ལྡན་པ། སློབ་བུ་མཚན་ཉིད་དང་ལྡན་པ། དགེ་རྒན་མཚན་ཉིད་དང་ལྡན་པ། དགེ་ཕྲུག་མཚན་ཉིད་དང་ལྡན་པ་ མཚན་ཉིད་དང་ལྡན་པ་ཟེར་དུས་ཡང་དག་པ་རྣམ་པར་དག་པ་ཟེར་དེ་གསུང་གི་ཡོད་རེད་བ། ཨ་ནི་དེ་ག་གསུང་ག་ཟེར་དེ་གསུང་གི་ཡོད་རེད། དེ་འདྲའི་གི་བླ་སློབ་སྣོད་བཅུད་འཛོམས་པའི་གི་ཐོག་ནས་ཨ་ནི་སློབ་མའི་གི་ཡ། བླ་མ་ག་ཟེར་བླ་མའི་གི་སྐུ་མདུན་ནས་དགེ་རྒན་གྱི་སྐུ་མདུན་ནས་སློབ་དཔོན་གྱི་སྐུ་མདུན་ནས་གདམས་ངག་ཞུས། བོན་འཆད་ཉན་ག་ཟེར་ད་ཞུས་ཡོང་བའི་གི་གནས་སྐབས་སུ་གདམས་ངག་ཟབ་མོའི་གི་གདམས་ངག་གདམས་ངག་ཟབ་མོ་ཞུས་ཡོང་བའི་གི་གནས་སྐབས་སུ་ཐོག་མར་ཀུན་སློང་ལ་བཅང་དགོས་ཡས་འདི་ཨ་ནི་ག་རེ་ཟེར་དགོས་རེད། ལོག་པའི་གི་མཐོང་ལུགས་ལྔ་སྤངས་ནས་ཡང་དག་པའི་གོ་ལུགས་ལྔ་དང་འབྲེལ་བའི་གི་ཐོག་ནས་གདམས་ངག་ཟབ་མོ་ཞུ་དགོས་རེད་གསུངས་རེད། འདི་གནད་འགག་ཅིག་རེད། ལོག་པའི་གི་མཐོང་ལུགས་ལྔ་ཟེར་དུས་ག་ལ་མ་དག་པ་རེད། མ་དག་པའི་གི་དབང་དུ་བྱེད་དུས། སློབ་མ་རང་ཉིད་ཀྱིས་བླ་མའི་གི་སྐུ་མདུན་ནས་གདམས་ངག་ཞུས་ཡོང་བའི་གི་གནས་སྐབས་སུ་ལོག་པའི་གི་མཐོང་ལུགས་ལྔ་དང་མ་འབྲེལ་བ་བྱས་ནས། ད་ལོག་པའི་མཐོང་ལུགས་ལྔ་ཟེར་དུས་རང་ཉིད་རྒྱལ་པོར་མཐོང་བ། སོ་སོ་རྒྱལ་པོ་ལྟ་བུ་ཡིན་བསམ་པའི་གི་ཀུན་སློང་བྱས། ཨ་ནི་བླ་མ་ཚོང་དཔོན་དུ་མཐོང་བ། བླ་མ་འདི་ཚོང་དཔོན་ཡིན་བསམ་པའི་ཀུན་སློང་། གདམས་ངག་ཟོང་དུ་མཐོང་བ། གདམས་ངག་འདི་ཨ་ནི་བོན་ཟབ་མོ་འདི་ཚོང་ཟོག་ཡིན་བསམ་པའི་གི་ཀུན་སློང་། ཨ་ནི་ད་ག་ནང་བཞིན་གྱི་སོ་སོ་གི་དམ་ཚིག་གི་གཅིག་པའི་གི་མཆེད་གྲོགས་དེ་དག་ཐམས་ཅད་དགྲ་ཟླར་མཐོང་བ། སོ་སོ་གི་སྡང་བའི་གི་དགྲ་ཡིན་བསམ་པའི་གི་ཀུན་སློང་། ཨ་ནི་ཉམས་ལེན་བྱས་ཡོང་པའི་གི་གནས་སྐབས་སུ་དུས་ཚོད་མ་འཁྱོལ་བ་དང་ཅིག་ག་ཟེར་དུས་ཚོད་འཁྱོལ་ཐབས་བྱས་དེ་འདྲས་ཅིག་ཡིན་བསམ་པའི་གི་ཀུན་སློང་ལྔ་དང་འབྲེལ་བའི་གི་ཐོག་ནས་གདམས་ངག་ཞུས་པ་དེ་ལ་ལོག་པའི་གི་མཐོང་ལུགས་ལྔ་ཟེར་ནས་བཤད་པ་རེད། དེ་ཡང་དག་པ་མ་རེད། ཡང་དག་པའི་ཀུན་སློང་མ་རེད། དེ་ལ་ལོག་པ་ཟེར་ནས་གསུང་གི་ཡོད་རེད། ཡང་དག་པ་ཟེར་དུས་ག་འདྲས་རེད་ཟེར་དུས་ཡང་དག་པའི་གོ་ལུགས་ལྔ་དང་འབྲེལ་བ་ཟེར་དུས། སློབ་མའི་གི་སློབ་དཔོན་སྐུ་མདུན་ནས་གདམས་ངག་ཞུ་དུས་རྩ་བའི་གི་ཀུན་སློང་དེ་འདྲས་འཁྱེར་དགོས་རེད་གསུངས་པ་རེད། ཀུན་སློང་གི་དབང་དུ་བྱེད་དུས་རང་ཉིད་སྡུག་བསྔལ་གྱིས་མནར་བའི་གི་ནད་པར་གོ་བ། སོ་སོ་སྡུག་བསྔལ་གྱིས་མནར་བའི་གི་ནད་པ་ཡིན་བསམ་པའི་གི་ཀུན་སློང་བྱས། བླ་མ་ནད་གསོ་བའི་གི་སྨན་པར་གོ་བ། བླ་མ་ཡིན་ན་འདྲ། དགེ་རྒན་ཡིན་ན་འདྲ། སློབ་དཔོན་ཡིན་ན་འདྲ། ནད་ཡ་གསོ་བར་བྱེད་པའི་གི་སྨན་པ་ཡིན་བསམ་པའི་གི་བསམ་པའི་གི་ཀུན་སློང་བྱས། བླ་མའི་གི་བཏབ་པའི་གི་གདམས་ངག་དེ་དག་ཐམས་ཅད་དེ་ཨ་ནི་ནད་ལ་ཕན་པའི་གི་སྨན་ཡིན་བསམ་པའི་གི་ཀུན་སློང་བྱས། སོ་སོ་གི་དམ་ཚིག་གཅིག་པའི་གི་མཆེད་གྲོགས་དང་མཚུངས་པར་སྤྱོད་པའི་གི་གྲོགས་པོ་ཐམས་ཅད་དེ་ནད་གཡོག་ཡིན་བསམ་པའི་གི་ཀུན་སློང་བྱས། ཨ་ནི་ད་ག་ནང་བཞིན་གྱི་གདམས་ངག་རང་གི་རྒྱུད་ལ་ཐེབས་ཡོང་པའི་གི་གནས་སྐབས་སུ་ནད་གསོས་སོང་བསམ་པ། ནད་དྲག་སྐྱེད་བྱུང་སོང་བསམ་པའི་གི་ཀུན་སློང་ཡང་དག་པའི་གི་གོ་ལུགས་ལྔ་དང་འབྲེལ་བའི་གི་ཐོག་ནས་གདམས་ངག་ཞུས་པ་ཡིན་ན་ཨ་ནི་མཚན་ཉིད་ཚང་པ་ཅིག་དང་སངས་རྒྱས་ཀྱི་བསྟན་པ་རྣམ་པར་དག་པ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་སློབ་དཔོན་གྱི་ངོས་ནས་དགེ་རྒན་གྱི་ངོས་ནས་ཨ་ནི་གང་ལྟར་ཀུན་སློང་གི་དབང་དུ་བྱེད་དུས་མ་གདམས་ངག་ཟབ་མོ་གནང་ཡོང་བའི་གི་གནས་སྐབས་སུ་ལོག་པའི་གི་འདོད་པ་ལྔ་སྤངས་གསུངས་རེད། ལོག་པའི་གི་འདོད་པ་ལྔ་སྤངས་པའི་གི་སྒོ་ནས་ཡང་དག་པའི་གི་སེམས་བསྐྱེད་ཀྱི་གོ་ཆ་ལྔ་དང་འབྲེལ་བའི་གི་ཐོག་ནས་ཨ་ནི་བོན་ཟབ་མོ་མ་གསུང་དགོས་ཀྱི་རེད། ལོག་པའི་འདོད་པ་ལྔ་སྤངས་ཟེར་དུས་ག་རེ་ལབ་དགོས་རེད་ཟེར་དུས་ག་ལ། ཟས་ནོར་གྱི་བསྙེན་བཀུར་འདོད་པ། ངས་ཀྱི་བོན་ཟབ་མོ་དེ་མ་བཤད་པ་ཡིན་ན། ཟ་རྒྱུ་གི་ཟས་རག་གི་རེད། གོན་རྒྱུ་གི་གོས་རག་གི་རེད། རྒྱུ་ནོར་ལོངས་སྤྱོད་རག་གི་རེད། འབུལ་བ་རག་གི་རེད་བསམ་པའི་གི་བསམ་པའི་གི་ཀུན་སློང་གི་ཐོག་ནས་ཟས་ནོར་གྱི་བསྙེན་བཀུར་འདོད་པའི་གི་ཐོག་ནས་གདམས་ངག་ཟབ་མོ་མ་གསུང་ཞུས་པ་གསུང་བ་ཡིན་ན། དེ་ཡང་མ་དག་པ་རེད། དེ་ལོག་པ་ཟེར་དེ་ཆགས་ཀྱི་ཡོད་རེད། ཟས་ནོར་གྱི་བསྙེན་བཀུར་འདོད་པ། ཨ་ནི་ལོ་ཕྱིར་གྱི་འཁོར་འདབ་འདོད་པ། སྙན་གྲགས་གྲགས་པ་འབར་ཡས་ཀྱི་ཆེད་དུ། ཨ་ནི་སོ་སོ་ལ་འཁོར་མང་པོ་ཡོང་ཡས་ཀྱི་ཆེད་དུ་བོན་བཤད་ཡས་དང་བོན་ད་གང་ལྟར་བོན་གསུངས་པ་ཡིན་ན་གདམས་ངག་གསུངས་པ་ཡིན་ན་དེ་ལ་ལོག་པ་ཟེར་ནས་ཞུ་ལོག་པ་ཟེར་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ཕྱོགས་འཛིན་གྱི་སློབ་མ་འདོད་པ། སོ་སོ་ལ་སློབ་མ་མང་པོ་ཡོང་ཡས་དང་སློབ་མ་བརྒྱ་ཕྲག་ཁྲི་ཕྲག་མང་པོ་ཡོང་ཡས་དང་ཨ་ནི་ག་དེ་འདྲའི་གི་ཆེད་དུ་བསམ་པའི་གི་ཀུན་སློང་གི་དབང་དུ་བྱས་ནས་བོན་གསུང་བ་ཡིན་ན་དེ་ཡང་ལོག་པ་ཟེར་ནས་བཤད་དགོས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཁེ་གྲགས་དང་གཏམ་སྙན་འདོད་པ། སོ་སོ་ལ་ཁེ་བཟང་རག་ཡས་ཨ་ནི་སྙན་གྲགས་འབར་ཡས་ཨ་ནི་གང་ཟེར་དེ་འདྲའི་གི་ཆེད་དུ་བསམ་པའི་གི་ཀུན་སློང་བྱས་ནས་བོན་གསུང་བ་ཡིན་ན་དེ་ཡང་ལོག་པ་རེད། འཇིག་རྟེན་གྱི་ཆེ་ཆུང་འདོད་པ་ཟེར་དུས་སོ་སོ་ལ་ཐོབ་དང་གོ་ས་འདོད་ཡས་ཀྱི་རག་ཡས་ཀྱི་ཆེད་དུ་བསམ་པའི་ཀུན་སློང་དེ་བཅངས་པའི་གི་ཐོག་ནས་བོན་གསུང་བ་ཡིན་ན་དེ་ཡང་ལོག་པ་རེད། དེ་དག་ཐམས་ཅད་ལ་ལོག་པའི་གི་འདོད་པ་ལྔ་ཟེར་རེད། དེ་སྤང་དགོས་ཀྱི་ཡོད་རེད། མདོར་ན་ཡང་དག་པའི་གི་སེམས་བསྐྱེད་ལྔ་དང་འབྲེལ་བའི་གི་ཐོག་ནས་བོན་གསུང་ཡས་གསུང་དགོས་ཡས་དེ་དེ་རེད། མ་ཤེས་པ་རྣམས་ཤེས་པར་བྱ། ཤེས་ནས་གོ་བར་བྱ། གོ་ནས་གྲོལ་བར་བྱ། གྲོལ་ནས་སངས་རྒྱས་པར་བྱ། སངས་རྒྱས་ནས་སངས་རྒྱས་ཀྱི་བསྟན་པ་སྤེལ་བར་བྱ་སྙམ་པའི་གི་སེམས་བསྐྱེད་ཀྱི་གོ་ཆ་ལྔ་དང་འབྲེལ་བའི་གི་ཐོག་ནས་བོན་གསུང་ཡས། འོ་དེ་འདྲའི་བྱས་ནས་བསྟན་པའི་གི་གཞི་མ་འཆད་ཉན་གྱི་ཐོག་ནས་བཤད་པ་གི་དབང་དུ་བྱེད་དུས་ག་ལ་དེ་ལ་བཀའ་གཞུང་ཉན་བཤད་ཀྱི་སྡེ་གསུང་གི་ཡོད་རེད། བཤད་སྒྲུབ་གཉིས་ཀྱི་ནང་ནས་བཤད་པ་དེ་རེད། དེ་ནས་ཁ་ནས་བཤད་པ་ཙམ་གཅིག་གིས་ཕན་གྱི་ཡོད་མ་རེད། རང་རྒྱུད་གྲོལ་ཐུབ་ཀྱི་མ་རེད། ཐ་སྙད་ཀྱི་ཚིག་ཕྱིར་འབྲེང་བ་ཙམ་གཅིག་གིས་སངས་རྒྱས་ཐུབ་ཀྱི་ཡོད་མ་རེད། རང་གི་རྒྱུད་གྲོལ་ཐུབ་ཀྱི་མ་རེད། གདུལ་བྱ་སྨིན་གྲོལ་གྱི་ལམ་ལ་བཀོད་ཐུབ་ཡ་ཡོད་མ་རེད། དེ་གི་ཆེད་དུ་སྒྲུབ་པའི་གི་སྡེ་ཟེར་ཡ་དེ་ད་ད་གིན་ཤིང་དྲུང་མི་རྟག་པའི་གི་སྡེ་དང་རི་ཁྲོད་ཅོག་པུའི་གི་སྡེ་དང་བྲག་དགོན་དཀའ་ཐུབ་ཀྱི་སྡེ་ཐམས་ཅད་དེ་སྒྲུབ་པ་ཉམས་ལེན་བྱེད་ཡ་གི་སྡེ་ཚན་དེ་རེད། ཤིང་དྲུང་མི་རྟག་པའི་གི་སྡེ་ཡི་དབང་དུ་བྱེད་དུས། གཙོ་བོ་དེ་ཨ་ནི་ག་ཟེར་འཁོར་བ་ལ་ངེས་འབྱུང་སྐྱེད་པར་བྱ་བའི་གི་ཆེད་དུ་མི་རྟག་པ་ལ་བློ་སྦྱོང་བྱེད་དགོས་ཡས་དང་། ཨ་ནི་བརྩོན་འགྲུས་ཡང་དག་པའི་གི་བརྩོན་འགྲུས་ཀྱི་སྨྱུག་ཐག་བསྲིང་བར་བྱ་བའི་གི་ཕྱིར་དུ་མི་རྟག་པ་ལ་བློ་སྦྱོང་བྱེད་དགོས་ཡ་དང་། ཨ་ནི་དགེ་བ་ལ་ཕྱི་བཤོལ་མི་འགྲོ་ཡ་དང་ལེ་ལོ་དང་རྣམ་གཡེང་གི་དགྲ་ཚོགས་ཟིལ་གྱིས་གནོན་པའི་གི་ཕྱིར་དུ། མི་རྟག་པ་ལ་བློ་སྦྱོང་བྱས་ནས་མི་རྟག་པའི་ཉམས་ལེན་བྱེད་ཡ་དང་འཁོར་བ་ཐམས་ཅད་དེ་ཁམས་གསུམ་འཁོར་བ་སྡུག་བསྔལ་གྱི་རང་བཞིན་ཅན་དུ་རྟོགས་ཡ་དང་ད་ག་ནང་བཞིན་གྱི་གང་ལྟར་འཁོར་བ་ཐམས་ཅད་སྙིང་པོ་མེད་པ་རྟོགས་ཡ་དང་། ཚེ་ལ་རྟག་པར་འཛིན་པའི་གི་རྟག་འཛིན་གྱི་བློ་སྣ་དེ་ཐུང་རུ་འགྲོ་ཡས་ཀྱི་ཆེད་དུ་མི་རྟག་པའི་གི་བློ་སྦྱོང་བྱས་ནས་འཁོར་བ་ལ་ངེས་འབྱུང་སྐྱེ་ཡས་ཀྱི་ཐབས་ལམ་གྱི་དབང་དུ་བྱེད་དུས་ག་ལ་དེ་སྒྲུབ་པའི་གི་སྡེ་གི་ཁོངས་སུ་འགྲོ་གི་ཡོད་རེད། ཨ་ནི་རི་ཁྲོད་ཅོག་པུའི་གི་སྡེ་གི་དབང་དུ་བྱེད་དུས་ག་ལ་ད་གཙོ་བོ་དེ་གང་ལྟར་མདོ་སྔགས་སེམས་གསུམ་གྱི་ཉམས་ལེན་ག་རེ་བྱེད་ཀྱི་ཡོད་པ་ཡིན་ན་འདྲ། ད་གཙོ་བོ་གཡུང་དྲུང་བོན་གྱི་ཐུན་མོང་མ་ཡིན་པའི་གི་ལུགས་སུ་བྱས་པ་ཡིན་ན་ཕྱི་སོ་སོ་ཐར་པའི་རྒྱུད་དམ་ནང་གསང་བ་སྔགས་ཀྱི་ཐེག་པའི་གཞུང་བསྲང་བློ་ཕུགས་བླ་མེད་རྫོགས་པ་ཆེན་པོ་ལ་བརྟེན་ནས་བཅིངས་ཤིང་ཀུན་གྲོལ་གྱི་དགོངས་པ་ཟབ་མོ་དེ་ཉམས་སུ་ལེན། ཨ་ནི་རི་ཁྲོད་ཅོག་པུའི་གི་སྡེ་གི་དབང་དུ་བྱེད་དུས་ག་ལ་རི་ཁྲོད་འམ་དབེན་པའི་གི་གནས་འཇིག་རྟེན་གྱི་མི་ཆོས་ཀྱི་གཡེང་བ་མེད་པའི་གི་ས་ཆ་ས་ལ་ས་གནས་ཨ་ནི་དེ་འདྲའི་ལ་ག་ཟེ་ཕྱིན་པའི་གི་ཐོག་ནས་ཨ་ནི་ཉམས་ལེན་བྱས་ནས་གཙོ་བོ་བཅིངས་ཤིང་ཀུན་གྲོལ་གྱི་དགོངས་པ་ཟབ་མོ་དེ་ཟབ་མོ་ཉམས་ལེན་བྱས་ནས། གང་ལྟར་འདས་པའི་རྗེས་མ་གཅོད། མ་འོངས་པའི་སྔུན་མ་བསུས། ད་ལྟ་བ་ལ་རྩིས་གདབ་མ་བྱེད། ཕྱི་ཡི་ཡུལ་ལ་མ་བརྟག་ནང་གི་སེམས་ལ་མ་དཔྱད། སྔ་ཕྱིར་མི་འབྲང་བའི་གི་ཐོག་ནས་སེམས་མ་བཅོས་པའི་ངང་ལ་རིག་པ་མ་ཡེངས་པ་མཉམ་པར་བཞག་པའི་གི་ཐོག་ནས་གཉུག་མ་འོད་གསལ་གྱི་ཉམས་ལེན་རྒྱུན་དུ་ཉམས་ལེན་གྱི་རྒྱུན་བསྲིངས་ནས། དབེན་པའི་གི་རི་ཁྲོད་ཀྱི་གནས་སུ་གང་ལྟར་མི་ཆོས་ཀྱི་གཡེང་བ་མེད་པ་མི་དང་ཁ་ལག་མ་འདྲེས་པ་བྱས་ནས་སྒྲུབ་པ་ཉམས་ལེན་བྱས་ནས་རང་རྒྱུད་སྨིན་གྲོལ་གྱི་ལམ་ལ་འཁོད་སྟངས་ཅིག་རེད། རི་ཁྲོད་ཅོག་པུའི་གི་སྡེ་ཟེར་དེ་ཡང་སྒྲུབ་པ་ཉམས་ལེན་གྱི་སྡེ་ཚན་རེད། ཨ་ནི་དེའི་གཞུག་ལ་བྲག་དགོན་དཀའ་ཐུབ་ཀྱི་སྡེ་ཟེར་དུས་གང་ལྟར་བྲག་དགོན་དཀའ་ཐུབ་ཀྱི་སྡེ་ཡང་བྲག་དང་ཕུག་པ་དང་ད་གང་ལྟར་འདིར་སྣང་ལིང་གིས་བསྐྱུར། བློ་ཐག་རྦད་ཀྱིས་བཅད། དབེན་པའི་གི་གནས་བསྟེན། རི་ཡི་བུ་བྱས། གྲོགས་རི་དྭགས་དང་འགྲོགས། ཨ་ནི་གང་ལྟར་ལག་ཏུ་ནོར་དུ་ཐོད་ཕོར་བཅངས། ལག་ཏུ་བེར་ཀ་བཟུང་། ཟས་སུ་སྤྲང་ཟས་ཟ། འཚོ་བ་བྱ་ཚུལ་དུ་མཛད། ཆགས་མེད་ཞེན་མེད་ཀྱི་སྤྱོད་པ་བྱས་ནས་ཆགས་མེད་ཞེན་མེད་ཀྱི་རྣལ་འབྱོར་བྱེད་པའི་གི་ཐོག་ནས་ཆུ་བོའི་རྒྱུན་གཅིག་གི་རྣལ་འབྱོར་བྱས་ནས་དབེན་པའི་གི་གནས་སུ་སྒོམ་སྒྲུབ་ཉམས་ལེན་བྱེད་ཡ་དེ་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། དབེན་པའི་གཟུགས་ཅན་མི་ཡི་དབེན་པའི་གནས། དབེན་པའི་གནས་ཟེར་དུས་ག་ལ་དབེན་པའི་གནས་དེ་ལ་མཚན་ཉིད་ལྔ་ཡོད་རེད། གཟུགས་ཅན་དགྲ་ཡི་བར་ཆད། གཟུགས་ཅན་མི་ཡི་གཟུགས་ཅན་གྱི་དགྲ་དང་གཟུགས་ཅན་གྱི་དགྲ་ཡིས་དབེན་པ། གཟུགས་མེད་ཀྱི་བགེགས་ཀྱིས་དབེན་པ། ད་ག་ནང་བཞིན་གྱི་ཡོ་བྱད་ཀྱིས་དབེན་པ། ནད་རིམས་ཀྱིས་དབེན་པ། ཟང་ཟིང་གིས་དབེན་པའི་གི་དབེན་པ་ལྔ་ལྡན་གྱི་གནས་སུ་དེ་གཉུག་མ་འོད་གསལ་གྱི་ཉམས་ལེན་རྒྱུན་བསྐྱངས་ནས་རང་རྒྱུད་སྨིན་གྲོལ་གྱི་ལམ་ལ་འཁོད་ཡས་ཀྱི་ཆེད་དུ་རེད། དབེན་པའི་གནས་བསྟེན་དགོས་པའི་གི་རྒྱུ་མཚན་ག་རེ་ཟེར་དུས། དབེན་པ་བསྟེན་པས་མ་བཅོས་གཉུག་མ་ཤར་གསུངས་རེད། མ་བཅོས་གཉུག་མ་ཤར་བས་སེམས་ཀྱི་དྭངས་སྙིགས་འབྱེད་གསུང་གི་རེད། སེམས་ཀྱི་དྭངས་སྙིགས་འབྱེད་པས་རྩ་ཡི་དྭངས་སྙིགས་འབྱེད། རྩ་ཡི་དྭངས་སྙིགས་འབྱེད་པས་ཐིག་ལེའི་དྭངས་སྙིགས་འབྱེད། ཐིག་ལེའི་དྭངས་སྙིགས་འབྱེད་པས་རླུང་གི་དྭངས་སྙིགས་འབྱེད། རླུང་གི་དྭངས་སྙིགས་འབྱེད་པས་ཤེས་པའི་དྭངས་སྙིགས་འབྱེད། ཤེས་པའི་དྭངས་སྙིགས་ཕྱེད་པས་ཕྱོགས་མེད་ཀུན་ཏུ་གྲོལ་ཟེར་དུས་ག་ལ་ཉམས་དང་རྟོགས་པ་རང་རྒྱུད་ལ་སྐྱེ་ཡས་དང་མངོན་དུ་འགྱུར་ཡས་དང་དེ་འདྲའི་ལ་ཕན་ཐོགས་ཡོད་རེད། དེ་འདྲ་ཡིན་དུས་དེ་དག་ཐམས་ཅད་དེ་སྒྲུབ་པའི་གི་ཁོངས་སུ་རེད། བཤད་སྒྲུབ་གཉིས་ཀྱི་ཁོངས་སུ་ནས་སྒྲུབ་པའི་གི་ཁོངས་སུ་དེ་ཆགས་ཀྱི་ཡོད་རེད། ད་བཤད་སྒྲུབ་ཟུང་འབྲེལ་ཟེར་དུས་ག་ལ་སྟོན་པ་རྫོགས་པའི་སངས་རྒྱས་སྟག་གཟིག་འོལ་མོ་ལུང་རིང་གི་གནས་སྐབས་སུ་སྐུ་ཞལ་བཞུགས་ཡོང་པའི་གི་གནས་སྐབས་སུ་བཀའ་ཞུ་གང་ལྟར་འཁོར་སྡེ་བཞི་ཡ་བརྒྱད་ཀྱི་དབང་དུ་བྱེད་དུས་བཤད་པ་དང་སྒྲུབ་པ་གཉིས་ཟུང་དུ་འབྲེལ་བའི་གི་ཚུལ་དེ་ཚུལ་དེ་འདྲས་སུ་བྱུང་བ་རེད། ཨ་ནི་སྤྱིར་བཏང་གི་སྟོན་པ་རྫོགས་པའི་སངས་རྒྱས་ཀྱིས་གསུངས་བཞག་པའི་གི་བོན་སྐོར་གྱི་དབང་དུ་བྱེད་དུས་ག་ལ་བསམ་གྱིས་མི་ཁྱབ་པ་ཞིག་མང་པོ་ཅིག་ཡོད་རེད། ལྷག་པར་དུ་བསྟན་པ་རྣམ་གསུམ་རྒྱས་བཤད་ཀྱི་མཛད་པའི་གི་གནས་སྐབས་སུ་ཨ་ནི་གསུང་རབ་གླེགས་བམ་ཁྲི་ཕྲག་མང་པོ་ཞིག་གསུངས་ཡོད་པ་རེད། ཡིན་ན་ཡང་ད་ལྟ་བོད་གངས་ཅན་གྱི་ལྗོངས་སུ་གངས་ཅན་གྱི་འགྲོ་བ་རྣམས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་ལྷག་བསྡད་པ་འདི་ད་ལྟའི་གི་ཆ་ལ་ཡང་བཀའ་འགྱུར་པོ་ཏི་178 མ་ཟིན་ཙམ་ཅིག་ད་ལྟ་བཞུགས་བསྡད་པ་དེ་དངོས་སུ་བཞུགས་བསྡད་པ་མཇལ་རྒྱུ་ཡོད་པ་དེ་འདྲས་རེད། ཨ་ནི་སྟོན་པ་རྫོགས་པའི་སངས་རྒྱས་ཁོང་རང་གི་སྐུ་གསུང་ཐུགས་ཀྱི་བསྟན་པའི་གི་གནས་ཚད་དེ་ག་ཚོད་རེད་ཟེར་ཞུས་པ་ཡིན་ན། སྐུ་ཡི་བསྟན་པའི་གི་གནས་ཚད་ལ་མི་ལོ་ལྔ་བརྒྱ་ཕྲག་20་རེད། གསུང་གི་བསྟན་པའི་གི་གནས་ཚད་ལ་མི་ལོ་ལྔ་བརྒྱ་ཕྲག་20། ཐུགས་ཀྱི་བསྟན་པའི་གི་གནས་ཚད་ལ་མི་ལོ་ལྔ་བརྒྱ་ཕྲག་20། བསྡོམས་པའི་གི་མི་ལོ་ལྔ་བརྒྱ་ཕྲག་60་ཟེར་ནས་དེ་ཞུ་གི་ཡོད་རེད། ཕྲག་60་ཚུར་བསྡོམས་པ་ཡིན་ན་སྐུ་རྟེན་ལ་མི་ལོ་1000། གསུང་རྟེན་ལ་མི་ལོ་1000། ཐུགས་ཀྱི་བསྟན་པ་ལ་མི་ལོ་1000། བསྡོམས་པའི་གི་མི་ལོ་3000་ཟེར་ནས་གསུང་གི་ཡོད་རེད། ད་ད་ལྟའི་གི་ཆ་ལ་བསམ་བློ་བཏང་བ་ཡིན་ན་སྐུ་རྟེན་མི་ལོ་1000་རྫོགས་ཚར་བ་རེད། གསུང་རྟེན་གྱི་ནང་ནས་གསུང་གི་བསྟན་པའི་གི་དཀྱིལ་གྱི་སྨད་ཟེར་མཁན་དེ་དཀྱིལ་སྨད་ཟེར་ཡ་དེ་ད་ལྟ་ཡིན་ན་གསུང་གི་བསྟན་པའི་གི་དཀྱིལ་སྨད་དེ་རེད། སྟོན་པ་རྫོགས་པའི་སངས་རྒྱས་སྐུ་ཡི་ཞལ་བཞུགས་བསྡད་པའི་གནས་སྐབས་སུ་སྐུ་ཡི་ད་འདུལ་དཔོན་ཟེར་ན་འདྲ་སྐུ་ཡི་གཉེར་དཔོན་སྟོན་པ་སངས་རྒྱས་ཁོང་རང་རེད། གསུང་གི་འདུལ་བའི་གི་དུས་སུ་གདུང་སོབ་མུ་ཆོ་ལྡེམ་དྲུག། ཐུགས་ཀྱི་འདུལ་བའི་གི་གནས་སྐབས་སུ་བླ་ཆེན་དྲན་པ་ནམ་མཁའ་ཟེར་ནས་སྐུ་གསུང་ཐུགས་གསུམ་གྱི་བསྟན་པའི་གི་གཉེར་དཔོན་གསུམ་ཟེར་ནས་ཁོང་རྣམ་པ་གསུམ་ལ་གསུང་གི་ཡོད་རེད། སྟོན་པ་རྫོགས་པའི་སངས་རྒྱས་སྐུ་མྱ་ངན་ལས་འདས་ཟིན་པའི་གི་རྗེས་སུ་ད་མི་ལོ་སྐུ་མྱ་ངན་ལས་འདས་ཟིན་པའི་རྗེས་སུ་ཤེས་རབ་གསུང་གི་གཉེར་དཔོན་གདུང་སོབ་མུ་ཆོ་ལྡེམ་དྲུག་བྱོན་པ་རེད། ཨ་ནི་ སྟོན་པ་རྫོགས་པའི་སངས་རྒྱས་ཀྱི་ཁོང་རང་གི་ད་ལྟ་བཀའ་ཕུན་སུམ་ཚོགས་པའི་གི་ནང་ལ་མདོ་ཡི་ཁོངས་སུ། ང་ནི་མྱ་ངན་འདས་འོག་ཏུ། མདོ་འབུམ་རྒྱུད་མཛོད་བཞིར་ཕྱེ་ལ། འཁོར་རྣམས་བཀའ་ནི་བསྡུ་བར་བགྱི། སྟོན་པ་གནས་འཁོར་དུས་ད་སྐབས། ཕུན་སུམ་ཚོགས་པ་ལྔས་ཤོད་ཅིག་ཟེར་གསུངས་ཡོད་རེད། དེ་གསུངས་དུས་ག་ལ་ང་མྱ་ངན་ལས་འདས་ཚར་བའི་གི་གཞུག་དེ་ལ་འཁོར་གདུང་སོབ་མུ་ཆོ་དོན་གྲུབ་གཙོ་བོར་བྱས་པའི་གི་བཀའ་ཡི་འདུས་འཁོར་13་ཟེར་ནས་གསུང་གི་རེད། བཀའ་ཡི་འདུས་འཁོར་13་བྱུང་བ་རེད། དེ་གི་གདུང་སོབ་མུ་ཆོ་དོན་གྲུབ་གཙོ་བོ་བྱས་པའི་འཁོར་གྱི་འདུས་འཁོར་13་ནང་ལ་ཨ་ནི་གསུང་གི་གནང་བ་བྱིན་བཀའ་གནང་བཞག་ཡ་འདི་རེད། ང་མྱ་ངན་ལས་འདས་ཚར་བའི་གི་གཞུག་དེ་ལ་ཨ་ནི་འཁོར་ཐམས་ཅད་ཀྱིས་ངེད་ཀྱི་གསུངས་བཞག་པ་འདི་ཨ་ནི་མདོ་དང་མདོ་འབུམ་རྒྱུད་མཛོད་བཞིར་ཕྱེ་ཟེར་དུས་མདོ་སྡེ་དང་འབུམ་སྡེ་དང་རྒྱུད་སྡེ་དང་མཛོད་སྡེ་བཞི་ཕྱེ་བའི་གི་ཐོག་ནས་དེའི་ཁོངས་སུ་བཀའ་ཡི་བསྡུ་བ་བྱས་ཟེར་ནས་གསུང་གི་གནང་བ་བྱིན་པ་རེད། གསུང་གི་གནང་བ་བྱིན་པ་ལ་བརྟེན་ནས་ཕྱིས་སུ་གདུང་སོབ་མུ་ཆོ་སྟོན་པ་སངས་རྒྱས་ཀྱི་གསུང་གི་བསྟན་པའི་གི་གཉེར་དཔོན་གདུང་སོབ་མུ་ཆོ་དོན་གྲུབ་བྱོན་ནས་མདོ་འབུམ་རྒྱུད་མཛོད་བཞི་རུ་ཕྱེ་བའི་གི་ཐོག་ནས། ཨ་ནི་གང་དེ་བཀའ་ཐམས་ཅད་དེ་འདུས། ཨ་ནི་སྟོན་པ་གདུང་སོབ་མུ་ཆོ་དོན་གྲུབ་ཀྱི་ཞལ་ལ་དངོས་སུ་གཏུགས་བསྡད་པ། འཛམ་གླིང་མཁས་པའི་གི་རྒྱན་དྲུག་བྱོན། འཛམ་གླིང་མཁས་པའི་རྒྱན་དྲུག་ཟེར་དུས་ག་ལ་སྟག་གཟིག་ལ་མཁས་པ་དམུ་ཚ་པྲ་ཧེ། ཁྲི་ཐོག་བཛྲ། མགོ་ལི་པར་ཡ་དང་གསུམ། རྒྱ་གར་ལ་མཁས་པ་ལྷ་དང་ངང་སྒྲོལ། རྒྱ་ནག་ལ་མཁས་པ་ལེགས་ཐང་མང་པོ། ཁྲོམ་ལ་མཁས་པ་གསེར་ཏོག་སྤྱན་ལྕམ་དང་དྲུག་ལ་འཛམ་གླིང་མཁས་པའི་གི་རྒྱན་དྲུག་ཟེར་ནས་གསུང་གི་ཡོད་རེད། ཨ་ནི་ཁོང་རྣམ་པས་ཀྱི་རང་རང་གི་ཡུལ་དུ་ལོ་ཙཱའི་གི་སྒྲ་བསྒྱུར་བའི་གི་ཐོག་ནས་བཤད་སྒྲུབ་ཀྱི་བསྟན་པ་ཉིན་མོར་བྱས་པ་ཟེར་དུས་དེ་འདྲས་ཟེར་རེད། དེ་དག་ཐམས་ཅད་དེ་བསྟན་པ་སྔ་དར་དང་འབྲེལ་བའི་སྐོར་དེ་རེད། ད་དེའི་གཞུག་དེ་ལ་ཞང་ཞུང་གི་ཡུལ་དུ་བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་གཡུང་དྲུང་བོན་གྱི་བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་ཇི་ལྟར་དབུ་བརྙེས་པའི་གི་ཚུལ་ལ། སྤྱིར་བཏང་གི་ཞང་ཞུང་ཟེར་དུས་ཞང་ཞུང་སྒོ་ཕུག་བར་གསུམ་ཟེར་ནས་གསུང་གི་རེད། སྒོ་པ་དང་ཕུག་པ་དང་བར་པ་གསུམ། ཕུག་པ་གི་དབང་དུ་བྱེད་དུས་ག་ལ་སྟག་གཟིག་འོལ་མོ་ལུང་རིང་ཟེར་སྟོན་པ་རྫོགས་པའི་སངས་རྒྱས་སྐུ་འཁྲུངས་སའི་གི་ཡུལ་དེ་རེད། བར་པ་གི་དབང་དུ་བྱེད་དུས་རྒྱལ་བ་མཉེས་པའི་གི་ཚལ་ཟེར་ནས་རྒྱ་རིགས་ཀྱི་གཤེན་པོ་མི་ལུས་བསམ་ལེགས་ཀྱི་གདན་ས་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྒོ་པ་གི་དབང་དུ་བྱེད་ཡོང་པའི་གི་གནས་སྐབས་སུ་ད་གང་ལྟར་སྟོད་ཞང་ཞུང་ཁྱུང་ལུང་དངུལ་དཀར་ཁ་ཡུག་གི་རུ་མཚམས་ནས་བཟུང་སྟེ་སྨད་ཤེལ་ལེ་རྒྱ་གར་ཡན་ཆད་ལ་ཨ་ནི་གང་ཟེར་སྒོ་པ་ཟེར་ནས་གསུང་གི་ཡོད་རེད། ད་ཞང་ཞུང་སྒོ་པ་ཁོ་རང་ལ་ཡིན་ན་ཡང་སྒོ་ཕུག་བར་གསུམ་ཟེར་ནས་ཕྱེ་རྒྱུ་ཡོད་རེད། ཞང་ཞུང་སྒོ་པའི་གི་ཕུག་པ་གི་དབང་དུ་བྱེད་དུས་ག་ལ་ད་སྟོད་ཁྱུང་ལུང་དངུལ་དཀར་གྱི་ཕྱོགས་དེ་བྱས། དེའི་ས་སྐོར་དང་བཅས་པ་ཐམས་ཅད། སྒོ་པའི་གི་བར་པ་གི་དབང་དུ་བྱེད་དུས་བྱང་དང་ར་དང་རྟ་མགོ། སྒོ་པའི་གི་སྒོ་པ་གི་དབང་དུ་བྱེད་དུས་སྨད་སུམ་པ་གླང་གི་གྱིམ་ཤོད་ཡན་ཆད་ཟེར་ནས་དེ་རིགས་གསུང་གི་རེད། གང་ལྟར་ཞང་ཞུང་སྒོ་པའི་གི་ས་ཁྱོན་གྱི་དབང་དུ་བྱེད་དུས་ག་ལ་དེ་ཙམ་གྱིས་ཚད་གི་མ་རེད། རྒྱ་ཆེན་པོ་རེད། རྒྱ་ཆེན་པོའི་གི་དབང་རྒྱ་ཆེ་ས་ནས་ཞུས་པ་ཡིན་ན། སྟོད་ཞང་ཞུང་ཁྱུང་ལུང་དངུལ་དཀར་ཞང་ཞུང་ཁ་ཡུག་གི་རུ་མཚམས་ནས་བཟུང་སྟེ་སྨད་ཤེལ་ལེ་རྒྱ་གར་སུམ་པ་གླང་གི་གྱིམ་ཤོད་ཡན་ཆད། ཤར་གྱི་དབང་དུ་བྱེད་དུས་ག་ལ་རྒྱ་ནག་ལ་མ་ཐུག་གི་བར། བྱང་གི་དབང་དུ་བྱེད་དུས་ག་ལ་ཧོར་དང་སོག་པོ་ལ་མ་ཐུག་གི་བར། ལྷོ་ཡི་དབང་དུ་བྱེད་དུས་བལ་པོ་དང་རྒྱ་གར་ལ་མ་ཐུག་གི་བར། དེ་འདྲས་བྱས་ནས་གང་ལྟར་ཤར་དང་བྱང་ནུབ་ཀྱི་དབང་དུ་བྱེད་དུས་སྟག་གཟིག་ལ་མ་ཐུག་གི་བར། ཨ་ནི་ཞང་ཞུང་སྒོ་པའི་གི་ས་ཁྱོན་གྱི་དབང་དུ་བྱེད་དུས་ག་ལ་དེ་གསུང་གི་ཡོད་རེད། ཞང་ཞུང་སྒོ་ཕུག་བར་གསུམ་ཟེར་དུས། ད་ངོས་འཛིན་མདོར་ཙམ་ཅིག་ཞུས་པ་ཡིན་ན་ཨ་ནི་དེ་འདྲས་རེད། ཞང་ཞུང་གི་ཡུལ་ལ་བཤད་སྒྲུབ་ཀྱི་བསྟན་པ་དར་ཚུལ་གྱི་དབང་དུ་བྱས་ཡོང་པའི་གི་གནས་སྐབས་སུ། ཐོག་མར་སྟོན་པ་རྫོགས་པའི་སངས་རྒྱས་ཤེས་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བ་ཨ་ནི་ཞང་ཞུང་གི་གནས་སྐབས་སུ་ཡུལ་དུ་ཕེབས་ནས། ཞང་ཞུང་གི་བྱ་རུ་ཐུབ་པའི་གི་རྒྱལ་པོ་18་ཀྱི་དང་པོ་ཁྲི་བེར་ལ་གསེར་གྱི་བྱ་རུ་ཅན་ལ་ཁྲི་ཆེན་ལུང་བསྟན་གྱི་མདོ་གསུངས་ནས་ཨ་ནི་བཤད་སྒྲུབ་ཀྱི་བསྟན་པ་དར་ཞིང་རྒྱས་པའི་གི་ཚུལ་དང་། ཨ་ནི་ད་ག་ནང་བཞིན་གྱི་ཞང་ཞུང་གི་ད་མཁས་གྲུབ་ཆེན་པོ་བླ་ཆེན་དྲན་པ་ནམ་མཁའ། བླ་ཆེན་དྲན་པ་ནམ་མཁའ་སྟག་གཟིག་འོལ་མོ་ལུང་རིང་གི་གནས་སུ་ཕེབས་ནས། དམུ་ཚ་པྲ་ཧེ་དང་ད་ག་ནང་བཞིན་གྱི་རྒྱ་རིགས་ཀྱི་གཤེན་པོ་མི་ལུས་བསམ་ལེགས་དང་གཤེན་ནམ་མཁའ་སྣང་བ་མདོག་ཅན་ལ་སོགས་ལས། གང་ལྟར་མདོ་སྔགས་སེམས་གསུམ་གྱི་བོན་སྡེ་ཡོངས་སུ་རྫོགས་པ་གསན་ནས། ཨ་ནི་ད་ལྟ་བོན་ཐམས་ཅད་ཀྱི་ཡང་མཛོད་རྣམ་འབྱེད་འཕྲུལ་ལྡེ་དང་། ཨ་ནི་ད་ག་ནང་བཞིན་གྱི་ལུང་མཚན་ཉིད་སྲིད་པའི་མཛོད་ཕུག་གི་འགྲེལ་བ་བདེན་པ་བོན་གྱི་སྒྲ་འགྲེལ་ལ་སོགས་པའི་གི་བསྟན་པའི་གི་གསལ་བྱེད་དུ་གྱུར་པའི་གི་བཀའ་བསྟན་བསམ་གྱིས་མི་ཁྱབ་པ་ཞིག་མང་པོ་ཅིག་མཛད་ནས་བཤད་སྒྲུབ་ཀྱི་བསྟན་པ་ཉིན་མོར་བྱེད་ཡ་དང་། དེ་ཡང་ཞང་ཞུང་གི་གནས་སུ་ཞང་ཞུང་ཁྱུང་ལུང་དངུལ་དཀར་གྱི་གནས་སུ་མཁས་པ་ཆེན་པོ་བརྒྱད་དང་དྲུག་ལ་སོགས་དང་བཀའ་བསྡུར་བའི་གི་ཐོག་ནས་བཤད་སྒྲུབ་ཀྱི་བསྟན་པ་ཉིན་མོར་བྱེད་ཡ་དང་། ཨ་ནི་སྤྱི་ལོའི་དུས་རབས་བདུན་པའི་གི་ཡར་སྔོན་ལ་ལི་ཤུ་སྟག་རིང་སྟག་གཟིག་གི་གནས་སུ་ཕེབས་ནས། ད་ལྟ་སྟག་གཟིག་གི་མཁས་པ་དམུ་ཚ་པྲ་ཧེ་དང་ད་ག་ནང་བཞིན་གྱི་སྐུ་ཚབ་རྒྱལ་བ་དོན་གྲུབ་དང་། ཚེ་དབང་ཀུན་འོད་རྒྱལ་པོ་ལ་སོགས་པ་ལ་གཏུགས་ནས། ཨ་ནི་གང་ལྟར་མདོ་རྒྱུད་དང་མདོ་སྡེ་དང་རྒྱུད་སྡེ་དང་མཛོད་སྡེ་དང་འབུམ་སྡེ་ལ་སོགས་པའི་གི་དོན་ལ་ཐོས་བསམ་སྦྱངས། དགོངས་པ་ཐང་བཅད། ད་ལྟ་མཛད་པའི་གི་གསུང་རབ་ཀྱི་ད་ལྟ་བོན་བསྒྲགས་པ་སྐོར་གསུམ། བླ་མེད་རྫོགས་པ་ཆེན་པོའི་གཞུང་ཆེན་སྡེ་བཞི་གི་ནང་ཚན་གྱི་བསྒྲགས་པ་སྐོར་གསུམ་གྱི་གསུང་རབ་ཀྱི་སྙིང་དོན་ཐམས་ཅད་ཚུར་བཅུད་དུ་འདྲིལ་བའི་གི་ཐོག་ནས་རྫོགས་པ་ཆེན་པོ་ཡང་རྩེ་ཀློང་ཆེན་དང་། ཨ་ནི་ད་ག་ནང་བཞིན་གྱི་གཏན་ཚིགས་བརྒལ་གཏོར་རིགས་པའི་གི་ཚད་མ་དང་། མན་ངག་ལུང་གི་ཚད་མ་དང་། མན་ངག་ལུང་གི་ཚད་མའི་གི་རྩ་འགྲེལ་དང་བཅས་པ་ཐམས་ཅད་དེ་གཏན་ལ་ཕབ་ནས་བཤད་སྒྲུབ་ཀྱི་བསྟན་པ་ཉིན་མོར་བྱེད་ཡ། ཨ་ནི་གཅིག་འདུག་སེ་རེད། ཨ་ནི་བསྡུ་བ་གི་དབང་དུ་བྱས་ནས་བཤད་ཡོང་ཞུས་པ་ཡིན་ན། སྟག་གཟིག་གི་ད་ལྟ་ཞང་ཞུང་གི་མཁན་པོ་ནེ་གུ་དགེ་བསྐོས་དཔལ། ཚུལ་མིང་ཡེ་ཤེས་ཚུལ་ཁྲིམས་དེ་ཡི། ད་ག་ནང་བཞིན་གྱི་དེ་ཡི་མཁན་པོ་དེ་ལ་གཡུང་དྲུང་ཚུལ་ཁྲིམས། ཨ་ནི་དེ་ཡི་མཁན་པོ་དེ་ལ་སྐྲ་ཕུད་ཀྱི་ཚུལ་ཁྲིམས། དེ་དག་ཐམས་ཅད་ཀྱི་གང་ལྟར་ཡ་རྩ་བའི་གི་དེ་དག་ཐམས་ཅད་ཀྱི་སྟག་གཟིག་གི་མཁན་པོ། སྟག་གཟིག་གི་མཁན་པོ་རྫུ་འཕྲུལ་ཡེ་ཤེས་ལ་གཏུགས་པའི་གི་ཐོག་ནས། ཨ་ནི་ག་སུ་འདུལ་བའི་གི་སྡེ། དེ་དག་དང་འདུལ་བའི་གི་སྡེ། གང་ལྟར་སྲུང་ཁྲིམས་ཀྱི་སྡེ། དྲང་སྲོང་གི་སྡེ། དར་ཞིང་རྒྱས་པའི་གི་ཚུལ་ཞང་ཞུང་གི་ཡུལ་ལ་འདུག་སེ་རེད། གང་ལྟར་མདོ་སྡེ་དང་སྔགས་སྡེ་དང་མདོ་སྔགས་སེམས་གསུམ་གྱིས་བསྡུས་པའི་གི་བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་དར་ཞིང་རྒྱས་པའི་གི་ཚུལ་མདོར་ཙམ་ཅིག་ཞུས་པ་ཡིན་ན་དེ་རེད། ཞང་ཞུང་གི་ཡུལ་དུ། ཨ་ནི་དེའི་གཞུག་དེ་ལ་ད་བོད་ཀྱི་ཡུལ་དུ་ཟེར་ཡ་དེ་རེད། བོད་ཀྱི་དབང་དུ་བྱེད་དུས། ད་བོད་ཀྱི་ཡུལ་དུ་བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་དབུ་བརྙེས་ཚུལ་གྱི་དབང་དུ་བྱེད་དུས། ཐོག་མར་སྟོན་པ་རྫོགས་པའི་སངས་རྒྱས་བོད་ཀྱི་ས་སྐོར་དུ་ཕེབས། བོད་ཀྱི་ས་སྐོར་གྱི་ནང་ནས་མྱང་པོ་དང་ཀོང་པོ་དྭགས་པོ་གསུམ། དེ་གི་ནང་ནས་ཀོང་པོའི་གི་ཡུལ་དུ་ཕྱག་ཕེབས་ནས། གང་ལྟར་རྒྱུ་ཡི་བོན། རྒྱུ་ཡི་བོན་དངོས་སུ་བསྟན། ནམ་ཞིག་འབྲས་བུ་གི་བོན་དར་བའི་གི་སྨོན་ལམ་བཏབ། རྒྱལ་གཤེན་བསྟན་པ་ཉམས་ཆག་མཛད་པའི་གི་སྨོན་ལམ་བཏབ་ནས་སྟག་གཟིག་འོལ་མོ་ལུང་རིང་གི་གནས་སུ་ཕར་གཤེགས་པ་རེད། ཨ་ནི་དེའི་རྗེས་སུ་བོད་ཀྱི་ནང་ལོགས་ལ་ཡ། ད་གང་ལྟར་བོད་ཀྱི་རྒྱལ་རབས་42ཟེར་ནས་དེ་ཞུ་དགོས་རེད་བ། བོད་ཀྱི་རྒྱལ་རབས་42ལབ་དུས། བོན་པོ་གི་གཡུང་དྲུང་བོན་གྱི་ལུགས་ཀྱི་ཐུན་མོང་མ་ཡིན་པའི་གི་གསུང་སྲོལ་གྱི་དབང་དུ་བྱས་པ་ཡིན་ན། གནམ་གྱི་ཁྲི་བདུན། བར་གྱི་ལྡིང་གཉིས། ད་ག་ནང་བཞིན་གྱི་ས་ལ་ལེགས་དྲུག། ཆུ་ལ་སྡེ་དྲུག་ཟེར་ལབ་མཁན་ཡོད་རེད། ཆུ་ལ་སྡེ་བརྒྱད་ཟེར་ལབ་མཁན་ཡོད་རེད། ཨ་ནི་ས་ལ་ལེགས་དྲུག། ཆུ་ལ་སྡེ་དྲུག། བར་གྱི་གི་བཙན་དྲུག། ཕུན་སུམ་ཚོགས་པའི་གི་བོན་རྒྱལ་བཞི། ཆོས་ཀྱི་སྲོལ་འབྱེད་ལྔ། རྒྱལ་སྲིད་ཐ་མའི་གི་བརྒྱུད་འཛིན་དྲུག་ཟེར་དུས་རྒྱལ་རབས་42ཡོད་རེད། དེའི་གི་ནང་ནས་ད་ལྟ་སྐབས་སུ་བབ་པ། སྤྱི་ལོའི་དུས་རབས་བདུན་པའི་གི་ཡར་སྔོན། བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ་གི་གནས་སྐབས་སུ། ཨ་ནི་ཞང་ཞུང་ནས་གཤེན་ནམ་མཁའ་སྣང་བ་མདོག་ཅན་གདན་དྲངས། རྒྱལ་པོ་དང་གཤེན་པོ་གཉིས་མཆོད་ཡོན་གྱི་འབྲེལ་བ་བྱུང་། ཨ་ནི་འབྲེལ་བ་བྱུང་བ་དེ་ལ་བརྟེན་ནས་གཙོ་བོ་དེ་ད་ལྟ་བོད་རྒྱལ་གཉའ་ཁྲི་བཙན་པོའི་གི་གནས་སྐབས་སུ་བོན་དར་ཡས་དེ་ལ་རྒྱུ་ཡི་བོན་ཤེས་པ་ཅན་12ཀྱི་བོན་དར། དེ་གི་ནང་ལ་མོ་དང་རྩིས་དང་གཏོ་དང་དཔྱད་དང་གླུད་དང་མདོས་དང་དེ་དག་གིས་མཚོན་པའི་གི་བོན་ཤེས་པ་ཅན་12ཀྱི་བོན་དར་ཟེར་ནས་གསུང་གི་ཡོད་རེད། ཨ་ནི་བོད་རྒྱལ་གཉིས་པ་མུ་ཁྲི་བཙན་པོའི་གི་གནས་སྐབས་སུ། གཤེན་ནམ་མཁའ་སྣང་བ་མདོག་ཅན་ཁོང་རིགས་ཀྱི་དབུ་བླ་རེད། ཞང་ཞུང་ནས་མཁས་པ་108གདན་དྲངས། གཙོ་བོ་དེའི་གནས་སྐབས་སུ་བོད་རྒྱལ་མུ་ཁྲི་བཙན་པོའི་གི་གནས་སྐབས་སུ་སྔགས་དང་གསང་བ་སྔགས་དང་སེམས་ཕྱོགས་རྫོགས་པ་ཆེན་པོ་དེ་གཉིས་ཀྱི་བོན་དར་དུ་ཡོད་རེད། སྔགས་ཀྱི་དབང་དུ་བྱེད་དུས་སྐབས་ལ་རྩ་བའི་གི་སྤྱི་སྤུངས་རྒྱུད་གསུམ། རྩ་བའི་གི་སྤྱི་སྤུངས་རྒྱུད་གསུམ། སྤྱི་སྤུངས་སྐོར་གསུམ་དེ་རེད། གསང་བ་འདུས་པ་ཡབ་ཀྱི་རྒྱུད། གསང་བ་སེང་རྡོར་ཡུམ་གྱི་རྒྱུད། གཉིས་མེད་དོན་གྲུབ་སྲས་ཀྱི་རྒྱུད། རྩ་བའི་གི་རྒྱུད་གསུམ་དང་ཨ་ནི་ཡན་ལག་གི་རྒྱུད་དྲུག། ལྟ་བ་ཁྱུང་ཆེན་དང་རྫུ་འཕྲུལ་དྲ་བ་དང་། ཨ་ནི་ད་ག་ནང་བཞིན་གྱི་མགོ་ཡ་སྲོག་འཛིན་དང་གསང་བ་དགུ་འཕར་དང་དབང་མོ་ལས་ཐིག་དང་གསང་བ་ཐབས་ཤག་གི་རྒྱུད། སྤྱི་སྤུངས་རྩ་བའི་གི་རྒྱུད་གསུམ་དང་ཡན་ལག་གི་རྒྱུད་དྲུག། བསྡོམས་པའི་གི་རྒྱུད་ཁྲོ་བོའི་གི་རྒྱུད་དགུ། ཨ་ནི་དེའི་ཐོག་ལ་སེམས་ཕྱོགས་ཀྱི་གཞུང་དང་བཅས་པ་ཐམས་ཅད་སྔགས་སེམས་ཀྱི་བསྟན་པ་རྒྱ་ཆེན་པོ་དར། ཞང་ཞུང་ནས་མཁས་པ་108གདན་དྲངས། འདུས་གནས་ཆེན་པོ་37བཏབ་ཟེར་ནས་དེ་གསུང་གི་ཡོད་རེད། 37 སྔགས་དང་སེམས་ཕྱོགས་ཀྱི་ཉམས་ལེན་བྱེད་ས་གི་འདུས་གནས་ཆེན་པོ་37བཏབ་པའི་གི་ཐོག་ནས་སྔགས་དང་སེམས་ཕྱོགས་ཀྱི་བསྒྱུར་ལམ་སྔགས་དང་། གྲོལ་ལམ་སེམས་ཕྱོགས་ཀྱི་བོན་སྡེ་གཙོ་བོ་བྱས་ནས་བོད་རྒྱལ་མུ་ཁྲི་བཙན་པོའི་གི་གནས་སྐབས་སུ་དར་བསྡད་ཡ་འདུག་ཟེར་རེད། ཨ་ནི་དེའི་གཞུག་ནས་བོད་རྒྱལ་དིང་ཁྲི་བཙན་པོའི་གི་གནས་སྐབས་སུ་ཨ་ནི་འདུལ་བསྟན་འདུལ་བའི་གི་རྣམ་དག་འདུལ་བའི་གི་བསྟན་པ་དེ་གཙོ་བོ་བྱས་ནས་དར་བ་རེད། བོད་རྒྱལ་དིང་ཁྲི་བཙན་པོའི་གི་གནས་སྐབས་སུ་སྤྱིར་བཏང་གི་འདུལ་རྒྱུད་ཀྱི་རིམ་པ་གི་དབང་དུ་བྱེད་དུས་སྟག་གཟིག་ནས་ཞང་ཞུང་། ཞང་ཞུང་ནས་མངའ་རིས། མངའ་རིས་ནས་མདོ་ཁམས། མདོ་ཁམས་ནས་དབུས་གཙང་གི་བརྒྱུད་པ་ཡོད་རེད། ཨ་ནི་དེའི་གི་སྐབས་སུ་གཙོ་བོ་དེ་ད་ལྟ་མཁན་ཆེན་རྫུ་འཕྲུལ་ཡེ་ཤེས་ཀྱི་དངོས་སློབ་དགའ་ཆོས་གཙུག་ཕུད་རྒྱལ་བ་བྱས། དགའ་ཆོས་གཙུག་ཕུད་རྒྱལ་བའི་གི་ཨ་ནི་ག་སོ་སློབ་མ་གི་དབང་དུ་བྱས་ན་ཡང་དགོན་ཡེ་ཤེས་རྒྱལ་བ་དང་ཕམ་ཤི་དཔལ་གྱི་དབང་ཕྱུག་ཟེར་གསུང་གི་ཡོད་རེད། འདི་བོད་རྒྱལ་དིང་ཁྲི་བཙན་པོའི་གི་སྐུ་དུས་སུ་རེད། ཨ་ནི་ཡང་དགོན་ཡེ་ཤེས་རྒྱལ་བ་དང་ཕམ་ཆེན་དཔལ་གྱི་དབང་ཕྱུག་བྱས། ཡང་དགོན་ཡེ་ཤེས་རྒྱལ་བའི་གི་སོ་ཐར་གྱི་སྡེ་བཟུང་། ཨ་ནི་སྒོམ་པ་གི་དབང་དུ་བྱས་ན་བཟོད་པའི་གི་དོན་ལ་སྒོམ། སྤྱོད་པའི་གི་དབང་དུ་བྱས་ན་ཚུལ་དང་ཁྲིམས་ལ་སྤྱོད། འབྲས་བུའི་དབང་དུ་བྱས་ན་སོ་སོ་མགོ་ཐར་དུ་འདོད་ཟེར་ནས་དེ་གསུང་གི་ཡོད་རེད། ཨ་ནི་འདུལ་བའི་གི་གནས་སྡེ་ཆེན་པོ་གི་དབང་དུ་བྱས་པ་ཡིན་ན་ཟང་ཟང་ལྷ་རྩེ་ལ་སོགས་པའི་འདུལ་བའི་གནས་སྡེ་ཆེན་པོ་29་ཕྱག་བཏབ་ནས་ཕེབས་པ་ཡིན། བོད་རྒྱལ་དུང་ཁྲི་བཙན་པོའི་གནས་སྐབས་སུ་དེ་རེད། ཨ་ནི་ཕམ་ཤི་དཔའ་གཅིག་དབང་ཕྱུག་གིས་དུས་ཆེན་གྱི་སྡེ་གསུངས། ཨ་ནི་སྒོམ་པ་གི་དབང་དུ་བྱེད་དུས་འགོག་པ་ལ་སྙོམས་པར་འཇུག། སྤྱོད་པ་གི་དབང་དུ་བྱེད་དུས་ཚུལ་དང་ཁྲིམས་ལ་སྤྱོད། འབྲས་བུའི་དབང་དུ་བྱེད་དུས་འབྲས་བུ་བསྐལ་ཆེན་རྫོགས་ནས་ནི་སངས་རྒྱས་པར་འདོད། དེའི་གནས་སྐབས་སུ་ཕམ་ཤི་དཔའ་གཅིག་དབང་ཕྱུག་གིས་ཕྱག་བཏབ་པའི་གི་འདུལ་བའི་གི་གནས་སྡེ་གི་དབང་དུ་བྱས་ན་འདུལ་བའི་གི་གནས་སྡེ་ཆེན་པོ་38་ཕྱག་བཏབ་ནས་ཨ་ནི་ཕེབས་པ་དང་དར་ཞིང་རྒྱས་པའི་གི་ཚུལ་ནི་བོད་རྒྱལ་དུང་ཁྲི་བཙན་པོའི་གི་སྐུ་དུས་སུ་རེད། ཨ་ནི་དེའི་ཚེ་དེའི་དུས་ལ་ཡང་བཤད་པ་དང་སྒྲུབ་པ་གཉིས་ཟུང་དུ་འབྲེལ་བའི་གི་ཐོག་ནས་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ཟུང་དུ་འབྲེལ་བའི་གི་ཕྱི་སོ་སོར་ཐར་པའི་གི་རྒྱུད་དམ་ནང་གསང་བ་སྔགས་ཀྱི་ཐེག་པའི་གཞུང་བཟང་བློ་ཕུགས་བླ་མེད་རྫོགས་པ་ཆེན་པོ་ལ་གཏད་བསྡད་པའི་གི་དྲང་སྲོང་གི་ཞལ་གྲངས་ཀྱི་དབང་དུ་བྱས་ན་དྲང་སྲོང་533་མ་ཟིན་ཙམ་ཅིག་ཡོད་ཟེར་ནས་བོན་གྱི་ཨ་ནི་གང་ལྟར་གཡུང་དྲུང་བོན་གྱི་རྒྱུད་འབུམ་ནང་ལ་གསལ་བསྡད་ཡ་དང་འདུལ་བ་གླིང་གྲགས་དང་དེ་ཚོ་ནང་ལ་གསལ་བསྡད་ཡ་གི་ལོ་རྒྱུས་ཀྱི་ཁུངས་དེ་འདྲས་རེད། གང་ལྟར། བོད་རྒྱལ་མུ་ཁྲི་བཙན་པོ་ནས་བཟུང་སྟེ་གནམ་གྱི་ཁྲི་བདུན་ད་ལྟ་བོད་རྒྱལ་སེང་ཁྲི་བཙན་པོའི་གི་བར་ལ་ཡང་བླ་མ་ཆེ་དྲུག་གི་བོན་དར་གསུང་གི་ཡོད་རེད། བླ་མ་ཆེ་དྲུག་གི་བོན་སྡེ་གི་དབང་དུ་བྱེད་དུས་ག་ལ་ད་བོན་དྲུག་ཡོད་རེད། ཕ་ཆེན་བླ་ན་མེད་པའི་བོན། མ་ཆེན་བླ་ན་མེད་པའི་གི་བོན། ཐེག་པ་བླ་ན་མེད་པའི་བོན། སྤྱོད་པ་བླ་ན་མེད་པའི་གི་བོན། འབྲས་བུ་བླ་ན་མེད་པའི་གི་བོན། དོན་དམ་བླ་ན་མེད་པའི་གི་བོན། བོན་སྡེ་དྲུག་གཙོ་བོ་བྱས་ནས་དར་རེད། དེ་གི་ནང་ནས་གཙོ་བོ་དེ་གང་ལྟར་བླ་མེད་རྫོགས་པ་ཆེན་པོ་དང་འབྲེལ་བའི་གི་བོན་སྡེ་ཤ་སྟག་རེད། གནམ་གྱི་ཁྲི་བདུན་གྱི་རིང་ལ་དེ་འདྲས་རེད། གནམ་གྱི་ཁྲི་བདུན་དེ་དག་ཐམས་ཅད་དེ་མཐར་ཨ་ནི་ག་ཟེ་ཅིག་འོད་ཀྱི་རྨུ་ཐག་ལ་བརྒྱུས་ནས་ག་ཟེ་ནམ་མཁའ་ལ་ཡལ་ཟེར་ཡས་ཅིག་ཡོད་རེད། འོད་ཀྱི་རྨུ་ཐག་ལ་ཐིམ་ནས་ནམ་མཁའ་ལ་ཡལ་ཟེར་ཡས་དེ་ཅིག་དབུ་སོ་སོ་གི་ཨ་ནི་ག་ཟེ་དབུ་ལ་འོད་ཀྱི་རྨུ་ཐག་ཁྲ་ན་རེ་བ་ཡོད་བསྡད་པའི་དོན་གང་ཡང་མ་རེད། འདིའི་དོན་དག་ག་རེ་ཟེར་དུས་ག་ལ་དངོས་གནས་བྱས་པ་ཡིན་ན་དེའི་གནས་སྐབས་སུ་གནམ་གྱི་ཁྲི་བདུན་རྒྱལ་པོ་དེ་དག་ཐམས་ཅད་ཆབ་སྲིད་དང་འབྲེལ་བ་ཤུགས་ཆེན་པོ་ཞེ་དྲག་ཡོད་མ་རེད། གཙོ་བོ་དེ་བོན་ཟབ་མོ་ཉམས་སུ་ལེན་བསྡད་མཁན་ལྷག་པར་དུ་མདོ་སྔགས་སེམས་གསུམ་གྱི་ནང་ནས་ཡང་སྔགས་སེམས་ཀྱི་བོན་ཟབ་མོ་ཉམས་སུ་ལེན་བསྡད་པ་ཁྱད་པར་དུ་བླ་མེད་རྫོགས་པ་ཆེན་པོའི་གི་བོན་སྡེ་ཟབ་མོ་ཉམས་སུ་ལེན་བསྡད་མཁན་ཅིག་ཡིན་པའི་གི་ཆ་ནས། མཐར་ཨ་ནི་གང་ལྟར་སྐུ་མི་རྟག་མྱ་ངན་ལས་འདས་ཡོང་བའི་གི་གནས་སྐབས་སུ་འཇའ་ལུས་འཕོ་བ་ཆེན་པོའི་སྐུ་ལ་གཤེགས་འགྲོ་གི་ཡོད་རེད། འཇའ་ལུས་འཕོ་བ་ཆེན་རིག་པ་ཀ་དག་གི་ས་ལ་མཐར་ཕྱིན། དེ་ནས་གང་ལྟར་ལུས་འཇའ་ལུས་འཕོ་བ་ཆེན་པོའི་སྐུ་རུ་དེངས། སེམས་འོད་གསལ་གྱི་ངང་ལ་དེངས་པའི་གི་ཐོག་ནས་སྣང་བཞི་ཟད་སར་ཕྱིན་ནས་འགྲོ་བསྡད་མཁན་ཤ་སྟག་ཡིན། ཕེབས་བསྡད་མཁན་ཤ་སྟག་ཡིན་དུས་ག་ལ་འདི་ལ་གནམ་གྱི་ཁྲི་བདུན་ཟེར་ནས་འདི་ཞུ་གི་ཡོད་རེད། དེའི་གནས་སྐབས་སུ་གཙོ་བོ་དེ་བླ་མ་ཆེ་དྲུག་གི་བོན་དར་བ་རེད། ཨ་ནི་ད་བར་གྱི་ལྡིང་གཉིས་ཀྱི་གནས་སྐབས་སུ་གཙོ་བོ་དེ་གྲི་གུམ་བཙན་པོ་དེ་དང་སྤུ་རྒྱལ་གུང་རྒྱལ་གཉིས་ཞུ་གི་ཡོད་རེད། གྲི་གུམ་གྱི་སྐུ་དུས་སུ་སྤྱིར་བཏང་གི་མཁས་པ་མི་བཞི་ཟེར་ནས་ཞུ་གི་ཡོད་རེད། སྔགས་སེམས་ལ་མཁས་པ་ཕུལ་དུ་ཕྱིན་པ་སྟོང་རྒྱུང་མཐུ་ཆེན། སྒྲ་ཚད་ལ་མཁས་པ་ཕུལ་དུ་ཕྱིན་པ་ཤ་རི་དབུ་ཆེན། ད་ག་ནང་བཞིན་གྱི་མདོ་རྒྱུད་ལ་མཁས་པ་ཕུལ་དུ་ཕྱིན་པ་གྱིམ་ཚ་མ་ཆུང་། མན་ངག་ལ་མཁས་པ་ཕུལ་དུ་ཕྱིན་པ་ལྕེ་ཚ་མཁར་བུ། དེའི་ནང་ནས་ཡང་སྒྲ་ཚད་ལ་མཁས་པ་ཕུལ་དུ་ཕྱིན་པ་ཤ་རི་དབུ་ཆེན་དང་། སྔགས་སེམས་ལ་མཁས་པ་ཕུལ་དུ་ཕྱིན་པ་ཞང་ཞུང་སྟོང་རྒྱུང་མཐུ་ཆེན་གཉིས་ཀྱིས་ཨ་ནི་ཞང་ཞུང་བྱེ་མ་ལ་མི་འགྱུར་གྱི་གནས་སུ་ཚིག་གི་ཚོམས་འདེབས་པའི་གི་ཐོག་ནས་ཞང་ཞུང་གི་སྨར་གྱི་སྐད་ནས་ཚུར་ལ་བོད་ཀྱི་སྐད་དུ་ཨ་ནི་ཁམས་ཆེན་དང་བདེན་པ་ག་ཟེ་ཁམས་ཆེན་ལ་སོགས་པ་དང་ལུང་མཚན་ཉིད་སིལ་བུའི་མཛོད་ཕུག་ལ་སོགས་པའི་བོན་སྡེ་བསམ་གྱིས་མི་ཁྱབ་པ་ཁམས་ཆེན་1800་པ་གིས་མཚོན་པའི་གི་འབུམ་སྡེ་བསམ་གྱིས་མི་ཁྱབ་པ་ཅིག་ཞང་ཞུང་ནས་ཞང་ཞུང་སྨར་གྱི་སྐད་ནས་ཚུར་བོད་ཀྱི་སྐད་ཐོག་ཏུ་བོད་བསྒྱུར་བྱས་ནས་ཡིག་སྒྱུར་བྱས་པའི་གི་རྣམ་པ་རེད། ཁོ་རང་ས་ཆ་གི་དབང་དུ་བྱེད་དུས་ཞང་ཞུང་བྱེ་མ་ལ་མི་འགྱུར་ཚལ་ཟེར་དུས་གཙང་བྱེ་མ་ལ་གཡུང་དྲུང་གི་གནས་སུ། འོ་དེ་ཆགས་བསྡད་ཡོད་རེད། དེ་དེའི་བར་གྱི་ལྡིང་གཉིས་ཀྱི་གནས་སྐབས་སུ་རེད། ཨ་ནི་བཤད་སྒྲུབ་ཀྱི་བསྟན་པ་ཉིན་མོར་བྱེད་སྟངས་དེ་འདྲས་རེད། དེ་ནི་ད་དུས་དེ་གི་རྗེས་ནས་ས་ལ་ལེགས་དྲུག་དང་ཆུ་ལ་བདེ་དྲུག་གི་རིང་ག་དེ་ལ་གཙོ་བོ་དེ་གདུང་རྒྱུད་13་གྱི་བོན་དར་ཟེར་ནས་གསུང་གི་ཡོད་རེད། གདུང་རྒྱུད་13་གྱི་བོན་ནང་ལ་གཙོ་བོ་མདོ་སྔགས་སེམས་གསུམ་གྱི་བོན་དེ་རེད། ཕ་རྒྱུད་ལུང་ཆེན། ལྟ་བ་རྫོགས་ཆེན། བྱང་སེམས་ཐེག་ཆེན། སེང་དཀར་རྒྱུད་ཆེན། ཀུན་གསལ་བྱམས་ཆེན། ནི་རིག་པའི་གི་གནས་ཆེན། རྩེ་འདུས་ཁོག་ཆེན། རྗེ་སྔགས་འབུམ་ཆེན་ཟེར་དུས་ག་ལ་ད་འདི་གི་ནང་ལོགས་ལ་ཨ་ནི་སྔགས་ཀྱི་སྐོར་མདོ་ཡི་སྐོར། སྔགས་ཀྱི་དབང་དུ་བྱེད་དུས་ག་ལ་ལུང་ཆེན་སྡེ་བཞི་དང་སེང་དཀར་མཆོག་ལྔ་གི་སྐོར། ཀུན་གསལ་བྱམས་མ་གི་སྐོར་དེ་ཚོ་བྱས། མདོ་ཡི་དབང་དུ་བྱེད་དུས་འབུམ་སྡེ་ཁམས་ཆེན་གྱི་རིགས་དེ་བཅས་པ་ཐམས་ཅད་བྱས། ཤེར་ཕྱིན་གྱི་འབུམ་སྡེ་ལ་སྤྱིར་བཏང་གི་བསྒྲགས་པ་སྐོར་གསུམ་གསུང་གི་ཡོད་རེད། ཁྱད་པར་དུ་མི་ཡུལ་དུ་བསྒྲགས་པའི་གི་བོན་སྡེའི་དབང་དུ་བྱེད་དུས་ཤེར་ཕྱིན་གྱི་འབུམ་སྡེ་དགུ་གསུང་གི་ཡོད་རེད། བྱེ་མ་ལ་ཉི་ཁྲི་ཆོས་འབྱུང་གི་འབུམ་ལ་སོགས་དང་ད་ག་ནང་བཞིན་གྱི་ཁམས་ཆེན་1800་པ་ལ་སོགས་ཀྱིས་མཚོན་པའི་གི་འབུམ་སྡེ་དེ་དག་ཐམས་ཅད་དེ་བྱས། ཨ་ནི་རིག་པའི་གི་གནས་ཆེན་གྱི་ཁོངས་སུ་ཕྱི་རིག་པ་ནང་རིག་པ་སོགས་ཕྱི་རིག་པ་ཨ་ནི་བཟོ་རིག་པ་གསོ་བ་རིག་པ་སྒྲ་རིག་པ་ནང་རིག་པ་རིག་པའི་གི་གནས་ཆེན་ལྔ་ཡི་གི་བོན་སྡེ་དེ་བཅས་པ་ཐམས་ཅད་དེ་ཨ་ནི་ད་ལྟ་ས་ལ་ལེགས་དྲུག་དང་ཆུ་ལ་བདེ་དྲུག་གི་རིང་ག་ལ་གཙོ་བོ་དར་བསྡད་ཡ་དེ་གདུང་རྒྱུད་13་གྱི་བོན་དེ་ཡང་མདོ་སྔགས་སེམས་གསུམ། གི་བོན་སྡེ་གཙོ་བོ་བྱས་ནས་དར་བསྡད་ཡ་དེ་དེ་འདྲའི་ཆགས་བསྡད་ཡོད་རེད། ཨ་ནི་དེའི་མཇུག་ལ་བར་གྱི་བཙན་དྲུག་གི་རིང་ག་ལ། བར་གྱི་བཙན་དྲུག་གི་རིང་ག་ལ་འཛམ་གླིང་མཁས་པའི་གི་རྒྱན་དྲུག་གི་བོན་དར་གསུང་གི་ཡོད་རེད། འཛམ་གླིང་མཁས་པའི་གི་རྒྱན་དྲུག་སྟག་གཟིག་ལ་མཁས་པ་དམུ་ཚ་དགྲ་ཡེ་བྱས། ཨ་ནི་མགོ་ཧོ་ལི་པར་ཡ་བྱས། རྒྱ་གར་ལ་མཁས་པ་ལྷ་དང་སྔ་དྲོ་བྱས། རྒྱ་ནག་ལ་མཁས་པ་ལེགས་ཐང་མང་པོ་བྱས། ཁྲོམ་ལ་མཁས་པ་གསེར་ཏོག་ལྕེ་འབྱམས་བྱས། འཛམ་གླིང་མཁས་པའི་གི་རྒྱན་དྲུག་གི་བོན་དེ་གཙོ་བོ་དེ། བོད་རྒྱལ་ད་ལྟ་བར་གྱི་བཙན་དྲུག་གི་རིང་ག་ལ་དར་བསྡད་པ་དེ་རེད། དེའི་གཞུག་དེ་ལ་ཕུན་སུམ་ཚོགས་པའི་གི་བོན་རྒྱལ་བཞི་གསུང་གི་རེད། ཕུན་སུམ་ཚོགས་པའི་གི་བོན་རྒྱལ་བཞི་ཡི་གནས་སྐབས་སུ། དེའི་གནས་སྐབས་སུ་ཨ་ནི་སྤྱིར་བཏང་གི་བོན་དར་བསྡད་ཡ་དེ་ལ་མདོ་སྔགས་སེམས་གསུམ་གྱི་བོན་ཆ་ཚང་བ། ཕྱི་ནང་གསང་གསུམ་གྱི་བོན་ཆ་ཚང་བ། ཐེག་པ་རིམ་པ་དགུ་གི་བོན་ཆ་ཚང་བ་ཡོངས་སུ་རྫོགས་པ་ཐམས་ཅད་དེ་དར་བ་རེད། དེའི་སྐབས་སུ་ཕུན་སུམ་ཚོགས་པ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་དུས་ག་ལ། ཕུན་སུམ་ཚོགས་པ་དེ་ཨ་ནི་ཞིང་ཁམས་ཐམས་ཅད་དེ་བོན་གྱི་ཞིང་ཁམས། མངའ་རིས་ནི་རྒྱ་བོད་ཀྱི་མངའ་རིས། བླ་ན་ནི་རྒྱལ་པོ་ཆེ། སྐབས་སུ་གོང་ན་ནི་ཨ་ནི་གཤེན་པོ་གཉན། བར་ན་ཁྲིམས་དམ། འོག་ན་འབངས་སྐྱིད་ཟེར་གསུངས་རེད། ན་བ་འདུར། ཤི་བ་སློང་། ཨ་ནི་དད་པ་ཅན་ཐམས་ཅད་དེ་མདོ་སྔགས་སེམས་གསུམ་མམ་ལྟ་སྒོམ་སྤྱོད་གསུམ་གྱི་ཡར་འདྲེན་ཡས་དང་། ཨ་ནི་ཡུལ་ལུང་པ་ཐམས་ཅད་ལ་སེམས་ཁང་དང་མཆོད་རྟེན་གྱིས་གང་ནས་གང་ལྟར་བོན་ལ་བཀུར་སྟི་ཆེ་བ་དང་། ཆབ་སྲིད་གྲ་རྒྱས་པ་དང་། འོ་དེ་འདྲའི་ཡོད་དུས་ག་ལ་དེའི་སྐབས་སུ་ཕུན་སུམ་ཚོགས་པ་ཟེར་ནས་གསུང་གི་ཡོད་རེད། དེ་ཕུན་སུམ་ཚོགས་པའི་གི་བོན་རྒྱལ་བཞི། ཨ་ནི་དེའི་གནས་སྐབས་སུ་ད་གང་ལྟར་སྟོད་ཞང་ཞུང་ཁ་ཡུག་གི་རུ་མཚམས་ནས་བཟུང་སྟེ་སྨད་སུམ་པ་གླང་གི་གྱིམ་ཤོད་ཡན་ཆད། ཨ་ནི་ད་ག་ནང་བཞིན་གྱི་ལྷོ་དོམ་ཁྲོ་ནག་པོ་སྨྱུག་མ་སྦུ་གུར་གྱི་ཚུན་ཆད། བྱང་ལི་བྱི་སྒང་རིང་འཇག་མ་རླུང་ལྡན་གྱི་ཚུན་ཆད་ལ་གང་ལྟར་བཤད་པ་དང་སྒྲུབ་པ་གཉིས་ཀྱི་བསྟན་པ་ཉིན་མོར་བྱས་ནས་དར་བསྡད་ཡ་དེ་དེ་འདྲའི་ཟིན་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་དེ་སྤུ་རྒྱལ་བོད་ཀྱི་ས་སྐོར་ལ་བཤད་སྒྲུབ་ཀྱི་བསྟན་པ་དར་སྟངས་ཀྱི་རིམ་པ་དེ་རེད། གང་ལྟར་བཤད་སྒྲུབ་ཀྱི་དེ་དག་ཐམས་ཅད་དེ་གང་ལྟར་སྟག་གཟིག་གི་གནས་སུ་ཡིན་ན་འདྲ། ཞང་ཞུང་གི་ས་སྐོར་ལ་ཡིན་ན་འདྲ། བོད་ཀྱི་ས་སྐོར་ལ་ད་ལྟ་བཤད་སྒྲུབ་ཀྱི་བསྟན་པ་དར་སྟངས་ཀྱི་རིམ་པ་དེ་ཡོངས་རྫོགས་པ་ཐམས་ཅད་དེ་བསྟན་པ་སྔ་དར་གྱི་དབང་དུ་བྱས་ནས་ཞུ་གི་ཡོད་རེད། ད་བསྟན་པ་སྔ་དར་གྱི་གནས་སྐབས་སུ་གཙོ་བོ་དེ་རིག་འཛིན་གྲུབ་ཆེན་80་ཟེར་ནས་བྱུང་ཡོད་རེད། རིག་འཛིན་གྲུབ་ཆེན་80། སྟོད་ཀྱི་བླ་མ་ཆེ་དྲུག་བར་གྱི་གདུང་རྒྱུད་13། སྨད་ཀྱི་མཁས་པ་མི་བཞི། སློབ་དཔོན་མཁས་ཆེན་སྡེ་དགུ། བྱིན་རླབས་བརྒྱུད་པའི་གི་གཤེན་དགུ། ཐུ་བོ་ཆེན་པོ་མི་དགུ། གྲུབ་ཐོབ་རྫུ་འཕྲུལ་མ་དགུ། མཐའ་འདུལ་ཟིལ་གནོན་བོན་དགུ། བཀའ་ཁྲིམས་བཀའ་འཛིན་ཆེ་དགུ། ཨ་ནི་སེམས་དཔའ་ཏིང་འཛིན་གྱི་བརྒྱུད་པ། མཁའ་འགྲོ་བྱིན་རླབས་ཀྱི་བརྒྱུད་པ། མཁའ་སྤྱོད་རིག་འཛིན་གྱི་བརྒྱུད་པའི་གི་རིག་འཛིན་གྲུབ་ཆེན་80་བྱས། ཨ་ནི་དེའི་གི་ཐོག་ལ་ཡང་འཇའ་ལུས་འཕོ་ཆེན་24་བྱས། ཨ་ནི་དེའི་གི་ཐོག་ལ་ལྷ་ཀླུ་མི་ཡི་གཤེན་གསུམ། དེ་ནས་སློབ་དཔོན་བླ་མ་རྣམ་བཞི། མཁས་པ་གྲུབ་ཆེན་20་ལ་སོགས་པ། ད་ག་ནང་བཞིན་གྱི་བོད་རྒྱལ་གྱི་དབང་དུ་བྱེད་དུས་བོད་རྒྱལ་གནམ་གྱི་ཁྲི་བདུན། བར་གྱི་ལྡེ་གཉིས། ལྡིང་གཉིས། ས་ལ་ལེགས་དྲུག་ཆུ་ལ་བདེ་དྲུག་བར་གྱི་བཙན་དྲུག་ཕུན་སུམ་ཚོགས་པའི་བོན་རྒྱལ་བཞི། ཨ་ནི་དེ་དག་གི་སྐབས་སུ་བཤད་པ་དང་ད་གང་ལྟར་བཤད་པའི་གི་བ་དན་འཕྱར། སྒྲུབ་པའི་གི་རྒྱལ་མཚན་བཙུགས་པའི་གི་ཐོག་ནས་བཤད་སྒྲུབ་ཀྱི་བསྟན་པ་ཉིན་མོར་བྱས་ནས་དར་སྟངས་ཀྱི་རིམ་པ་དེ་འདུག་སེ་རེད། དེ་དེའི་གཞུག་དེ་ལ་ད་གང་ལྟར་དུས་འགྱུར་གྱི་རྐྱེན་པས་ཀྱི་ད་དུས་འགྱུར་ད་དེའི་གཞུག་ལ་འདི་རེད། ག་རེ་ཟེར་དགོས་རེད། བསྟན་པ་ཕྱི་དར་གྱི་གནས་སྐབས་སུ་གདན་ས་ཆེན་པོ་ཁག་ལྔ་ཡི་ངོས་འཛིན་ཟེར་ཡ་དེ་རེད། བསྟན་པ་ཕྱི་དར་གྱི་གནས་སྐབས་སུ་གདན་ས་ཁག་ཟེར་དུས་ད་བསྟན་པ་ཕྱི་དར་གཏེར་སྟོན་རྒྱ་རྩིས་ཀྱི་གཙོ་བོ་གཤེན་ཆེན་ཀླུ་དགའ་བྱོན་པ་ནས་བྱོན་ནས་ཨ་ནི་གང་ལྟར་ཁོང་རིགས་ཀྱི་བཀའ་བབས་ཀྱི་བུ་ཆེན་བཞི་གསུང་གི་རེད། བཀའ་བབས་ཀྱི་བུ་ཆེན་བཞི་ཡི་དབང་དུ་བྱེད་དུས་གང་ལ་ལུང་མཚན་ཉིད་སྲིད་པའི་གི་མཛོད་ཕུག་གི་བཀའ་བབས་དེ་གྲུབ་ཆེན་ནམ་མཁའ་གཡུང་དྲུང་རེད། དེ་ནས་ད་ལྟ་བླ་མེད་རྫོགས་པ་ཆེན་པོ་སེམས་ཕྱོགས་ཀྱི་བཀའ་བབས་ཀྱི་དབང་དུ་བྱེད་དུས་ཞི་བའི་ལེགས་པོ་རེད། གསང་སྔགས་ཀྱི་བཀའ་བབས་ཀྱི་དབང་དུ་བྱེད་དུས་སྤ་སྟོན་སྤ་མཆོག་བཟང་པོ་བྱས། ད་ག་ནང་བཞིན་གྱི་ཁམས་ཆེན་འབུམ་གྱི་བཀའ་བབས་ཀྱི་དབང་དུ་བྱེད་དུས་བསྟན་པའི་བཀའ་བབས་འགྲན་ཟླ་ཅོག་ལ་བ་ཟེར་ནས་བཀའ་བབས་ཀྱི་བུ་ཆེན་ཆེན་པོ་བཞི་བྱུང་བ་རེད། གདན་ས་ཁག་ལྔ་ཟེར་དུས་ག་ལ་ངོས་འཛིན་བྱས་བསྡད་ས་དེ་རྒྱལ་བ་བྲུ་ཡི་གི་གདན་ས་ཆེན་པོ་གཡས་རུ་དབེན་ས་ཁ་ཟེར་ནས་རྒྱལ་བ་བྲུ་ཡི་གདན་ས་ཆེན་པོ་ཟེར་གཅིག་བྱུང་བ་རེད། དེ་གདན་ས་གཅིག་དེ་རེད། ཨ་ནི་གཉིས་པའི་གི་ཐོག་ནས་དབང་ལྡན་ཞུ་ཡི་གདན་ས། ཨ་ནི་གསུམ་པའི་གི་ཐོག་ནས་གྲུབ་ཐོབ་སྤ་ཡི་གདན་ས། ཨ་ནི་བཞི་པ་གི་ཐོག་ནས་རྨེའུ་གི་གདན་ས། རྨེ་ཚང་གི་གདན་ས། ལྔ་པའི་གི་ཐོག་ནས་གཤེན་གྱི་གདན་ས་ཟེར་དུས་གདན་ས་ཁག་ལྔ་དེ་འདི་ཆགས་བསྡད་ཀྱི་ཡོད་རེད། གདན་ས་ཁག་ལྔ་བྱུང་བ་རེད། དེ་དག་ལ་བཤད་སྒྲུབ་ཀྱི་བསྟན་པ་དར་ཞིང་རྒྱས་པའི་གི་ཐོག་ནས་གང་ལྟར་བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་འཕྲིན་ལས་རྒྱ་ཆེན་པོ་བྱུང་བ་རེད། ད་རེ་རེ་རེ་ནས་ཞུ་དགོས་ཀྱི་ཡོད་ན་ནི་དུས་ཚོད་ཀྱིས་འདང་གི་མ་རེད། ད་དེའི་ནང་ནས་གཙོ་བོ་དེ་རྒྱལ་བ་བྲུ་ཡི་གདན་ས་དེ་ཆགས་བསྡད་ཀྱི་ཡོད་རེད། རྒྱལ་བ་བྲུ་ཡི་གདན་ས་དེ་གཙོ་བོ་དེ་ཆགས་དགོས་པའི་གི་རྒྱུ་མཚན། བསྟན་པ་ཕྱི་དར་གྱི་གནས་སྐབས་སུ་གང་ལྟར་ཉན་བཤད་ཀྱི་སྲོལ་དང་པོ་སྟོན་མཁན། ལུང་མཚན་ཉིད་སྲིད་པའི་གི་མཛོད་ཕུག་ལ་འགྲེལ་བ་ཐོག་མར་བཏབ་པའི་གི་ཐོག་ནས་བཀའ་གཞུང་ཉན་བཤད་ཀྱི་སྲོལ་ཐོག་མར་བཏོད་ནས་གང་ལྟར་ཤིང་རྟའི་གི་སྲོལ་འབྱེད་བྱེད་མཁན་དེ་ཨ་ནི་ག་ཟེ་གཡས་རུ་གི་སྟོན་པ་18་ཀྱི་ནང་ཚན་དུ་གྱུར་པའི་སྟོན་པ་དང་པོ་གྲུབ་ཆེན་ནམ་མཁའ་གཡུང་དྲུང་ཁོང་རིགས་རེད། ཁོང་རིགས་ཀྱིས་ལུང་མཚན་ཉིད་སྲིད་པའི་མཛོད་ཕུག་ལ་བཤད་སྲོལ་བཏོད་པའི་གི་ཐོག་ནས་བཤད་པའི་གི་སྲོལ་བསྟན་པ་ཕྱི་དར་གྱི་གནས་སྐབས་སུ་ཐོག་མར་ཁོང་རིགས་ཀྱིས་བཏོད་ནས་ཨ་ནི་བརྒྱུད་འཛིན་གྱི་དབང་དུ་བྱེད་དུས། གཡས་རུ་སྟོན་པ་18་གྲུབ་ཆེན་ཡབ་སྲས་གྲུབ་ཆེན་ཁུ་དབོན་མེ་ཉོ་རྣམ་གཉིས་འགྲོ་མགོན་ཁུ་དབོན་འདུ་བ་རྒྱལ་བ་གནམ་འོད་སོགས་ཀྱི་སོ་ལོ་རྣམས་སུ་ཚེ་དབང་རྣམ་རྣམ་རྒྱལ་དཀར་གྲགས་མཁས་གྲུབ་རིག་གནས་སུ་གཡས་རུ་སྟོན་པ་18་བྱུང་བ་རེད། གཡས་རུ་གི་དེ་ནི་གང་ལྟར་ཡིག་ཆ་གི་གཙོ་བོ་དབང་དུ་བྱེད་དུས་གབ་མཛོད་ས་གསུམ་རེད། གབ་པ་དང་མཛོད་དང་ས་ལམ་གསུམ་གྱིས་མཚོན་པའི་ཡིག་ཆ་གི་གཙོ་བོ་དེ་དག་རེད། ཨ་ནི་གཡས་རུ་དབེན་ས་ཁ་ལ་གྲུབ་ཆེན་ཡབ་སྲས་གཉིས་ཀྱིས་ལུང་མཚན་ཉིད་སྲིད་པའི་མཛོད་ཕུག་ལ་བཤད་སྲོལ་བཏོད། གྲུབ་ཆེན་གཡུང་དྲུང་བླ་མ་གིས་གཡས་རུ་དབེན་ས་ཁ་ཡི་གདན་ས་ཆེན་མོ་ཕྱག་བཏབ། ཨ་ནི་གང་ལྟར་གྲྭ་ཚང་གི་འདུས་སྡེ་རྒྱ་ཆེན་པོ་བྱུང་། སློབ་གཉེར་བ་སྟོང་ཕྲག་དང་ཁྲི་ཕྲག་གི་གྲངས་སུ་འཕེལ། གཙོ་བོ་དེ་གང་ལྟར་ཡར་ངོ་ལ་འཆད་ཉན་དང་མར་ངོ་ལ་བསྙེན་སྒྲུབ་ཀྱི་ཚུལ་བཟུང་བའི་གི་ཐོག་ནས་བཤད་སྒྲུབ་ཀྱི་བསྟན་པ་ཉིན་མོར་བྱས། དེའི་གི་ནང་ནས་ཡང་གཡས་རུ་གི་སྟོན་པ་18་བྱུང་ནས། གང་ལྟར་ཕྱི་ནང་གསང་གསུམ་རེད། སྤང་བསྒྱུར་གྲོལ་གསུམ་རེད། གང་ལྟར་ག་རེ་ཡིན་པ་ཡིན་ན་ཡོངས་རྫོགས་པ་ཐམས་ཅད་ཀྱི་བསྟན་པའི་གི་སྲོག་འཛིན་ནས་བརྒྱུད་པ་མ་ཉམས་པ་བྱས་ནས་བདག་པོ་བརྒྱབ་བསྡད་མཁན་དེ་གཡས་རུ་དབེན་ས་ཁ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ད་ལྟ་གཡས་རུ་གི་གདན་ས་ཟེར་མཁན་འདི་གང་ལྟར་རླབས་ཆེ་ལ་རྒྱུན་རིང་བ། འཕྲིན་ལས་རྒྱ་ཆེ་བ་ཟེར་མཁན་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་བསྟན་པ་ཕྱི་དར་གྱི་གནས་སྐབས་སུ་གདན་ས་ཆེ་ཁག་ལྔ་དེའི་གི་ནང་ནས་གཙོ་བོ་དེ་གཡས་རུ་དབེན་ས་ཁ་ཟེར་ནས། ད་གཡས་རུ་དབེན་ས་ཁ་གི་སྟོན་པ་18ཀྱི་ནང་གི་མཐའ་མ་དེ་ནི་མཁས་གྲུབ་རིན་ཆེན་བློ་གྲོས་ཟེར་ནས་ཁོང་རིགས་ཆགས་བསྡད་ཀྱི་ཡོད་རེད། རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་གྱི་རྩ་བའི་བླ་མ་ཟེར་ན་འདྲ། ཁོང་རིགས་ཀྱི་བཀའ་དྲིན་གསུམ་ལྡན་གྱི་དཔོན་གསས་མཁས་གྲུབ་རིན་ཆེན་བློ་གྲོས་ཞུ་བ་ཁོང་རེད། དེ་ནས་ད་དེའི་གཞུག་དེ་ལ་བོན་གྱི་གྲྭ་ས་གོང་འོག་བར་གསུམ་གྱི་ངོས་འཛིན་ཟེར། ད་བོན་གྱི་གྲྭ་ས་གོང་འོག་བར་གསུམ་ཟེར་དུས་གྲྭ་ས་གོང་མ་དེ་དཔལ་གཤེན་བསྟན་སྨན་རི་གླིང་རེད། དེ་ནས་གྲྭ་ས་བར་མ་གི་དབང་དུ་བྱེད་དུས་མཁར་སྣ་བསམ་གཏན་གླིང་ཟེར་ཞུ་གི་ཡོད་རེད། གྲྭ་ས་འོག་མ་གི་དབང་དུ་བྱེད་དུས་སྐབས་ལ་རབ་ལེགས་གཡུང་དྲུང་གླིང་ཟེར་ཞུ་གི་ཡོད་རེད། འདི་ལ་བོན་གྱི་གྲྭ་ས་གོང་འོག་བར་གསུམ་ཟེར་ནས་དེ་ཞུ་གི་ཡོད་རེད། བོན་པོ་གི་གྲྭ་ས་ཟེར་དུས་དེ་གསུམ་དེ་རེད། ཚང་མ་ལ་གྲྭ་ས་ལབ་གི་མ་རེད། ཨ་ནི་བོན་གྱི་གྲྭ་ས་གོང་འོག་བར་གསུམ་ཟེར་དུས་དེ་རེད། དེའི་གི་ནང་ནས་ཡང་ད་ལྟ་སྨན་རི་ཟེར་དུས་གྲྭ་ས་གོང་མ་རེད། ད་གང་ལྟར་བསྟན་པ་ཕྱི་དར་གྱི་གནས་སྐབས་སུ་གཡས་རུ་གི་གནས་སྐབས་སུ་བསྟན་པ་རྒྱ་ཆེན་པོ་ཅིག་དར་ནས་མཁས་གྲུབ་ཀྱི་སྟོན་པ་18་རིམ་བཞིན་བྱོན་ནས་བསྟན་པའི་གི་སྲོག་འཛིན། བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་འཕྲིན་ལས་རྒྱ་ཆེན་པོ་ཞིག་བྱུང་བ་རེད། ཡིན་ན་ཡང་བསོད་ནམས་དམན་པའི་གི་དབང་གིས་ཕྱིས་སུ་དགོན་སྡེ་ཨ་ནི་གང་ལྟར་ཆུ་ཡི་གི་འཇིགས་པ་བྱུང་ནས་ག་ཟེར་འཇིག་ཚར་བའི་གི་ཤུལ་ལ་སླར་ཡང་བསྟན་པའི་གི་མེ་རོ་སྤར་ནས་དབང་ལུང་ཁྲིད་གསུམ་གྱི་བརྒྱུད་པའི་གི་མདོ་འཛིན། མདོ་འཛིན་མཁན་ཕྱི་ནང་གསང་གསུམ་གྱི་བརྒྱུད་པ་ཐམས་ཅད་ཀྱི་མདོ་འཛིན། དབང་ལུང་ཁྲིད་གསུམ་གྱི་མདོ་འཛིན། བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ཁུར་བཞེས་མཁན་དེ་ནི་རྒྱལ་བ་མཉམ་མེད་ཆེན་པོ་རེད། ཁོང་རིགས་ཀྱི་སྤྱིར་བཏང་གི་དྲན་པའི་གི་ཞལ་བྱང་ནང་ལུང་བསྟན་ཡོད་རེད། སྟོང་རྒྱུང་སྤྲུལ་པ་ཤེས་རབ་རྒྱལ་མཚན་གྱིས་དབུ་རུ་གཅིག་ཏུ་བསླབ་གསུམ་བསྟན་པ་འཛུགས་ཟེར་ནས་གསུངས་ནས་ལུང་བསྟན་ཡོད་རེད། ལུང་གིས་ཟིན་པའི་གི་སྐྱེ་བོ་རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་རིགས་ཀྱིས་ཨ་ནི་དཔལ་གཤེན་བསྟན་སྨན་རི་གླིང་ཕྱག་བཏབ་པ་རེད། དཔལ་གཤེན་བསྟན་སྨན་རི་གླིང་ཕྱག་བཏབ། ཕྱག་བཏབ་ནས་ཨ་ནི་དགོན་པ་གི་ནང་གི་ཕྱི་གི་བཅའ་སྒྲིག་དང་ཨ་ནི་ནང་གི་འཛིན་སྐྱོང་དང་བཅས་པ་ཐམས་ཅད་ཡོངས་རྫོགས་པ་དེ་རྒྱལ་བ་བྲུ་ཡི་རིང་ལུགས་དྲི་མ་མེད་པ་ལ་གཞི་བཟུང་བའི་གི་ཐོག་ནས་ཡར་ངོ་ལ་འཆད་ཉན་དང་མར་ངོ་ལ་བསྙེན་སྒྲུབ་ཀྱི་ཚུལ་བཟུང་ནས་བཤད་པ་དང་སྒྲུབ་པ་གཉིས་ཟུང་དུ་འབྲེལ་བའི་གི་ཐོག་ནས་བསྟན་པའི་གི་སྲོག་འཛིན་ཡས་དང་བསྟན་པའི་གི་མདོ་འཛིན་ཡས། འོ་དེ་འདྲའི་གི་དབང་ལུང་ཁྲིད་གསུམ་གྱི་བརྒྱུད་པ་ཐམས་ཅད་ཀྱི་གང་ལྟར་འདུས་སོ་འདྲ་བོ་དེ་ཁོང་ཆགས་བསྡད་དུས་ག་ལ། སྙིགས་དུས་ཀྱི་རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་གསུང་གི་ཡོད་རེད། རྒྱལ་བ་དང་པོ་གི་དབང་དུ་བྱེད་དུས་སྟོན་པ་སངས་རྒྱས་ཁོང་རིགས་རེད། རྒྱལ་བ་གཉིས་པ་གི་དབང་དུ་བྱེད་དུས་རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་ཟེར་ནས་ཨ་ནི་ག་ཟེར་ཁོང་རིགས་རྒྱལ་བ་གཉིས་པ་ཞེས་པའི་གི་མཚན་གསོལ་དགོས་པའི་གི་རྒྱུ་མཚན། མདོ་སྔགས་སེམས་གསུམ་དང་དབང་ལུང་ཁྲིད་གསུམ་ཐམས་ཅད་ཀྱི་བརྒྱུད་པའི་གི་མདོ་འཛིན་མཁན་ཡིན་པའི་གི་ཆ་ནས་དེ་ཞུ་གི་ཡོད་རེད། གང་ལྟར་ད་ལྟའི་གི་ཆ་ལ་བོད་གངས་ཅན་གྱི་ལྗོངས་ཡིན་ན་འདྲ། འོ་འཛམ་བུ་གླིང་གི་ཡུལ་གྲུ་ས་ཕྱོགས་ག་བ་ལ་ཡིན་པ་ཡིན་ན་འདྲ། མདོ་སྔགས་སེམས་གསུམ་དང་དབང་ལུང་ཁྲིད་གསུམ་ག་འདྲས་ཅིག་ཡོད་པ་ཡིན་ན་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་ཐུག་ས་གི་ཆུ་མགོ་དེ་རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་རིགས་ལ་ཐུག་བསྡད་ཀྱི་ཡོད་རེད། ཨ་ནི་དེ་གི་ཕུགས་ཡར་དེད་པ་ཡིན་ན་གཡས་རུ་ལ་ཡར་ཐུག་གི་ཡོད་རེད། གཡས་རུ་ནས་ཡར་ཕུགས་དེད་པ་ཡིན་ན་བསྟན་པ་སྔ་དར་ལ་ཐུག་གི་ཡོད་རེད། བསྟན་པ་སྔ་དར་ནས་ཡར་ཕུགས་དེད་པ་ཡིན་ན་སྟོན་པ་སངས་རྒྱས་གཤེན་རབ་མི་བོ་ཁོང་རིགས་ལ་ཐུག་བསྡད་པ། འོ་དེ་འདྲས་རེད། ཨ་ནི་སྟོན་པ་རྒྱལ་བ་གཉིས་པ་མཉམ་མེད་ཤེས་རབ་རྒྱལ་མཚན་ཁོང་རིགས། ད་སྐུ་ཚེ་ཧྲིལ་པོ་ལ་གང་ལྟར་བྱ་བྲལ་ཉམ་ཆུང་གི་ཚུལ་བཟུང་། ཕྱི་སོ་སོར་ཐར་པའི་གི་རྒྱུད་བསྡམས། ནང་གསང་བ་སྔགས་ཡི་ཐེག་པའི་གཞུང་བསྲངས། བློ་ཕུགས་བླ་མེད་རྫོགས་པ་ཆེན་པོ་ལ་གཏད་པའི་གི་ཐོག་ནས་བཤད་སྒྲུབ་ཟུང་འབྲེལ་གྱི་ཉམས་ལེན་བྱས། ཉམས་ལེན་གྱི་རྒྱུན་བསྐྱངས། མཐར་ད་ལྟ་དམུ་གཤེན་ཉི་མ་རྒྱལ་མཚན། དམུ་གཤེན་ཉི་མ་རྒྱལ་མཚན་ལ་ཨ་ནི་ལུང་བསྟན་བྱས། དམུ་གཤེན་ཉི་མ་རྒྱལ་མཚན་ལ་སྙན་དུ་བརྒྱུད་པའི་གི་བསྟོད་པ་གནམ་ལྕགས་ཁང་བཟང་། རིག་འཛིན་མཁའ་འགྲོ་དང་བཅས་པ་ཐམས་ཅད་ཀྱི་སྙན་དུ་བརྒྱུད་པའི་གི་བསྟོད་པ་གནམ་ལྕགས་ཁང་བཟང་། བསྟོད་པ་གནམ་ལྕགས་ཁང་བཟང་གི་ནང་ལོགས་ལ་ཡང་ཚིག་དེ་འདྲས་ཅིག་ཡོད་རེད། རྒྱལ་བ་བདེར་གཤེགས་དགོངས་བརྒྱུད་བླ་མ་ཆེ་དྲུག་དང་། གདུང་བརྒྱུད་13་མཁས་པ་མི་བཞི་དང་། སློབ་དཔོན་གཤེན་རྗེ་གཤེན་གྱེར་རྨ་ཡི་ལ། བྲུ་ཞུ་པདྨའི་གཙུག་རྒྱན་རིན་པོ་ཆེ་གསུངས་རེད། གང་ལྟར། ཤན་སྦྱར་སྨྲ་ཡིག་བྲུ་ཞུ་པ་སྨེ་དང་ཤན་སྦྱར་སྨྲ་ཡིག་བྲུ་ཞུ་པ་སྨེ་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་བསྟན་པའི་གི་གཙུག་གི་རྒྱན་དེ་གཙུག་རྒྱན་དེ་སུ་ཡིན་ཟེར་དུས་རྒྱལ་བ་མཉམ་མེད་ཆེན་པོ་ག་ཟེར་ཁོང་རང་རེད་ཟེར་ནས་དེ་འདྲའི་གི་རིག་འཛིན་མཁའ་འགྲོ་རྣམས་ཀྱི་སྙན་དུ་བརྒྱུད་པའི་གི་སྙན་བརྒྱུད་ཀྱི་ལུང་བསྟན་དེ་འདྲས་སུ་ཡོད་རེད། རྒྱལ་བ་མཉམ་མེད་ཆེན་པོ་ཁོང་རང་ཨ་ནི་སྐུ་དགོངས་པ་རྫོགས་བསྡད་པའི་གི་གནས་སྐབས་སུ་སྐུ་ད་གང་ལྟར་དགུང་ལོ་60་གི་ཐོག་ལ་ཨ་ནི་ཞིང་གཤེགས་པ་རེད། དགུང་ལོ་60་གི་ཐོག་ལ་ཞིང་གཤེགས་ནས་དགོངས་པ་རྫོགས་པའི་གི་ད་དགོངས་པ་རྫོགས་ལ་ཉེ་བའི་གི་གནས་སྐབས་སུ་ཁོང་རང་གི་ཞལ་ཆེམས་ཀྱི་ནང་ལོགས་ལ། དགུང་གྲངས་60་ཤིང་ལུག་ལོར། སློབ་མ་རིན་ཆེན་རྒྱལ་མཚན་ལ། ཁྱེད་ནི་རིག་འཛིན་བྱིན་རླབས་བུ། ང་ཡི་ཁྲིད་སྦྱོང་རྒྱལ་ཚབ་མཛོད། འཆད་རྩོད་རྩོམ་གསུམ་བོན་འཁོར་བསྐོར། དེ་ཕྱིར་དགོན་འདིར་འཚོགས་པ་ཡི། མཚན་ཉིད་རབ་འབྱམས་གང་ཡིན་པ། ལྷ་སྲུང་སོགས་ལ་བརྟག་དྲིལ་གྱིས། གང་བབ་ང་ཡི་གདན་སར་བཀོད། ཤེས་རབ་སྣ་སེང་ཐུགས་རྗེ་ཡིས། བསྟན་དང་འགྲོ་བའི་དོན་ཆེན་འབྱུང་། ཟེར་ནས་ལུང་བསྟན་གནང་ཡོད་རེད། ཨ་ནི་ཁོང་རང་གི་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ཐུགས་ཐག་བཅད་ནས་རྒྱལ་ཚབ་རིན་ཆེན་རྒྱལ་མཚན་རྒྱལ་བ་མཉམ་མེད་ཆེན་པོ་གི་གསེར་ཁྲི་ལ་མངའ་གསོལ་ནས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ཐུགས་ཐག་བཅད་པ་རེད། ཨ་ནི་དེའི་གི་རྗེས་སུ་བརྒྱུད་འཛིན་གྱི་མཁན་རབས་ག་ཚོད་ཡོད་པ་ཡིན་ན་དེ་དག་ཐམས་ཅད་དེ་བཀའ་སྐྱོང་བོན་སྐྱོང་དམ་ཅན་སྲུང་མའི་གི་ཚོགས་ལ་ཨ་ནི་འཕྲིན་ལས་སྐྱོབ་པའི་གི་ཐོག་ནས་ཟན་བརྟག་བསྒྲིལ་ནས། གང་ལྟར་བསྐལ་པ་བཟང་པོ་སངས་རྒྱས་1002་མཚན་གྱི་བྱང་བུ་ལ་བསྒྲིལ་བ་ནང་བཞིན་བྱས་ནས་མཚན་བྱང་གི་རིལ་བུ་ལ་བསྒྲིལ་ནས་ཨ་ནི་གང་ལྟར་ཐུགས་ཐག་ག་རེ་བབས་པ་ཡིན་ན་ལྷ་ཡི་ལུང་བསྟན་ག་རེ་བྱུང་བ་ཡིན་ན་ག་རེ་བབས་པ་ཡིན་ན་ལུང་རྟགས་ག་རེ་བབས་པ་ཡིན་ན་དེ་ཞྭ་དཀར་བསྟན་པའི་གི་གཙུག་རྒྱན་དང་བོན་འབངས་ཡོངས་ཀྱི་བླ་ཆེན་བོན་འབངས་ཡོངས་ཀྱི་དབུ་ཁྲིད་དེ་འདི་ཡིན་ཞེས་ནས་གསུངས་ནས་ཨ་ནི་ག་ལ་ཁོང་རང་གི་ཞལ་གདམས་བསྩལ་བཞག་པ་དེ་འདྲས་རེད། དེ་འདྲས་ཡིན་དུས་ག་ལ། གདན་ས་བ་དང་པོ་རྒྱལ་བ་མཉམ་མེད་ཆེན་པོ་བྱས་ཨ་ནི་གདན་ས་བ་དང་པོ་རིན་ཆེན་རྒྱལ་མཚན་ནས་བཟུང་སྟེ་ད་ལྟའི་སྐྱབས་རྗེ་རྒྱལ་བ་སྨན་རི་བའི་གི་ཁྲི་འཛིན་34་པ་ཆེན་པོ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་ལ་མ་ཐུག་གི་བར་ལ་ཡོངས་སུ་རྫོགས་པ་སྨན་རི་མཁན་རབས་རིམ་བྱོན་ཡོངས་དེ་དག་ཐམས་ཅད་དེ་དབང་ལུང་ཁྲིད་གསུམ་གྱི་ག་ཚོད་བརྒྱུད་པའི་གི་མདོ་འཛིན་མཁན་ཨ་ནི་གང་ཐོས་དབང་ལུང་ཁྲིད་གསུམ་ད་དབང་རེད་ལུང་རེད་ཁྲིད་རེད་ཡོངས་སུ་རྫོགས་པ་ཐམས་ཅད་རྒྱུད་ལུང་མན་ངག་ཐམས་ཅད་ཀྱི་མདོ་འཛིན་མཁན་དང་བསྟན་པའི་བདག་པོ་དེ་ནི་ཁོང་རྣམ་པ་ཆགས་བསྡད་ཀྱི་ཡོད་རེད། གཡུང་དྲུང་བོན་གྱི་བླ་ཆེན་ཟེར་དུས་རྒྱལ་བ་སྨན་རི་ཚང་གི་ཁྲི་ལ་འཁོད་བསྡད་མཁན་གྱི་ཁྲི་འཛིན་དེ་རྒྱལ་བ་སྨན་རི་ཚང་གི་བོན་པོ་སྤྱི་ཡོངས་ཀྱི་ཞྭ་དཀར་བསྟན་པ་འཛིན་པའི་གི་གཙུག་རྒྱན་ཡོངས་རྫོགས་པ་མཐའ་དག་གི་ནི་དབུ་བླ་ཟེར་ན་འདྲ་བླ་ཆེན་ཟེར་ན་འདྲ་ཞྭ་དཀར་བསྟན་པའི་གཙུག་རྒྱན་ཟེར་དུས་དེ་ཆགས་བསྡད་ཀྱི་ཡོད་རེད། འདི་ལ་ནི་རྩོད་བྲལ་འཛམ་གླིང་རྒྱན་ལ་ཕྱག་འཚལ་ལོ་ཟེར་ནས་གསུང་གི་ཡོད་རེད། དེ་འདྲའི་འགྲོ་སྟངས་འདྲ་བོ་དེ་དེ་འདྲའི་རེད། ཨ་ནི་ད་དེའི་གཞུག་དེ་ལ་དུས་འགྱུར་གྱི་རྐྱེན་པས་ཀྱི་ཨ་ནི་གང་དུས་ཀྱི་འགྱུར་བ་གི་རྐྱེན་པས་ཀྱི་བཙན་བྱོལ་དུ་གྱར་ནས་རྒྱ་གར་འཕགས་པའི་ཡུལ་ལ་བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་དར་ཚུལ་གྱི་དབང་དུ་བྱས་ནས་ཞུས་པ་ཡིན་ན། ཐོག་མ་རྒྱ་གར་གྱི་འཕགས་ད་གང་ལྟར་དུས་ཀྱི་འགྱུར་བ་གི་རྐྱེན་བྱས་ནས་བཙན་བྱོལ་དུ་གྱར་དགོས་ཐུག་པ་རེད། རྒྱལ་བསྟན་སྤྱི་ལ་གོད་ཆག་བྱུང་བ་རེད། ཨ་ནི་བླ་སྤྲུལ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་བོན་པོ་གཅིག་པོ་མ་རེད། ཆོས་ལུགས་རིས་སུ་མ་ཆད་པའི་གི་བླ་སྤྲུལ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་མང་པོ་ཞིག་ཕེབས་ཡོད་རེད། ད་ལྟ་སྐབས་སུ་བབ་པ་གཡུང་དྲུང་བོན་དང་འབྲེལ་བའི་གི་དབང་དུ་བྱས་ན་བོན་གྱི་སྐྱེས་ཆེན་མང་པོ་ཅིག་ཕེབས་ཡོད་རེད། ཡིན་ན་ཡང་དེ་དག་ཐམས་ཅད་ཀྱི་ཕེབས་ཡོད་རེད། མང་པོ་ཅིག་གིས་བསྟན་པའི་གི་ཁུར་བཞེས་ཡོད་རེད། ཡིན་ན་ཡང་ད་ལྟའི་གི་དུས་རབས་པ་ཆ་བཞག་ན། དེའི་ཚེ་དེའི་དུས་ལ་ཐོག་མར་གསང་གསུམ་བོན་གྱི་རྫོང་འཛིན་སྐྱབས་རྗེ་སྨན་རིའི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་གིས་ད་ལྟ་བོན་འབངས་གང་ལྟར་ཡོངས་རྫོགས་པ་ཐམས་ཅད་དེ་ཚུར་གཅིག་ཏུ་བསྒྲིལ་ནས་བསྡོམས་ནས་ཨ་ནི་གང་བོན་གཞིས་ཐོབ་རྒྱལ་གསར་པ་ཟེར་མཁན་གྱི་གཞིས་ཆགས་དེ་ཕྱག་བཏབ་པ་རེད། ཨ་ནི་ཕྱག་བཏབ། ཨ་ནི་དེའི་གཞུག་ལ་སྐྱབས་རྗེ་རྒྱལ་བ་སྨན་རི་བའི་གི་ཁྲི་འཛིན་33་པ་ཆེན་པོ་མཆོག་གིས། དཔལ་གཤེན་བསྟན་སྨན་རིའི་གླིང་དང་དཔལ་གཤེན་བསྟན་སྨན་རིའི་གླིང་གི་རྟེན་དང་བརྟེན་པའི་གི་དཀྱིལ་འཁོར་གྱི་བཀོད་པ་ཡོངས་སུ་རྫོགས་པ་ཐམས་ཅད་དེ་ཕྱག་བཏབ་ཐུགས་འགན་ཆ་ཚང་བ་བཞེས་པ་རེད། ཨ་ནི་དེའི་གཞུག་དེ་ལ་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་ཕྱག་བཏབ། ཨ་ནི་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་ཕྱག་བཏབ་པ་ཙམ་དུ་མ་ཚད་པའི་གི་ལོ་གཉིས་ཀྱི་རིང་ག་ལ་ཨ་ནི་གང་ལྟར་འགན་ཁུར་དང་བཅས་པ་ཆ་ཚང་དེ་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33་པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་ཁོང་རང་གིས་རྩ་བའི་གི་འགན་ཁུར་གྱི་རྐང་བཞེས་ནས་རྐང་བཞེས་དེ་ནས་བཤད་སྒྲུབ་འདུས་སྡེ་གི་ཚོགས་གཙོ་དང་དགེ་བསྐོས་དང་གཉེར་པ་དང་རྩིས་པ་དང་དྲུང་ཡིག་དང་བཅས་པ་ཐམས་ཅད་ཀྱི་བསྐོ་བཞག་དེ་གནང་། རྩ་ཁྲིམས་ཡོངས་རྫོགས་པ་ཐམས་ཅད་དེ་གཏན་འབེབས་བྱས། འོ་དེ་འདྲའི་བྱས་ནས་གང་ལྟར་བཤད་སྒྲུབ་ཀྱི་འདུས་སྡེ་གི་མ་རྩ་ཡིན་ན་འདྲ་རྩ་བ་དེ་བཙུགས། རྩ་བ་བརྟན་པོ་དེ་བྱས། འོ་དེ་འདྲའི་བྱས་པ་རེད། ད་ད་ལྟ་དེ་སྔ་ནས་བཟུང་སྟེ་ད་ལྟའི་བར་དུ་བྱེད་དུས་བཤད་སྒྲུབ་འདུས་སྡེ་གི་རྒྱུན་གནས་སྐབས་41་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དགེ་བཤེས་ཀྱི་དགེ་བའི་བཤེས་གཉེན་གྱི་དབང་དུ་བྱེད་དུས་སྐབས་ལ་སྐབས་དང་པོ་གི་དགེ་བའི་བཤེས་གཉེན་ནས་དགེ་བའི་བཤེས་གཉེན་ཆེན་པོ་དྲུག་བཏང་པ་ནས་བཟུང་སྟེ་ད་ལྟ་གི་བར་ལ་དགེ་བའི་བཤེས་གཉེན་རྒྱལ་བ་སྨན་རི་ཚང་འདི་ནས་བཏང་བའི་དགེ་བའི་བཤེས་གཉེན་གྱི་གྲངས་ལ་བརྒྱ་ཕྲག་གཅིག་དང་བཅུ་ཕྲག་ལྔ་མ་ཟིན་ཙམ་ཅིག་གིས་བྱུང་བསྡད་པ་དེ་ དེ་འདྲའི་ཟིན་རེད། ཨ་ནི་ལྷག་པར་དུ་ད་ལྟ་དཔལ་གཤེན་བསྟན་སྨན་རིའི་གླིང་འདི་གི་དབང་དུ་བྱས་ཡོང་པའི་གི་གནས་སྐབས་འདི་ནང་ལ་འདུས་སྡེ་གསུམ་ཡོད་རེད། སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་དཔལ་བཟང་པོ་མཆོག་གིས་ཨ་ནི་གཏན་འབེབས་གནང་བཞག་པ་དེ་ལ་འདུས་སྡེ་ཆེན་པོ་གསུམ་ཡོད་རེད། རྫོགས་ཆེན་སློབ་གཉེར་འདུས་སྡེ། བཤད་སྒྲུབ་སློབ་གཉེར་འདུས་སྡེ། ད་ག་ནང་བཞིན་གྱི་རིག་གཞུང་སློབ་གཉེར་འདུས་སྡེ་ཟེར་གསུམ་ཡོད་རེད། རྫོགས་ཆེན་སློབ་གཉེར་འདུས་སྡེ་གི་ནང་ལོགས་ལ་སྒོམ་སྒྲུབ་ཉམས་ལེན་གྱི་སྡེ་ཚན་དེ་རེད། བཤད་སྒྲུབ་སློབ་གཉེར་གྱི་འདུས་སྡེ་གི་ནང་ལོགས་ལ་གང་ལྟར་གཞུང་ཆེན་ལ་ནི་གང་ལྟར་ཐོས་བསམ་སྒོམ་གསུམ་བྱེད་ཡ་དང་འཆད་རྩོད་རྩོམ་གསུམ་བྱེད་ཡ་དེ་འདྲའི་གི་རྣམ་པ་རེད། བཤད་སྒྲུབ་སློབ་གཉེར་འདུས་སྡེ་འདི་ད་གང་ལྟར་བསྟན་པའི་གི་ས་བོན་དང་མ་རྩ་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད། གང་ལྟར་བསྟན་པའི་གི་མེ་རོ་མཐའ་ནས་དབུས་སུ་སྤར་ཟེར་ཡ་འདྲ་བོ་དང་། བསྟན་པའི་གི་མེ་རོ་འཛམ་བུ་གླིང་གི་ཡུལ་གྲུ་ཐམས་ཅད་ལ་སྤར་ས་གི་ཅིག་བསྟི་གནས་འདྲ་བོ་དང་མ་རྩ་འདྲ་བོ་ཅིག་དེ་ནི་ད་ལྟ་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་འདི་ཆགས་བསྡད་ཀྱི་ཡོད་རེད། འདི་གི་ནང་ལ་སྦྱང་བྱ་གཙོ་བོ་དེ་ཨ་ནི་གཞུང་དབང་དུ་བྱེད་དུས་ག་ལ་ཕྱི་ནང་གསང་གསུམ་གྱི་གཞུང་རེད། ད་ག་ནང་བཞིན་གྱི་གཞུང་པོད་ཆེན་ལྔ་དང་གཞུང་པོད་ཆེན་དྲུག་མདོ་སྔགས་སེམས་གསུམ། ད་མདོ་སྔགས་སེམས་གསུམ་གཙོ་བོ་དེ་མདོ་སྔགས་སེམས་གསུམ་བྱས། ཨ་ནི་དེའི་གི་ཁོངས་དེའི་གི་ནང་ཚན་དེ་ལ་གཞུང་པོད་ཆེན་ལྔ་དང་གཞུང་པོད་ཆེན་དྲུག་དེ་ནི་ལོ་རིམ་དང་པོའི་གི་དབང་དུ་བྱས་ན་བསྡུས་གྲྭ། ལོ་རིམ་གཉིས་པའི་གི་དབང་དུ་བྱས་ན་ཚད་མ། ལོ་རིམ་གསུམ་པ་གི་དབང་དུ་བྱས་ན་གྲུབ་མཐའ། ལོ་རིམ་བཞི་པའི་གི་དབང་དུ་བྱས་ན་ས་ལམ། ལོ་རིམ་ལྔ་པའི་གི་དབང་དུ་བྱས་ན་ཕར་ཕྱིན། ལོ་རིམ་དྲུག་པའི་དབང་དུ་བྱས་ན་ཕར་ཕྱིན། ལོ་རིམ་བདུན་པའི་གི་དབང་དུ་བྱས་ན་དབུ་མ། ལོ་རིམ་བརྒྱད་པའི་དབང་དུ་བྱས་ན་མཛོད། ལོ་རིམ་དགུ་པའི་དབང་དུ་བྱས་ན་འདུལ་བ། 10པ་དང་12གཉིས་ཀྱི་དབང་དུ་བྱས་ན། རྒྱུད་སྡེ་འོག་མ་གཉིས་པོ་དེ། དེ་ནི་10པ་12དང་13གཉིས་ཀྱི་དབང་དུ་བྱེད་དུས་ག་ལ་ནི་སེམས་ཕྱོགས་རྫོགས་པ་ཆེན་པོ་གི་བླ་མེད་རྫོགས་པ་ཆེན་པོའི་གཞུང་ཆེན་སྡེ་བཞི་གིས་མཚོན་པའི་གི་སློབ་ཚན་དང་བཅས་པ་ཡོངས་རྫོགས་པ་ཐམས་ཅད་ལ་བདག་དོན་དུ་ཐོས་བསམ་སྒོམ་གསུམ་དང་གཞན་དོན་དུ་འཆད་རྩོད་རྩོམ་གསུམ་གྱི་ཨ་ནི་གང་ལྟར་གཙོ་བོ་བྱེད་ཡ་གི་དེ་འདྲའི་གི་ད་དེ་དག་ཡོངས་རྫོགས་པ་ཐམས་ཅད་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33པ་ཆེན་པོ་མཆོག་གིས་བསྟན་པའི་གི་མཛད་རྗེས་རེད། ཁོང་རང་གིས་ཞལ་བཀོད་གནང་བཞག་པ་དེ་དེ་འདྲའི་ཟིན་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ཁོང་རང་གི་མཛད་པ་འཕྲིན་ལས་ཆ་ཚང་ཅིག་ཞུ་དགོས་དགོས་ན་ཞུ་ཚོད་ཡོད་མ་རེད། གང་ལྟར་སྟོད་དགོན་པ་ནས་བཟུང་སྟེ་དེ་གང་ལྟར་མ་གི་དགོན་པའི་གི་ལྕགས་རི་ཡན་ཆད་ཡོངས་སུ་རྫོགས་པ་ཐམས་ཅད་ད་དེའི་གི་ནང་ལོགས་ལ་བསམ་བློ་བཏང་ཡོང་དུས་ག་ལ་རྩ་བའི་གི་དབུས་གཡུང་དྲུང་བོན་བསྟན་ག་ས་འཛིན་སྐྱོང་ལྷན་ཚོགས་ཟེར་ན་འདྲ། དཔལ་ལྡན་སྨན་རིའི་བླ་སྤྱི་ཟེར་ན་འདྲ། གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་ཟེར་ན་འདྲ། སྨན་རིའི་གྲྭ་ཚང་ཟེར་ན་འདྲ། འོ་ད་ག་ནང་བཞིན་གྱི་གསོ་རིག་འབུམ་བཞི། ཨ་ནི་གཡུང་དྲུང་བོན་གྱི་དཔེ་མཛོད་ཁང་། བཙུན་དགོན་རཏྣ་སྨན་གླིང་། བོན་ཕྲུག་བདེ་དོན། བོན་བུ་ཁྱིམ་ཁང་། ད་ག་ནང་བཞིན་གྱི་ཞང་བོད་ཀྱི་ད་ལྟ་རི་སྐོར། ཞང་བོད་རི་སྐོར། ཞང་བོད་འཚོ་སྐྱོང་གི་བསྟི་གནས་ཡོངས་རྫོགས་པ་ཐམས་ཅད་དེ་སྐྱབས་རྗེ་རྒྱལ་བ་སྨན་རི་བའི་གི་ཁྲི་འཛིན་33པ་ཆེན་པོའི་གི་མཛད་པ་འཕྲིན་ལས་ཀྱི་ཆ་ཤས་རེད། དེ་འདྲ་ཡིན་དུས་ག་ལ་ད་ལྟའི་གི་ཆ་ལ་བསམ་བློ་བཏང་ཡོང་དུས་ག་ལ་སྤྱི་བཏང་གི་དུས་རབས་རེ་རེ་གི་སྐབས་མཚམས་དེ་ལ་དུས་དང་བསྟུན་པའི་གི་སྟོན་པ་རེ་རེ་བྱོན་ཡོང་གི་ཡོད་རེད། དཔེ་ད་རྒྱལ་བསྟན་སྤྱི་ལ་གོད་ཆག་བྱུང་བ་ནས་བཟུང་སྟེ་གང་ལྟར་དུས་འགྱུར་གྱི་རྐྱེན་པས་བཙན་བྱོལ་དུ་གྱར་ཡོང་པའི་གི་གནས་སྐབས་སུ་ཡང་བོན་པོ་ལྟ་བུ་ལ་མཚོན་པ་ཡིན་ན་བླ་སྤྲུལ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་ཞིག་མང་པོ་བྱུང་ཡོད་རེད་དེ། ཡིན་ན་ཡང་བསྟན་པ་ལ་བཀའ་དྲིན་ཆེ་དགོས་ཀྱི་ཡོད་ན་སྐྱབས་རྗེ་རྒྱལ་བ་སྨན་རི་བའི་གི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་དང་སྐྱབས་རྗེ་སྨན་རིའི་ཡོངས་འཛིན་རྣ་བའི་སེང་གེ་སློབ་དཔོན་བསྟན་འཛིན་རྣམ་དག་རྣམ་གཉིས་ནང་བཞིན་བྱུང་མེད་རེད་ཟེར་ནས་ཞུས་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་མ་རེད། འོ་དེ་འདྲ་ཞིག་ཞུ་ཡས་ཅིག་ཡིན། ཨ་ནི་ད་དེའི་གཞུག་དེ་ལ་ད་ང་ཚོ་བོན་པོ་སྤྱི་ཡོངས་ཀྱི་བསོད་ནམས་ཀྱི་ད་མ་འདང་ཟེར་ན་འདྲ། གང་ལྟར་སྐྱབས་རྗེ་རྒྱལ་བ་སྨན་རི་བའི་གི་ཁྲི་འཛིན་33པ་ཆེན་པོ་ཨ་ནི་དགོངས་པ་གཞན་དོན་དུ་གཤེགས་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་ཡོད་རེད། དགོངས་པ་གཞན་དོན་དུ་གཤེགས། གང་ལྟར་ངོ་མཚར་གྱི་འདས་རྟགས་དུ་མ་དང་བཅས་པའི་གི་ཐོག་ནས། རྟགས་དང་མཚན་མ་ཀུན་གྱིས་མཐོང་སར་བཞག་ང་བཞིན་བྱས་ན་ང་བཞིན་འོང་བར་ངེས་གསུངས་པ་ནང་བཞིན་ངོ་མཚར་གྱི་རྟགས་མཚན་དུ་མ་དང་བཅས་པའི་གི་ཐོག་ནས་དགོངས་པ་གཞན་དོན་དུ་གཤེགས་པ་རེད་དེ། ཡིན་ན་ཡང་ཁོང་རང་གི་ཐུགས་རྗེ་བྱིན་རླབས་རེད། ཨ་ནི་ད་ག་ནང་བཞིན་གྱི་བཀའ་སྐྱོང་བོན་སྐྱོང་སྲུང་མ་ཐམས་ཅད་ཀྱི་མཐུ་དཔུང་སྡོང་གྲོགས། ལྷག་པར་དུ་གཞིས་བྱེས་ཐམས་ཅད་ཀྱི་ཨ་ནི་རྡོག་རྩ་གཅིག་ཏུ་སྒྲིལ་བའམ་གདུང་སེམས་མཉམ་སྐྱེད་ཀྱི་ནུས་པ་ལ་བརྟེན་ནས། ད་དབུ་འོག་དཔུང་འདེགས་ཟེར་ན་འདྲ། ཕྱར་བ་གྲུ་འདེགས་ཟེར་ན་འདྲ། ཐམས་ཅད་ཀྱི་ནུས་པ་གཅིག་ཏུ་སྒྲིལ་བ་ལ་བརྟེན་ནས་སྐྱབས་རྗེ་རྒྱལ་བ་སྨན་རི་བའི་གི་ཁྲི་འཛིན་34པ་ཆེན་པོ་མཆོག་བདེ་བླག་གི་ངང་ནས་བསྐོ་བཞག་ཐུབ་ཡས་དང་། འགལ་རྐྱེན་བར་ཆད་གང་ཡང་མེད་པའི་གི་ཐོག་ནས་ད་ལྟ་རང་ཅག་རྣམས་ཀྱི་མགོན་དུ་བཞུགས་ཐུབ་ཡས་འདི་དེ་འདྲ་རེད། ཨ་ནི་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33པ་ཆེན་པོ་དགོངས་པ་གཞན་དོན་དུ་གཤེགས་ཚར་བའི་གི་གཞུག་དེ་ལ། ཨ་ནི་གཞིས་བྱེས་བོན་འབངས་ཐམས་ཅད་དེ་སྐྱབས་རྗེ་རྒྱལ་བ་སྨན་རི་བའི་གི་དཔོན་སློབ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་གཞིས་བྱེས་བོན་འབངས་ཡོངས་རྫོགས་པ་ཐམས་ཅད་དེ་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས། སྔར་སྲོལ་བཟང་པོའི་གི་རྒྱུན་ནང་བཞིན་བྱས་ནས། སྔར་སྲོལ་བཟང་པོ་ནང་བཞིན་བྱས་ནས། གྲྭ་ཚང་གི་ལུགས་སྲོལ་ནང་བཞིན་བྱས་ནས། སྐྱབས་རྒྱལ་བ་མཉམ་མེད་ཆེན་པོའི་གི་ཞལ་གསུང་ལུང་བསྟན་ཇི་བཞིན་དུ། ཨ་ནི་ཟན་བརྟག་སྒྲིལ། ཟན་བརྟག་སྒྲིལ་ཡོང་པའི་གི་གནས་སྐབས་སུ་སྔོན་འགྲོ་དང་དངོས་གཞི་གཉིས་བྱས། དེ་ནི་དངོས་གཞི་གི་ཟན་བརྟག་སྒྲིལ་དུས། ཞྭ་དཀར་བསྟན་པ་འཛིན་པའི་གི་གཙུག་གི་རྒྱན། ཟན་བརྟག་སྒྲིལ་ཡོང་པའི་གི་གནས་སྐབས་སུ་རྒྱལ་བ་དགེ་བའི་བཤེས་གཉེན་ཆེན་པོའི་གི་གྲངས་བཅུ་ཕྲག་6་མ་ཟིན་ཙམ་ཞིག་ཡོད་རེད། ཟན་བརྟག་སྒྲིལ། ཨ་ནི་དངོས་གཞི་གི་ཟན་བརྟག་སྒྲིལ་ཡོང་པའི་གི་གནས་སྐབས་སུ། ཞྭ་དཀར་བསྟན་པའི་གཙུག་རྒྱན་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34་པ་ཆེན་པོའི་གི་ཨ་ནི་གསེར་ཁྲི་ལ། རྒྱལ་བ་སྨན་རི་ཚང་གི་དགེ་བའི་བཤེས་གཉེན་ཆེན་པོ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་ཁོང་རིགས་སྐྱབས་རྗེ་རྒྱལ་བ་སྨན་རི་བའི་གི་ཁྲི་འཛིན་34་པ་ཆེན་པོའི་གི་ཨ་ནི་གསེར་ཁྲི་ལ་གང་ལྟར་ཞབས་སོར་འཁོད་ཡས་དང་། ཟན་བརྟག་དང་ལྷ་ལུང་ཐམས་ཅད་དེ་ཁོང་ལ་བབས་ཡས་དེ་གང་ལྟར་ཚང་མས་གི་མཁྱེན་གསལ་རེད། འོ་དེ་འདྲ་ཡིན་དུས་ད་ལྟའི་གི་ཆ་ལ་ཡིན་པ་ཡིན་ན་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34་པ་ཆེན་པོ་མཆོག་རང་ཅག་བོན་འབངས་རྣམས་ཀྱི་ད་གང་ལྟར་སྐྱབས་ཀྱི་མགོན་དང་དཔུང་གཉེན་དམ་པ། ཨ་ནི་སྐུ་ཟིལ་པ་འཁྲུལ་མེད་བྱས་ནས་མཛད་པ་འཕྲིན་ལས་ཐམས་ཅད་ཡར་ངོའི་ཟླ་བཞིན་རྒྱས་པའི་གི་ཐོག་ནས་བཞུགས་ཐུབ་ཡས་དེ་རང་ཅག་བོན་འབངས་རྣམས་ཀྱི་བསོད་ནམས་ཅིག་རེད་ཟེར་ནས་འོ་དེ་འདྲ་ཞིག་དྲན་གྱི་འདུག་དེ་འདྲ་ཞུ་ཡས་ཅིག་ཡིན། ད་མཐའ་མ་དེ་ནང་པ་སངས་རྒྱས་པའི་གི་ལྟ་སྒོམ་སྤྱོད་གསུམ་གྱི་ངོ་སྤྲོད་ཟེར་ཡ་དེ་རེད། ནང་པ་སངས་རྒྱས་ཀྱི་ལྟ་སྒོམ་སྤྱོད་གསུམ་ཟེར་དུས་ནང་པ་སངས་རྒྱས་པ་ཟེར་དུས་ག་ལ་གཙོ་བོ་འདི་ནང་ལ་ཐེག་པ་རིམ་པ་ཟབ་པ་དང་རྒྱ་ཆེ་བ་གཉིས་ཡོང་གི་རེད། རྒྱ་ཆེ་བའི་དབང་དུ་བྱས་ན་ཐེག་པ་རིམ་པ་དགུ། ཐེག་པ་རིམ་པ་དགུའི་ཐུན་མོང་གི་ལྟ་བའི་གི་དབང་དུ་བྱས་ན་བཀའ་རྟགས་ཀྱི་ཕྱག་རྒྱ་མདོ་བཞི། འདུ་བྱེད་ཐམས་ཅད་ཀྱི་མདོ་མི་རྟག་པ། ཟག་པ་དང་བཅས་པ་ཐམས་ཅད་ཀྱི་མདོ་སྡུག་བསྔལ་བ། མྱ་ངན་ལས་འདས་པ་ཐམས་ཅད་ཀྱི་མདོ་ཞི་བ། བོན་ཐམས་ཅད་ཀྱི་མདོ་སྟོང་ཞིང་བདག་མེད་པ་ཟེར་ཡ་དེ་ནང་པ་སངས་རྒྱས་པ་ཐུན་མོང་རྒྱ་ཆེ་བའི་དབང་དུ་བྱེད་དུས་ཐུན་མོང་གི་ལྟ་བ་ཟེར་མཁན་དེ་དེ་རེད། འོ་གང་ལྟར་དེ་ལ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་མདོ་བཞི་ཟེར་བཤད་ཀྱི་ཡོད་རེད། དཔེར་ན་བོན་ཐམས་ཅད་མདོ་སྟོང་ཞིང་བདག་མེད་པ་ལྟ་བུ་ལ་མཚོན་པ་ཡིན་ན། འདི་ལ་བཀའ་ཡི་ཕྱག་རྒྱ་དང་ལྡན་པ། རྟགས་ཀྱི་ཕྱག་རྒྱ་དང་ལྡན་པ། རིག་པའི་ཕྱག་རྒྱ་དང་ལྡན་པ། དོན་བོན་ཉིད་དང་མི་འགལ་བའི་ཕྱག་རྒྱ་བཞི་ལྡན་གྱི་ཡོད་རེད། བཀའ་ཡི་ཕྱག་རྒྱ་དང་ལྡན་ཡོང་པའི་གི་གནས་སྐབས་སུ་བོན་ཐམས་ཅད་ཀྱི་མདོ་སྟོང་ཞིང་བདག་མེད་པ་ཡིན་པ་དེ་ཐམས་ཅད་མཁྱེན་པའི་གི་སྟོན་པ་སངས་རྒྱས་གཤེན་རབ་མི་བོ་ཀུན་ལས་རྣམ་པར་རྒྱལ་བའི་གི་མདོ་སྔགས་སེམས་གསུམ་གྱི་གཞུང་ལུགས་ཐམས་ཅད་ནས་གསུངས་བཞག་ཡོད་རེད། དེ་གསུངས་བཞག་དུས་ག་ལ་དེས་གསུངས་པ་དེ་དེ་ལས་འདའ་སྲིད་ཀྱི་མ་རེད། བོན་ཐམས་ཅད་མདོ་སྟོང་ཞིང་བདག་མེད་པ་ཡིན་ག་རེད། དེ་འདྲ་ཡིན་དུས་དེ་ལ་བཀའ་ཡི་ཕྱག་རྒྱ་དང་ལྡན་པ་ཟེར་གསུང་གི་ཡོད་རེད། རྟགས་ཀྱི་ཕྱག་རྒྱ་ལྡན་དུས་བོན་ཐམས་ཅད་ཀྱི་མདོ་བོན་ཐམས་ཅད་བོན་གྱི་བདག་མེད་པ་ཡིན་ཏེ། བདག་ཚད་མས་མ་དམིགས་པའི་ཕྱིར་ཟེར་དུས་བདག་ཚད་མས་མ་དམིགས་པ་རྒྱུ་མཚན་དུ་བྱས་ནས། རྟགས་ཀྱི་ཕྱག་རྒྱ་བདག་ཚད་མས་མ་དམིགས་པའི་གི་རྟགས་ལ་བརྟེན་ནས་བོན་ཐམས་ཅད་ཀྱི་བདག་མེད་ཡིན་པ་དེ་གང་ལྟར་རྟགས་ཀྱི་གཏན་ཚིགས་ཀྱི་ཐོག་ནས་འགྲུབ་འགྲོ་གི་ཡོད་རེད། རྒྱུ་མཚན་ཡང་དག་པའི་གི་ཐོག་ནས་འགྲུབ་འགྲོ་གི་ཡོད་རེད། འདི་ལ་གཏན་ཚིགས་ཀྱི་ཕྱག་རྒྱ་ཟེར་ནས་བཤད་ཀྱི་ཡོད་རེད། རིགས་པའི་གི་ཕྱག་རྒྱ་གི་དབང་དུ་བྱེད་དུས་བདག་ཚད་མས་མ་དམིགས་པའི་རྟགས་ལ་བརྟེན་ནས་ལྟ་བ་བོན་ཐམས་ཅད་བདག་མེད་པ་གཏན་ལ་འབེབས་ཡོང་པའི་གི་གནས་སྐབས་སུ་རང་གི་རྒྱུད་ལ་བོན་ཐམས་ཅད་བདག་མེད་པ་རྟོགས་པའི་གི་རིག་པ་ཚད་མ་སྐྱེ་ཡས་ཡོད་རེད་བ། ཡོད་དུས་ག་ལ་རིགས་པའི་ཕྱག་རྒྱ་དང་ལྡན་པ་ཟེར་ནས་བཤད་ཀྱི་ཡོད་རེད། ཨ་ནི་བོན་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་དེ་དངོས་པོའི་གནས་ཚུལ་གྱི་སྐད་ཆ་རེད་མ་གཏོགས་སྒྲོ་བཏགས་དང་རྟོག་བཏགས་མ་རེད་བ། དེ་ཡིན་ཚར་དུས་ག་དོན་བོན་ཉིད་དང་མི་འགལ་བའི་ཕྱག་རྒྱ་ཟེར་ནས་ཕྱག་རྒྱ་བཞི་ལྡན་གྱི་ལྟ་བ་ཟེར་ནས་དེ་རེད། ཨ་ནི་གཡུང་དྲུང་བོན་ཐུན་མོང་མ་ཡིན་པའི་གི་དབང་དུ་བྱེད་དུས་ག་ལ། ཨ་ནི་ཅི་ག་རེ་ཟེར་དགོས་རེད། ལྟ་བ་གི་དབང་དུ་བྱེད་དུས་ལྟ་བ་ནི་ཡས་ཕུབ། སྤྱོད་པ་ནི་མས་འཛེག་གཞི་སྙིང་རྗེ་ཆེན་པོ་ལ་ལངས། ཐབས་ཕ་རོལ་ཕྱིན་པ་10་ལ་སྤྱོད་ཟེར་འདི་གསུང་གི་ཡོད་རེད། ལྟ་བ་ཡས་ནས་ཕུབ་ཡོང་པའི་གི་གནས་སྐབས་སུ་བློ་འདས་བླ་མེད་རྫོགས་པ་ཆེན་པོའི་གི་ལྟ་བའི་གི་ཁོག་དབུབ། འདས་པའི་གི་རྗེས་མ་གཅོད། མ་འོངས་པའི་སྔུན་མ་བསུ། ད་ལྟ་བ་ལ་རྩིས་གདབ་མ་བྱེད། ཕྱི་ཡི་ཡུལ་ལ་མ་བརྟག། ནང་གི་སེམས་ལ་མ་དཔྱད། སྔ་ཕྱིར་མ་འགྲེང་། སེམས་མ་བཅོས་པའི་ངང་ལ་རིག་པ་མ་ཡེངས་པར་མཉམ་པར་བཞག་ནས་རིག་པ་རང་ས་ལ་བཞག་ཡས་འདི་རེད། ཀུན་གཞི་མ་བཅོས་བཞག་ན་བདེ། ཆུ་ནས་མར་རྙོག་བཞག་ན་དྭངས་གསུངས་པ་ནང་བཞིན་གྱི་རང་ས་ལ་བཞག་ཡས་དེ། ཨ་ནི་གང་ལྟར་ལྟ་བའི་གི་ཁོག་དབུབ། ལྟ་བ་ཡས་དབུབ་ཟེར་ཡས་དེ་དེ་ཆགས་བསྡད་ཀྱི་ཡོད་རེད། སྤྱོད་པ་མས་ནས་འཛེག་ཟེར་དུས་ལས་འབྲས་ཕྲ་ཞིང་ཕྲ་བ་ནས་འཛེམ་དགོས་ཡས་དེ་རེད། སྡིག་པ་ཕྲ་ཞིང་ཕྲ་བ་ནས་འཛེམ་ཡས་དང་དགེ་བ་ཕྲ་ཞིང་ཕྲ་བ་ནས་དང་དུ་ལེན་ཟེར་ཡས་དེ། ཨ་ནི་སྤྱོད་པ་མས་ནས་འཛེག་ཟེར་ཡས་དེ་དེ་ཆགས་ཀྱི་ཡོད་རེད། སྤྱོད་པ་གི་དབང་དུ་བྱེད་དུས་མས་ནས་འཛེག་པ། ལྟ་བའི་དབང་དུ་བྱེད་དུས་ཡས་ནས་དབུབ་པ། ལྟ་བ་ཡས་ནས་དབུབ་དུས་བློ་འདས་བླ་མེད་རྫོགས་པ་ཆེན་པོའི་ལྟ་བའི་ཁོག་དབུབ། སྤྱོད་པ་མས་ནས་འཛེག་ཡོང་པའི་གི་གནས་སྐབས་སུ་ལས་འབྲས་ཕྲ་ཞིང་ཕྲ་བ་ནས་འཛེམ་པའི་གི་ཐོག་ནས་སྡིག་པ་མི་དགེ་བ་ཐམས་ཅད་དོར་ཡས་དང་། དགེ་བ་ཕྲ་ཞིང་ཕྲ་བ་ནས་དང་དུ་ལེན་ཡས་དེ་ཆགས་ཀྱི་ཡོད་རེད། དེ་གཞི་སྙིང་རྗེ་ཆེན་པོ་ལ་ལོངས་ཟེར་དུས་ལམ་ཐམས་ཅད་ཀྱི་རྩ་བ་དེ་རེད། སྙིང་རྗེ་ཚད་མེད། བྱམས་པ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་དེ་བཞི་རེད། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སྙམ་པའི་སྙིང་རྗེ་ཚད་མེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྙམ་པའི་གི་བྱམས་པ་ཚད་མེད། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དེ་དང་རྒྱུན་དུ་མི་འབྲལ་བར་གྱུར་ཅིག་སྙམ་པའི་གི་དགའ་བ་ཚད་མེད། སེམས་ཅན་ཐམས་ཅད་བདེ་སྡུག་གཉིས་དང་བྲལ་བའི་བཏང་སྙོམས་ཚད་མེད་པ་ལ་སེམས་གནས་པར་གྱུར་ཅིག་སྙམ་པའི་གི་བཏང་སྙོམས་ཚད་མེད་བཞི་པོ་འདི་ལམ་ཐམས་ཅད་ཀྱི་རྩ་བ་ཡིན་དུས་ག་ལ་གཞི་སྙིང་རྗེ་ཆེན་པོ་ལ་ལོངས་གསུང་གི་ཡོད་རེད། ཐབས་ཕ་རོལ་ཕྱིན་པ་10་ལ་སྤྱོད་ཟེར་དུས་ཐབས་ཀྱི་དབང་དུ་བྱེད་དུས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་སྟོབས་སྙིང་རྗེ་སྨོན་ལམ་ཐབས་ཤེས་རབ་ཟེར་དུས་ག་དེ་དག་ཐམས་ཅད་དེ་གཞན་དོན་གྱི་ཡན་ལག་ཡིན་པའི་གི་ཆ་ནས་ཐབས་ཕ་རོལ་ཕྱིན་པ་10་ལ་སྤྱོད། གཡུང་དྲུང་བོན་གྱི་ཐུན་མོང་མ་ཡིན་པའི་གི་དབང་དུ་བྱེད་དུས་ལྟ་བ་ཡས་དབུབ། སྤྱོད་པ་མས་འཛེག་གཞི་སྙིང་རྗེ་ཆེན་པོ་ལ་ལོངས། ཐབས་ཕ་རོལ་ཕྱིན་པ་10་ལ་སྤྱོད་ཟེར་ཡ་དེ་དེ་ཆགས་བསྡད་ཀྱི་ཡོད་རེད། དོན་དག་མདོར་དྲིལ་ནས་ཞུས་པ་ཡིན་ན། ཐ་སྙད་ཀྱི་ཚིག་རྐྱང་པ་གཅིག་པུ་གིས་འགྲིག་གི་ཡོད་མ་རེད། ཐ་སྙད་ཀྱི་ཚིག་ཕྱིར་མི་འབྲང་བའི་གི་ཐོག་ནས་གང་ལྟར་ཚིག་གི་རྫོང་ལ་ཞེན། དོན་གྱི་འགག་ལ་བྲེད་ཟེར་ཡ་དེ་བྱུང་ན་འགྲིག་གི་ཡོད་མ་རེད། ཚིག་གི་རྫོང་ལ་མ་ཞེན་པ་བྱས། དོན་གྱི་འགག་རྩར་སླེབས་དུས་འགྲེལ་སྟངས་མ་ཤོར་བ་ཅིག་བྱས། ཐ་སྙད་ཀྱི་ཚིག་ཕྱིར་མི་འབྲང་བའི་གི་ཐོག་ནས་ཅིག་བཤད་པ་དང་སྒྲུབ་པ་ཟུང་དུ་འབྲེལ་ཐུབ་ཡས་དང་། ཐོས་དོན་སྒྲུབ་ལ་གཞོལ་ཐུབ་ཡས་དང་། སྒྲུབ་པ་ཉམས་ལེན་བྱེད་དགོས་ཡས་དེ་ཨ་ནི་གལ་ཆེན་པོ་ཅིག་རེད། མདོར་ན། ཅི་བྱས་དགེ་བར་འགྲོ་བ། བྱས་ཚད་ཐམས་ཅད་དགེ་བ་ལ་འགྲོ་ཐུབ་ཡས་ཅིག་བྱས། དགེ་བ་མི་ལ་མི་གནོད་པ། དགེ་བ་བྱས་བསྡད་པ་དེ་སོ་སོ་ག་ས་འགྲོ་བ་སེམས་ཅན་ལ་གནོད་པ་བཅའ་ཡས་ཀྱི་རྒྱུར་མ་འགྲོ་ཡས་ཅིག་བྱས། ཉིན་མཚན་དོན་མེད་དུ་མ་ཤོར་བ། ཉིན་མོ་དང་མཚན་མོ་ག་རེ་ཡིན་ན་ཅིག་སྡིག་པ་མི་དགེའི་དབང་དུ་མ་ཤོར་བ་བྱས། ཉིན་མཚན་དོན་མེད་ག་ས་ཉིན་མཚན་གྱི་ག་རེ་ཡིན་པ་ཡིན་ན་དགེ་བའི་གི་གནས་ལ་བཀོལ་ཐུབ་ཡས་དེ་བྱས། ཨ་ནི་གང་ལྟར་ཉོན་མོངས་པའི་གི་གཉེན་པོར་འགྲོ་བ་ཟེར། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དང་བཅས་པ་ཐམས་ཅད་མགོ་གནོན་ཐུབ་ཡས་དང་། དེ་གི་གཉེན་པོ་ལ་འགྲོ་ཐུབ་ཡས་བྱས། ཐོས་བསམ་དྲེགས་སུ་མ་ཤོར་བ་ཟེར་དུས། སོ་སོ་གི་མི་ཚེ་འདི་ལ་ཐོས་བསམ་སྒོམ་གསུམ་བྱེད་ཡོང་དུས་ག་ལ་དེ་སོ་སོའི་རྒྱུད་ལ་ང་རྒྱལ་དང་ཁེངས་དྲེགས་སྐྱེ་བའི་གི་རྒྱུ་རུ་མ་འགྲོ་ཡས་ཅིག་བྱས། སྒོམ་སྒྲུབ་ཡུས་སུ་མ་ཤོར་བ་ཟེར་དུས། སོ་སོ་གི་སྒྲུབ་པ་ཉམས་ལེན་བྱེད་པ་ཡིན་ན་མི་ལ་ཡུས་བཤད་ཡས་ཅིག་མ་ཡིན་པ་བྱས། སོ་སོ་གི་ཁུར་དུ་དཀྲིས་པའི་ལས་འགན་ཡིན་བསམ་ནས་བྱེད་དགོས་ཡས་བྱས། སྒོམ་སྒྲུབ་ཡུས་སུ་མ་ཤོར་བ་ཟེར་མཁན་དེ་ལབ་དགོས་པ་རེད། གཡོ་སྒྱུ་ཟོལ་ཟོག་གི་ཁོང་སྐྲན་ཐོན་པ་ཟེར་ན་གཡོ་སྒྱུ་དང་ཟོག་པོ་གི་དབང་དུ་མ་ཡིན་པ་ཅིག་བྱས། དེ་ནས་ལུས་ངག་ཐ་མལ་དུ་མ་ཤོར་བ་ཟེར་ན་ལུས་ཐ་མལ་བ་ངག་ཐ་མལ་བ་ཟེར་དུས་ལུས་ངག་ཐམས་ཅད་དེ་ཉོན་མོངས་ཀྱི་དབང་དུ་མ་ཤོར་བ་ཅིག་བྱས། དོན་དག་ལ། སོ་སོའི་གི་ཉམས་ག་ཟེར་དུ། གང་དེ་ཐ་སྙད་ཀྱི་ཚིག་ཕྱིར་མི་འབྲང་བའི་གི་ཐོག་ནས། གང་ལྟར། སྒྲུབ་པ་ཉམས་ལེན་བྱས་ནས་གནད་འགག་ལ་ཐུག་ཡོང་བའི་གི་གནས་སྐབས་སུ། སོ་སོ་རང་ཉིད་ལ་གདེང་ཚོད་དགོས་ཡ། སོ་སོ་རང་ཉིད་ལ་གང་ལྟར་བློ་བདེ་པོ་ཅིག་དང་། སེམས་བདེ་པོ་ཅིག་དང་། སོ་སོའི་གི་རྒྱུད་ལ་སྤོབས་པ་ཡོད་ཡ་ཅིག་དང་། སོ་སོའི་གི་རྒྱུད་ལ་གདེང་ཚོད་ཡོད་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། དེ་མ་གཏོགས་པའི་གི། ཁ་ནས་བཤད་ཤེས་པ་ཙམ་ཅིག་གིས་འགྲིག་གི་མ་རེད་བ། ཁ་ནས་བཤད་ཤེས་པ་ཙམ་ཅིག་འགྲིག་གི་མ་རེད། ཁ་ནས་སྟོང་ཉིད་བཤད་ཤེས་པ་ཙམ་གྱིས་འགྲིག་གི་མ་རེད། ཁ་ནས་རྫོགས་ཆེན་བཤད་ཤེས་པ་ཙམ་གྱིས་འགྲིག་གི་མ་རེད། ཁ་ནས་སྔགས་བཤད་ཤེས་པ་ཙམ་གྱིས་འགྲིག་གི་མ་རེད། ཁ་ནས་མདོ་བཤད་ཤེས་པ་ཙམ་གྱིས་འགྲིག་གི་མ་རེད། དོན་གྱི་དབང་དོན་དམ་པའི་གི་དབང་དུ་བྱེད་དུས་ཉམས་ལེན་ཟེར་མཁན་དེ་དགོས་ཀྱི་ཡོད་རེད། དེ་འདྲའི་མེད་པ་ཡིན་ན། ཉམས་ལེན་དེ་མེད་པ་ཡིན་ན། དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དོན་དག་ལ་སྡུག་བསྔལ་དང་བྲལ་རིང་བྱུང་ན་ཡང་ལྟ་བ་བརྗེད་ཟེར། དངོས་གནས་དྲང་གནས་ཀྱི་སོ་སོ་གི་རྒྱུད་ལ་སྡུག་བསྔལ་ནད་རིགས་400་རྩ་4་ཅིག་བཏབ་ཡོང་། ཡང་མིན་ན་སྐྱེ་རྒ་ན་འཆི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཅིག་རང་གི་རྒྱུད་ཐོག་ལ་སྨིན་ཡོང་བའི་གི་གནས་སྐབས་སུ། དེའི་ཚེ་དེའི་དུས་ལྟ་བ་དང་སྤྱོད་པ་གཉིས་ཀ་ཡ་བྲལ་སོང་བ་ཡིན་ན། ལྟ་བ་མེད་པ་ཆགས་སོང་བ་ཡིན་ན། མ་བཅོས་པའི་ངང་ལ་བཞག་མ་ཐུབ་པ་ཅིག་ཆགས་སོང་བ་ཡིན་ན་མ་བྱུང་ཚར་བ་རེད། འོ་འདི་ནི་གང་ལྟར་སྐྱིད་སྡུག་དང་འདོད་ཡོན་མཐོང་ན་ཡང་ལྟ་བ་བརྗེད་ཟེར་དུས་ག་ལ་ཅིག་མཚམས་མཚམས་སྐྱིད་པོ་ཡོང་ཡ་དང་། མཚམས་སྐྱིད་པོ་ཡོད། སྐྱིད་དུས་ག་ལ་སྐྱིད་ཚོད་མེད་པ་ཞིག་ལྟ་བ་བརྗེད་འགྲོ་མཁན། སྡུག་དུས་ག་ལ་སྡུག་ཚོད་མེད་པ་ཞིག་ལྟ་བ་བརྗེད་འགྲོ་མཁན། ག་ཟེར་ཉམས་ལེན་ཐོག་ལ་བཞག་མ་ཐུབ་པ་ཞིག་བྱུང་ཚར་བའི་གི་ཤུགས་ད་མ་བྱུང་ཚར་བ་རེད། དེ་ནས་གང་ལྟར་འདི་དགྲ་དང་བར་ཆད་བྱུང་ན་ཡང་ལྟ་སྡང་བའི་དགྲ་འཕྲད་དུས་ག་ལ་ག་ཟེར་འདུག་ལྟ་བའི་ངང་ལ་བཞག་མི་ཐུབ་ཡས། བྱམས་པའི་གཉེན་འཕྲད་ཡོང་དུས་ག་ལ་ཞེན་ཆགས་ཀྱི་དབང་དུ་འགྲོ་ནས་ལྟ་བའི་ངང་ལ་བཞག་མ་ཐུབ་ཡས་བྱུང་ཚར་དུས་ཚར་བ་རེད། ཨ་ནི་ད་ག་ནང་བཞིན་གྱི་གང་ལྟར་འདི་དགོས་དུས་འཆི་བའི་གི་དུས་སུ་ཡང་ལྟ་བ་བརྗེད། དངོས་གནས་དྲང་གནས་ཀྱི་སོ་སོ་ལ་མི་ཚེ་གཅིག་ལ་ཉམས་ལེན་བྱས་བསྡད་ཡ་དེ་ག་དུས་ཕན་དགོས་ཀྱི་ཡོད་རེད། སོ་སོ་གི་ཐོབ་པ་ས་ལ་བཞག་ཡོད་པའི་གི་གནས་སྐབས་སུ་ཕན་དགོས་ཀྱི་ཡོད་རེད། དེའི་ཚེ་དེའི་དུས་ལ་གང་ལྟར་འཆི་བའི་གི་ན་ཚ་དྲག་པོ་བཏབ་ནས་གནམ་ལ་མདའ་ཐེམ་ས་ལ་ཞག་ཐེམ་ཚེ་ཡི་དུས་ཚེ་བདུད་ཀྱི་བསུ་མ་སླེབས་ཡོང་བའི་གི་གནས་སྐབས་སུ། ཚ་ན་ཟེར་ཟུག་གི་ཨར་མ་བསྟན་པའི་གི་ཐོག་ནས་ལྟ་བའི་ངང་ལ་བཞག་མ་ཐུབ་པ་ཡིན་ན། དེ་དུས་ཕལ་ཆེར་ཚར་འགྲོ་གི་ཡོད་རེད། སྒྲུབ་རྫོགས་འགྲོ་གི་ཡོད་རེད། ག་རེ་ཟེར་དགོས་རེད། འཆི་བའི་གི་དུས་སུ་ཡང་ལྟ་བ་བརྗེད་ཟེར་ཡ་དེ། དེ་འདྲས་བྱུང་སོང་བ་ཡིན་ན་མ་བྱུང་ཚར་བ་རེད། དོན་དག་རྡོག་རྡོག་ལ་ན་ན་འདྲ་ཚ་ན་འདྲ། དེ་ད་ག་རེ་ཟེར་ག་འདྲས་ཅིག་བྱུང་བ་ཡིན་ན་འདྲ། འགལ་རྐྱེན་ག་འདྲས་དང་འཕྲད་ཡོང་པའི་གི་གནས་སྐབས་སུ་བློ་བདེ་པོ། འགལ་རྐྱེན་ག་འདྲས་དང་འཕྲད་ཡོང་པའི་གི་གནས་སྐབས་སུ་ལྟ་བའི་གི་སྟོབས་ཀྱིས་ཉོན་མོངས་ཟིལ་གྱིས་གནོན་ཐུབ་ཡས། ལྟ་བའི་གི་སྟོབས་ཀྱིས་གི་ན་ཚ་ཟིལ་གྱིས་གནོན་ཐུབ་ཡས། ལྟ་བའི་གི་སྟོབས་ཀྱིས་གི་སྐྱིད་སྡུག་གི་འདོད་ཡོན་ཐམས་ཅད་དེ་ཟིལ་གནོན་ཐུབ་ཡས། ལྟ་བའི་གི་སྟོབས་ཀྱིས་ཉོན་མོངས་དུག་ལྔ་དུག་གསུམ་ཐམས་ཅད་ཀྱི་ཟིལ་གྱིས་གནོན་ཐུབ་ཡས་ཀྱི་བྱུང་སོང་བ་ཡིན་ན། ལྟ་བའི་གི་གདེང་དང་ལྡན་པ་ཟེར་ནས་དོན་སྙིང་དང་ལྡན་པ་ཟེར་ཡས་དེ། དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཅིག་མ་བྱུང་ཚར་བའི་གི་གཞུག་དེ་ལ་ཁ་ནས་བཤད་བཤད་པ་ཙམ་ཅིག་གིས་དེ་གང་ལྟར་འདི་ན་ཚའི་གི་མྱོང་ཚོར་མ་བྱུང་། ཨ་ནི་གང་ལྟར་སྡུག་བསྔལ་གྱི་ཉོན་མོངས་པའི་གི་ཚེ་མདའ་མ་ཕོག་ན་ཚའི་གི་མྱོང་ཚོར་མ་བྱུང་། སྡུག་བསྔལ་གྱི་ཤུགས་ཆེན་མ་འགྲིམ་པའི་གི་དུས་ཚོད་ལ་བདེ་བར་བསྡད། རྒྱགས་པར་གསོལ། ངོམས་པར་བཏུང་། མེད་པར་ཡོད་ལོ་མིན་པར་ཡིན་སྐད། ང་སངས་རྒྱས་ཡིན། ག་ཟེར་སེམས་སྟོང་ཉིད་ཡིན། ཤི་ན་དེ་ཡིས་ཆོག་ལབ་པ་ཙམ་ཅིག་ཕན་གྱི་ཡོད་མ་རེད་བ། འོ་དེ་འདྲའི་བྱེད་དུས་ག་ལ་གཙོ་བོ་མདོར་དྲིལ་ན་བཤད་སྒྲུབ་ཟུང་དུ་འབྲེལ་དགོས་ཀྱི་རེད། བཤད་སྒྲུབ་ཟུང་དུ་འབྲེལ་ཟེར་ཡ་དེ་བཤད་པ། དང་པོ་བཤད་པ་དེ་གལ་ཆེ། བཤད་པ་དེ་བྱུང་ཚར་བའི་གི་གཞུག་དེ་ལ་སྒྲུབ་པ་དེ་གལ་ཆེ་གི་རེད། དེ་ནི་བཤད་སྒྲུབ་ཟུང་འབྲེལ་གསུང་གི་འདུག་བ། ད་ག་ནང་བཞིན་གྱི་ཐོས་བསམ་སྒོམ་གསུམ་ཐམས་ཅད་དེ་ཟུང་འབྲེལ་བྱེད་དགོས་ཀྱི་འདུག་བ། ཐོས་པ་དང་སྒོམ་པ་གཉིས་པོ་ཟུང་འབྲེལ་བྱེད་དགོས་རེད། ཐོས་པ་རྐྱང་པ་གི་ས་ཆོད་གི་མ་རེད། སྒོམ་པ་རྐྱང་པ་གི་ས་ཆོད་གི་མ་རེད། ཐོས་སྒོམ་གཉིས་ཀ་ཟུང་དུ་འབྲེལ། ཐོས་པ་མེད་པའི་སྒོམ་པ་དེ། ཨ་ནི་ག་ཟེར་བསྙེངས་པ་མེད་པའི་ག་ཟེར་གྲུབ་པ་བསྙེངས་པ་མེད་པའི་གི་གྲུབ་པ་འདྲ་ཟེར་ནས་བསྙེངས་པ་མེད་པའི་གི་གྲུབ་པ་འདྲ་གསུང་གི་འདུག་བ། ཨ་ནི་དགོན་པ་མེད་པའི་གི་ཐོས་པ་དེ་ཁ་ཤས་མཁས་པའི་ལོང་བ་འདྲ། ཁ་ནས་ག་ཟེར་རྡུལ་ཕྲན་བགྲང་ག་ཟེར་མིག་གིས་རི་བོ་མ་མཐོང་བར་ཁ་ནས་རྡུལ་ཕྲན་བགྲང་ལ་ལྟོས་ཟེར། འོ་དེ་འདྲའི་བྱེད་དུས་ག་ལ་བཤད་པ་དང་སྒྲུབ་པ་གཉིས་ཟུང་དུ་འབྲེལ་བའི་གི་འགྲེལ་སྟངས་འདྲ་བོ་དེ་འདྲས་ཟེར་རེད། ཨ་ནི་དེ་འདྲས་ཅིག་ཞུ་ཡ་ཡིན། སྒོ་གསུམ་དག་པའི་དགེ་བ་གང་བགྱིས་པ། ཁམས་གསུམ་སེམས་ཅན་རྣམས་ཀྱི་དོན་དུ་བསྔོ། དུས་གསུམ་བསགས་པའི་ལས་སྒྲིབ་ཀུན་བྱང་ནས། སྐུ་གསུམ་རྫོགས་པའི་སངས་རྒྱས་མྱུར་ཐོབ་ཤོག། མཚམས་འདི་ནས་དེ་རིང་གི་ནང་ཆོས་ངོ་སྤྲོད་ལས་རིམ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ།